སྤྱིར་བཏང་རིན་པོ་ཆེ་དགུང་ལོའི་བབ་དང་ད་ག་ནང་ད་སྐུའི་འཕྲོད་བསྟེན་གྱི་བབ་གང་ཅིའི་ཆ་ལ་ཡ་ཐག་རིང་པོ་འགྲུལ་སྐྱོད་ཡ་དང་ད་ག་ནང་ད་ནི་དེ་འདྲའི་གི་ཚོགས་འཛོམས་མང་མང་པོ་གནང་ཡ་ཏེ། གང་ཅིའི་ཆ་ནས་ཏན་ཏན་སྐུ་ངལ་ཡོད་པ་ང་ཚོ་ཚང་མས་ཚོར་གྱི་ཡོད་རེད། ཡིན་ནའི་རིན་པོ་ཆེ་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་ད་རིང་འདི་ང་ཚོའི་གསོལ་བ་བཏབ་པ་གཞིར་བཟུང་ཆིབས་བསྒྱུར་གནང་། ཨ་ནི་ཞལ་མཇལ་གསུང་ཐོས་བྱེད་ཡ་གི་གོ་སྐབས་བཟང་པོ་དང་སྐལ་པ་བཟང་པོ་བྱུང་བ་འདིའི་ཐོག་ལ་ཝཱ་ར་ཎ་སིའི་སློབ་ཟུར་ཚང་མ། དེ་བཞིན་ཨ་ནི་རིན་པོ་ཆེ་ལ་ཡ་དད་པ་དག་སྣང་དམིགས་བསལ་ཡོད་མཁན་གྱི་བོད་མི་ཡོད་དོ་ཅོག་ཚང་མས་མགྲིན་ཚབ་ཞུས་བྱས་སྙིང་ཐག་པ་ནས་རིན་པོ་ཆེ་ད་རེས་ད་ཆིབས་བསྒྱུར་གནང་ཐུབ་པ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ད་རིང་གི་བརྗོད་གཞི་དེ་བོད་པའི་སྐད་དང་ལེགས་བྱང་སྲུང་སྐྱོབ་ཀྱི་ཐད་ལ་དམིགས་བསལ་ཅིག་ཕྱི་ལོགས་ལ་ཡོད་པའི་ང་ཚོ་གཞོན་སྐྱེས་བོད་པའི་གཞོན་སྐྱེས་ཚོ་ད་ག་ནང་ད་བོད་ནང་ལོགས་ལ་ཡོད་པའི་བོད་པའི་གཞོན་སྐྱེས་ཚོའི་ངོས་ནས་འདི་སྲུང་སྐྱོབ་ག་འདྲ་གནང་ཐུབ་ཀྱི་རེད། ད་ག་ནང་ད་འདི་སྲུང་སྐྱོབ་གནང་ཡས་ཀྱི་དོན་དག་ལ་ཅིག་ཐབས་ལམ་བཟང་ཤོས་འདྲ་པོ་ཅིག་ག་རེ་ཡོད་རེད། ཅིག་དང་དེ་འདྲའི་གི་ཐོག་ལ་ཡ། རིན་པོ་ཆེ་བཀའ་སློབ་ལམ་སྟོན་དང་། ཨ་ནི་དེའི་རྗེས་ལ་ཡ་དྲི་བ་དྲིས་ལན་གྱི་གོ་སྐབས་འདུག་སེ་ཕུལ་ཡ་ཡིན། རྩ་བའི་ང་ཚོ་སློབ་ཟུར་ཚོའི་ངོས་ནས་དྲི་བ་གང་གང་འཚམ་ཅིག་ང་ཚོས་རུབ་རུབ་བཟོས་བྱས་བྱས་དེ་བྱས་ཡོད། ཨ་ནི་ཡང་པ་རུ་པ་རུ་དུ་བ་མང་ཚོགས་ནས་དེ་བཀའ་འདྲི་གནང་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཡང་ང་ཚོ་གོ་སྐབས་ཕུལ་ཡ་ཡིན། ཡིན་ན་ཡང་དྲི་བ་ག་འདྲས་ཅིག་ཡོད་པ་ཡིན་ནའི་དྲི་བ་ཆ་ཚང་ལོག་སྟེ་བརྗོད་གཞི་དང་འབྲེལ་བ་མེད་པའི་དྲི་བ་དེ་འདྲ་ཡིན་ན་དྲི་བ་བཏང་མ་གནང་རོགས་གནང་ཞུ་ཡ་ཡིན། དྲི་བ་ག་འདྲས་ཅིག་ཡོད་པ་ཡིན་ན་ཆ་ཚང་བརྗོད་གཞི་དང་འབྲེལ་བ་ཡོད་པ་ཅིག་འདི་ནས་ད་ངས་དུས་ཚོད་རིང་པོ་མ་བཀག་པའི་ཐོག་ནས། རབ་གསལ་གྱི་ཡལ་འདབ་ནང་ལ། གང་གྲགས་པ་མེ་ཏོག་གི་དོགས་པ་ཡོན་ཏན་དྲི་བཟང་ཚོགས། ཕྱོགས་ཀུན་རི་དྭགས་མིག་ཅན་གྱི་རྣ་བ་ཡི་ནི་རྒྱན་དུ་གྱུར་གསུངས་པ་ནང་བཞིན་སྤྱིར་རིན་པོ་ཆེ་ལ་ངོ་སྤྲོད་ཞུ་དགོས་ཡ་དེ་འདྲ་ཡོད་མ་རེད། ཡིན་ན་ཡང་ང་ཚོ་བོད་པ་ཚོ་རྟེན་འབྲེལ་ལ་མངའ་བརྙེས་པ་ཡིན་དུས་ཨ་ནི་སྤང་མིང་ཙམ་ཅིག་དང་རྟེན་འབྲེལ་མཚོན་བྱེད་ཀྱི་དོན་དག་ལ་ཡ་ཨ་ནི་རིན་པོ་ཆེ་ངོ་སྤྲོད་མདོར་བསྡུས་ཅིག་སྤྱི་ཟུར་བློ་བཟང་ཤཱསྟྲི་ལགས་ནས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། གཙུག་ལག་ལོ་བརྒྱར་བཞུགས་པའི་མཁན་ཆེན་མཆོག་ཏུ་ཡངས་པའི་སློབ་དཔོན་ཆེན་པོ། ལུགས་གཉིས་མངའ་བདག་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་བོ་སི་ཊོན་དང་དེའི་ཉེ་འཁོར་དུ་བཅའ་བཞུགས། འོ་ན་སློབ་ཟུར་རྣམ་པ་གཞན་ཡང་འདི་གར་གདན་ཞུས་དང་དང་རེ་ཁུར་གནང་སྟེ་ཕེབས་པ་ཚང་མར་བཀྲ་ཤིས་བདེ་ལེགས་ཀྱི་ཚིག་གིས་སྔོན་བསུས་ཏེ། ད་རིང་བོ་སི་ཊོན་དང་དེའི་ཉེ་འཁོར་དུ་གནས་སྡོད་འོ་ན་སློབ་ཟུར་རྣམས་ཀྱི་ངོ་ཚབ་ཞུས་ཏེ་རིན་པོ་ཆེ་མཆོག་གི་ངོ་སྤྲོད་ཞུ་རྒྱུ་འགན་དགོས་པར་བབས་སོང་། གུས་ནས་རིན་པོ་ཆེ་མཆོག་གི་གསང་གསུམ་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་དཀྱེལ་ཡངས་དང་འཇོན་ཐང་གང་གི་ཆ་ནས་གདེང་སྤོབས་མ་མཆིས་ན་ཡང་། ངོ་སྤྲོད་ཐུང་ཙམ་ཞུ་རྒྱུར་འགལ་འཛོལ་གྱུར་ན་བཟོད་གསོལ་ཞུ་རྒྱུ་ཡིན། རིན་པོ་ཆེ་མཆོག་དགུང་ལོ་5་སོན་སྐབས་ཟམ་གདོང་སྐུ་ཕྲེང་བཞི་པའི་ཡང་སྲིད་དུ་ངོས་འཛིན་གྱིས་འཇོལ་དགའ་ལྡན་བདེ་ཆེན་གླིང་དགོན་དུ་ཁྲི་འདོན་མཛད། སྐུ་ཆུང་ངུ་དུས་ནས་དགེ་བའི་བཤེས་གཉེན་ངག་དབང་སྦྱིན་པའི་དྲུང་ནས་ སུམ་རྟགས་དང་ལམ་རིམ་ལ་སོགས་རིག་པའི་གནས་ཀྱི་གསན་བསམ་དབུ་ཚུགས། དགུང་ལོ་12་སོན་སྐབས་གདན་ས་ཆེན་མོ་དཔལ་ལྡན་འབྲས་སྤུངས་སུ་ཆོས་ཞུགས་མཛད་དེ། སྤྱི་ལོ་1959་བར་གཞུང་ཆེན་མོའི་ཐོས་བསམ་སློབ་གཉེར་མཛད། 1959་ལོར་བོད་མིའི་སྤྱི་སྲུང་༸གོང་ས་མཆོག་༸གོང་ས་༸སྐྱབས་མགོན་ཆེན་པོའི་རྗེས་སུ་འབྲངས་ཏེ་རྒྱ་གར་འཕགས་ཡུལ་དུ་སྐྱབས་བཅོལ་དུ་རྒྱག་དགོས་བྱུང་། སྐྱབས་བཅོལ་དུ་འབྱོར་ནས་༸གོང་ས་མཆོག་གི་བཀའ་དགོངས་བཞིན་1961་ལོ་ནས་བཟུང་སིམ་ལ་རྡོར་གླིང་གཏན་སློབ་ཀྱི་ཆོས་དགེ། ཟ་ཧོར་གཏན་སློབ་ཀྱི་སློབ་སྤྱི་བཅས་ཀྱི་མཛད་འགན་བཞེས། དུས་ཡུན་དེའི་བར་རྒྱ་གར་འཕགས་ཡུལ་འབྲས་སྤུངས་དགོན་པར་དགེ་བཤེས་ལྷ་རམས་པའི་དམ་འཇོག་དང་རྒྱུད་སྟོད་གྲྭ་ཚང་དུ་སྔགས་རམས་པའི་དམ་འཇོག་མཛད། 1971་ནས་2001་གི་ཟླ་བ་གཉིས་པའི་ཚེས་2་བར་ལོ་ངོ་30་རིང་ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སློབ་སྤྱི་དང་ངེས་སྟོན་པའི་མཛད་ཁུར་བཞེས། རྒྱ་གར་ལྟ་གྲུབ་ཉམས་ཞིབ་ལྷན་ཚོགས་ཀྱི་རྒྱལ་ཡོངས་སློབ་དཔོན་གྱི་མཚན་གནས་གསོལ་བའི་ཚུན། རྒྱ་གར་གཙུག་ལག་སློབ་གྲྭའི་ཚོགས་པའི་ཚོགས་གཙོ་དེ་བཞིན་རྒྱ་གར་དང་ཕྱི་རྒྱལ་ཡུལ་གྲུ་དུ་མའི་ནང་གི་གཙུག་ལག་སློབ་གྲྭ་དང་རིག་གཞུང་བསྟི་གནས་ཁང་གི་སློབ་སྟོན་པ། ཚོགས་གཙོ་དང་འགན་འཛིན་ལྷན་ཚོགས་ཀྱི་འཐུས་མི། སན་ཅིའི་ནང་པ་དང་རྒྱ་གར་རིག་གནས་གཙུག་ལག་སློབ་གཉེར་ཁང་གི་ལྷག་པའི་རིགས་བདག་དང་། དགའ་ལྡན་ཕོ་བྲང་ཡིག་ཚང་གི་སློབ་སྟོན་པའི་ཐུགས་འགན་བཞེས་མུས། ཆབ་སྲིད་དང་འཛིན་སྐྱོང་གི་སྲི་ཞུ་ལ་མཚོན་ན། 1970་ལོར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་གཞོན་པ། ཆོས་རིག་དྲུང་ཆེའི་མཚན་གནས། བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་ཚོགས་མི། 1991་ནས་2001་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ། ཚོགས་གཙོ་ལས་ཡུན་རིང་གྲོས་ཚོགས་ཀྱི་ལས་རིམ་དེང་རབས་དམངས་གཙོ་ལམ་སྲོལ་དང་མཐུན་པར་བཅོས་བསྒྱུར་གནང་བ། བཅའ་སྒྲིག་གསར་བཟོ་དང་སྔོན་རྩིས་གཏོང་ཡོང་གཏན་འབེབས་ཀྱིས་མཚོན་བཙན་བྱོལ་སྒྲིག་འཛུགས་དང་མང་ཚོགས་ནང་མང་གཙོའི་ལྟ་སྤྱོད་གཉིས་ཀ་ཚད་མཐོར་སྤེལ་ཐབས་མཛད་པས། དེ་དུས་ཀྱི་གྲོས་ཚོགས་འཐུས་མི་མང་པོས་བཙན་བྱོལ་བོད་མིའི་གྲོས་ཚོགས་ཀྱི་ལྷ་ཞེས་བསྔགས་བརྗོད་ཀྱི་མེ་ཏོག་ཀྱང་འཐོར་བཞིན་ཡོད། 2001་ནས་2011་བར་མང་ཚོགས་ནས་ཐད་ཀར་འོས་འདེམས་བྱས་པའི་བཀའ་བློན་ཁྲི་པའི་མཛད་ཁུར་ཐེངས་གཉིས་བཞེས་པ་ཀུན་གྱིས་མཁྱེན་བྱུང་ལ། བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དང་འཛིན་སྐྱོང་གི་ཕྱག་ལས་གནང་སྐབས་སུ་ལྟ་གྲུབ་གང་ཡང་རུང་བ་ཞིག་གཞི་འཛིན་དགོས་པའི་ལམ་སྟོན་དང་། ཕྱག་ལས་ཇི་འདྲ་ཞིག་ཡིན་ཡང་ཕྱི་གསལ་ནང་གསལ་བཟོ་དགོས་པ་མ་ཟད། ཕྱག་ལས་ཇི་འདྲ་ཞིག་གནང་ན་ཡང་ཕུགས་རྒྱང་རིང་པོར་གཟིགས་ཏེ་འཆར་གཞི་བཟོ་འགོད་དང་སྲིད་ཇུས་གཏན་འབེབས་ཐོག་ལག་བསྟར་བྱེད་དགོས་པའི་ལམ་སྟོན་དང་མིག་དཔེ་བཟང་པོ་ཞིག་འཇོག་གནང་མཛད་པ་དེ་ནི་འགྲན་ཟླ་བྲལ་བའི་མཛད་རྗེས་ཤིག་ཡིན། མདོར་ན་བོད་ཀྱི་གནས་སྟངས་ཆག་འཇིག་དང་གཉན་འཕྲང་ཅན་གྱི་དུས་སྐབས་སུ་སྐུ་ཚེ་ཧྲིལ་པོ་༸གོང་ས་མཆོག་ལ་དད་དམ་གཡོ་བ་མེད་ཅིང་བཀའ་གསུང་ཅི་སྒྲུབ་གནང་མཁན་བླ་མའི་ནང་ནས་མི་འདྲ་བ་ཞིག་ཡིན་པ་ནི་ཀུན་གྱིས་མཁྱེན་གསལ་ལགས། དེ་བཞིན་བོད་ཀྱི་ཤེས་ཡོན་དང་རིག་གཞུང་ལ་གཙིགས་ཆེན་འཛིན་ཏེ་སྐུ་ཚེ་ཧྲིལ་པོ་དེ་མི་ཉམས་རྒྱུན་འཛིན་དང་གོང་འཕེལ་གྱི་ཆེད་དུ་ནུས་ཤུགས་ཡོངས་སུ་རྫོགས་པ་གཏོང་གནང་མཛད་དེ་བོད་ཀྱི་ཆོས་རིག་ཐོག་ཕྱག་རྗེས་བླ་ན་མེད་པ་འཇོག་གནང་མཛད་ཡོད། མཐའ་སྡོམ་སུ། མཛད་པ་ཀུན་གྱི་ནང་ནས་གསུང་གི་མཛད་པ་ནི་མཆོག་ཡིན་པ་དམ་པ་གོང་མས་གསུངས་པ་དང་། ད་ལྟའི་ཆར་ཡང་༸གོང་ས་མཆོག་ལ་དབུ་འོག་དཔུང་སྡེས་མཚོན་རིན་པོ་ཆེ་མཆོག་དམ་ཆོས་འཆད་ཉན་གྱི་དུས་འདའ་བར་མཛད་པ་ནི་སྔོན་བྱོན་སྐྱེས་བུ་དམ་པ་དང་བཤེས་གཉེན་དམ་པ་གོང་མ་རྣམས་ཀྱི་མཛད་པ་བདག་གིར་བཞེས་བཞིན་པ་ནི་ཀུན་གྱིས་བསྔགས་འོས་པ་ཙམ་དུ་མ་ཟད་རྗེས་སུ་ཡི་རང་ཞུ་རྒྱུ་ཡིན། སླད་མར་ཡང་སྐུ་ཚེ་ཞབས་པད་རྡོ་རྗེའི་གཤིས་སུ་བརྟན་པ་དང་། རིན་པོ་ཆེ་མཆོག་གི་གསང་གསུམ་མཛད་འཕྲིན་གེགས་མེད་དུ་རྒྱས་ཤིང་དམ་པ་གོང་མའི་མཛད་པ་རྒྱུན་སྐྱོང་གནང་སྐྱོང་ཅི་ནས་ཡོང་བ་ཞེས་འདུ་འཛོམས་ཀུན་དང་གུས་རང་སྒེར་གྱི་ངོས་ནས་གསོལ་འདེབས་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། དེ་རིང་ད་ག་ཚོགས་འདུར་ཕེབས་པའི་དགེ་བཤེས་ལགས་ཀྱིས་དབུས་པའི་དགེ་འདུན་པ་དང་བཙུན་མ་རྣམ་པ། ཝཱ་ཎ་གཙུག་ལག་སློབ་ཁང་གི་སློབ་ཕྲུག་ཟུར་པ་རྣམ་པ། གཞན་ཡང་ས་གནས་ནས་བཞུགས་པའི་བོད་རིགས་རྣམ་པ་ཚང་མ་ལགས་ལ་ བདུན་རིང་པོ་ཅིག་རྗེས་ལ་ཡ། ད་རེས་ང་ཚོ་ཡང་བསྐྱར་དུ་མཇལ་ཡག་གི་གོ་སྐབས་བྱུང་བ་དེ་དགའ་སྤྲོ་ཆེན་པོ་བྱུང་། དེའི་གོ་སྐབས་བཟུང་ནས་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། གཞི་རིམ་སློབ་གྲྭ་ཁག་དང་གཙུག་ལག་སློབ་ཁང་ཁག་གི་དགེ་རྒན་དང་ལས་བྱེད་སྣེ་མོ་བ་བྱས་པའི་རྗེས་འབྲེལ་ར་བ་དེ་ལ་ཡང་སློབ་ཕྲུག་མང་པོ་ཅིག་དང་འབྲེལ་བ་ཆགས་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་དེ་རིང་སང་ག་པར་ཕྱིན་པ་ཡིན་ནའི་སློབ་ཕྲུག་རྙིང་པའི་རིགས་མང་པོ་མཇལ་ཡག་གོ་སྐབས་ཡོང་གི་འདུག་ད་དེ་དངོས་གནས་མི་ཚེ་ནང་གི་ལས་དོན་མང་པོ་བྱས་པའི་ནང་ནས་རྒྱུན་རིང་པོའི་བར་དུ་རང་གི་བསམ་བློ་ལ་ཡང་ཚིམ་པ་སྟེར་བའི་བྱ་གཞག་ཅིག་གི་ཡིན་པ་ངོ་འཕྲོད་ཡོང་གི་འདུག་བོད་དོན་སྐོར་ལ་ཡང་ཝཱ་ར་ཎ་སིའི་སློབ་ཕྲུག་ཟུར་པ་གྲངས་ཀའི་ཆ་ནས་བྱས་ན་མང་པོ་ཞེ་དྲག་མ་རེད་དེ། ཡིན་ནའི་གང་ཡོད་པ་དེ་ཚོས་རུག་རུག་གནང་བྱས། ད་རིང་ང་འདི་ཨ་རི་ལ་ཡར་ཁྱུག་ཙམ་འབྱོར་བའི་སྐབས་དེ་ལ་ངེས་པར་ཅིག་ཡོང་ཐུབ་ན་ཡག་པོ་འདུག་ཟེར་ནས་གསུངས་པ་ནང་བཞིན་དེ་རིང་འདིར་བཅར་རེད། ཁྱེད་རང་ཚང་མ་མཇལ་ཡག་གོ་སྐབས་བྱུང་བ་དེ་དགའ་པོ་ཞེ་དྲག་བྱུང་། ཁྱེད་རང་ཚོའི་ངོས་ནས་ཡང་རང་ཉིད་ལྟེ་གནས་གང་ནས་སློབ་སྦྱོང་བྱེད་ས་གི་ལྟེ་གནས་དང་དེ་དང་འབྲེལ་བ་ཡོད་པའི་མི་དེ་ཚོ་ལ་ཕྱི་ཐག་མ་ཤོར་བ་བྱས་ནས་དམ་ཚིག་གི་ལ་རྒྱ་ཟིན་པ་དེ་ཡག་པོ་ཞེ་དྲག་རེད་བསམ་གྱི་ཡོད། རྗེས་སུ་ཡི་རང་ཡོད། ད་ད་རིང་ང་འདི་བཀའ་མོལ་ཞུ་ཡག་གི་བརྗོད་གཞི་ནང་ལ་བོད་ཀྱི་སྐད་ཡིག་དང་ལེགས་བྱང་རྒྱུན་འཛིན་བྱེད་ཡག་གི་ཐབས་ལམ་ཡག་ཤོས་ག་རེ་ཡོད་རེད་ཟེར་བྱས་ནས། དེའི་སྐོར་ལ་ད་བགྲོ་གླེང་ཞུ་ཡག་གི་བརྗོད་གཞི་བཞག་གནང་བྱས་འདུག་འདུག་ད་སྤྱིར་བཏང་སྐད་ཡིག་ཟེར་ཡ་དེ་ཡོངས་གྲགས་རེད་རེད། ངག་གི་སྨྲ་བརྗོད་ཀྱི་བརྡ་དང་ཐ་སྙད་དེ་ལ་ཡ་སྐད་ཟེར་ནས་ལབ་དགོས་པ་རེད། དེ་འདྲ་བའི་ཐ་སྙད་ཟེར་དེ་མཚོན་བྱེད་ཡི་གེའི་གཟུགས་སུ་བྲིས་པ་དེ་ལ་ཡ་ཡི་གེ་ཟེར་བ་རེད། ད་སྤྱིར་བཏང་ཡི་གེ་ཟེར་དུས་མིང་ཚིག་གཉིས་ཀྱི་མཚུངས་ཆོས་པའི་ངག་གི་རང་བཞིན་ཅིག་ལ་ལབ་ཀྱི་ཡོད་རེད་དེ། ཡིན་ནའི་ཡོངས་གྲགས་འཇིག་རྟེན་ཕལ་ཆེར་གྱི་ནང་ལ་ཡི་གེ་དང་ཡིག་གཟུགས་གཉིས་པོ་དེ་ད་གཅིག་པ་རེད་བྱས་ནས་ང་ཚོ་ཡི་གེ་ཟེར་དུས་དངོས་གནས་བྱས་ན་ཡིག་གཟུགས་ལ་གོ་དགོས་པ་རེད་པ། ཡི་གེ་དང་ཡིག་གཟུགས་དབྱེ་བ་མེད་པ་རེད་བྱས། ནམ་རྒྱུན་ངག་གི་སྨྲ་བརྗོད་ནང་གཅིག་པ་རེད་བྱས་འགྲོ་བསྡད་ཡོད་རེད། འཇིག་རྟེན་འདིའི་སའི་གོ་ལའི་ཐོག་ལ་ད་ལྟ་ཕན་ཆད་ལ་ངོས་འཛིན་ཡོད་པའི་ད་སྐད་རིགས་ཀྱི་ཕལ་ཆེར་7000བརྒལ་བ་ཅིག་གི། སྐབས་རེ་7000བརྒལ་བ། སྐབས་རེ་8000བརྒལ་བ། ད་གྲངས་ཀ་རྒྱག་སྟངས་མི་འདྲ་རེ་བྱས་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཚོའི་ནང་ནས་ཡི་གེ་མེད་པའི། ཡི་གེ་མེད་པའི་བྱས་མ་བྱུང་། ཡིག་གཟུགས་མེད་པའི་སྐད་ཡིག་མང་པོ་ཞིག་ཡོད་བསྡད་པ་རེད། ད་མང་པོ་ཅིག་གིས་སོ་སོ་ལ་ཡིག་གཟུགས་མེད་པ་ཡིན་ན་ཡང་ཡིག་གཟུགས་གཞན་པ་གཡར་ནས་བྲིས་ཡག་གི་ལམ་སྲོལ་ཡོད་པའི་སྐད་ཡང་ཇི་སྙེད་ཅིག་ཡོད་རེད། ད་བོད་པ་ལ་ཡ་རང་གི་སྐད་དང་ཡི་གེ་ཡོད་པ་ཙམ་དུ་མ་ཟད་པའི་དེའི་གཟུགས་དེ་ཡང་ཨ་ནི་བོད་པའི་ཐུན་མོང་མ་ཡིན་པའི་ཡིག་གཟུགས་བཅས་རྣམ་གྲངས་མི་འདྲ་བ་ཁ་ཤས་ནང་ལ་ཡོད་པའི་ཡིག་གཟུགས། ཨ་ནི་བརྡ་སྤྲོད་ཀྱི་གཞུང་ལུགས་དེ་ལེགས་སྦྱར་སྐད་དང་དོ་མཉམ་པ་རབ་ཡོད་པའི་ཨ་ནི་སྐད་ཀྱི་ནུས་པ་དང་བརྡ་སྤྲོད་ཀྱི་རིག་པའི་གཞུང་ལུགས་རྒྱ་ཆེན་པོ་ཡོད་བསྡད་པ་ཅིག་འདུག་རེད། ད་ལེགས་བྱང་ཟེར་ཡ་དེ་ བོད་སྐད་ཀྱི་ནང་ལ་གནའ་སྔ་མོ་ནས་ཡོད་པའི་སྐད་རྙིང་པ་ཅིག་དང་ཐ་སྙད་རྙིང་པ་ཅིག་དེ་རེད་དེ། ཡིན་ནའི་བར་ལམ་ལེགས་བྱང་གི་ཐ་སྙད་དེ་བེད་སྤྱོད་ཆེན་པོ་རང་མ་བྱུང་བ་རེད། 59 སྔོན་ལ་ང་ཚོ་བོད་པའི་རྒྱུན་སྤྱོད་ཀྱི་ཐ་སྙད་ཀྱི་ནང་ལ་ལེགས་བྱང་ཟེར་ཡ་དེ་འབེལ་པོ་ཞེ་དྲག་ཡོད་མ་རེད། ཡིན་ནའི་རྒྱ་གར་སླེབས་པའི་རྗེས་ལ་ཡ། དབྱིན་ཇི་སྐད་ཀྱི་ཀལ་ཅར་ཟེར་ཡ་དེའི་དོད་ལ། ཨ་ནི་མང་ཆེ་བ་ཅིག་གིས་རིག་གཞུང་ཟེར་ནས་བེད་སྤྱོད་བཏང་བ་རེད། ཆོས་དང་རིག་གཞུང་ཟེར་དུས་སྐབས་ལ། Religion and Culture ཟེར་ཡ་དེའི་ཚབ་ལ་ཆོས་དང་རིག་གཞུང་ཟེར་ནས་འདུག་སེ་བེད་སྤྱོད་བཏང་བསྡད་པ་རེད། ཡིན་ནའི་ལེགས་བྱང་ཟེར་ཡ་གི་ཚིག་དེ་ཀལ་ཅར་གྱི་དོན་དག་ལ་བེད་སྤྱོད་བཏང་། ག་རེ་ཟེར་དགོས་རེད། ཀལ་ཅར་ཟེར་ཡ་གི་ཆེད་དུ་རིག་གཞུང་ཟེར་ཡ་གི་ཚིག་དེ་བེད་སྤྱོད་བཏང་དུས་སྐབས་ལ་འགྱུར་བཟང་པོ་ཅིག་རང་ཆགས་ཀྱི་ཡོད་མ་རེད། བོད་པའི་མིང་ཚིག་གི་ནང་ལ་གཞུང་ཟེར་ཡ་གི་ཚིག་དེ་མང་ཆེ་བ་ཅིག་ངག་གི་རང་བཞིན་ཅིག་ལ་གོ་ཡ་ཅིག་རེད། རིག་པའི་གཞུང་ལུགས་ཟེར་ལབ་པ་ཡིན་ན། སྐབས་རེ་ལྟ་གྲུབ་ལ་གོ་བའི་སྐབས་ཡང་ཡོད་རྒྱུ་ཡོད་རེད་དེ། མང་ཆེ་བ་ཅིག་རིག་པའི་གཞུང་ལུགས་ཟེར་ཡ་དེ་གཞུང་ལུགས་མང་ཐོས་གསུང་དུས་སྐབས་ལ་ངག་གི་རང་བཞིན་ཅིག་ལ་གཙོ་ཆེ་བ་གོ་བ་རེད། དེ་འདྲ་ཡིན་ཙང་ཀལ་ཅར་ཟེར་ཡ་གི་ཚིག་དེ་རིག་གཞུང་ལ་བསྒྱུར་བ་ཡིན་ན་འགྱུར་དེ་དག་པོ་རང་ཆགས་ཀྱི་ཡོད་མ་རེད། ལྷག་པར་དུ་དབྱིན་ཇི་སྐད་ཀྱི་ནང་ལ་ཀལ་ཅར་ཞེས་པའི་ཚིག་དེ་སྤྱིར་བཏང་ཚིག་རྙིང་པ་ཞེ་པོ་ཅིག་དེ་རེད་མི་འདུག་ལེ་ཊིན་དང་དེ་ཚོ་ནང་ནས་མར་ཡོང་སྟངས་དེ་ལ་བལྟས་པ་ཡིན་ན། ཐ་སྙད་ཕྲན་བུ་གསར་པ་ཅིག་རེད། ཨ་ནི་ཐ་སྙད་གསར་པ་རེད་དེ། ཡིན་ནའི་ཐ་སྙད་དེ་ལ་ཡ་ད་ལྟ་ཕན་ཆད་ལ་ཡུལ་ལུང་སོ་སོ་དང་ད་ག་ནང་བཞིན་སྐབས་མི་འདྲ་བ་སྣ་ཚོགས་ཀྱི་ཐོག་ལ་ཡ་ཁོའི་མིང་དོན་དེ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ད་ངས་ད་ཀློག་རྒྱུ་མ་བྱུང་དེ། མི་གཞན་པ་ཀློག་མཁན་ཚོས་གསུང་གི་འདུག་ཤེས་བྱ་ཀུན་ཁྱབ་ཀྱི་དེབ་དེ་ཚོ་ནང་ལ་ཀལ་ཅར་གྱི་ཚིག་དོན་མི་འདྲ་བ་ཧ་ལམ་100ལྷག་ཅིག་ཡོང་གི་འདུག་བྱས་ཙང་དབྱིན་ཇི་སྐད་ཁོ་རང་གི་ནང་ལོགས་ལ་འདྲ་མི་འདྲ་སྣ་ཚོགས་ཅིག་ཡོད་རེད། ཡིན་ན་ཡང་ལེགས་སྦྱར་སྐད་ལ་གནའ་སྔ་མོ་ནས་བེད་སྤྱོད་བཏང་ཡག་གི་ཚིག་སཾ་སྐྲྀ་ཏ་ཟེར་ཡ་དེ། ད་ལྟ་རྒྱ་གར་རེད། དབྱིན་ཇི་སྐད་ཀྱི་ཀལ་ཅར་ཟེར་ཡ་དེའི་དོན་དག་ལ་བེད་སྤྱོད་བཏང་དགོས་རེད། སཾ་སྐྲྀ་ཏ་དང་ཀལ་ཅར་གཉིས་པོ་དེ་ད་ལྟ་དབྱིན་ཇི་དང་རྒྱ་གར་སྐད་གཉིས་བསྒྱུར་བའི་སྐབས་ལ་ཡ་རྒྱ་གར་སྐད་ནང་ལ་སཾ་སྐྲྀ་ཏ་ཟེར་ཡ་དེ་བསྒྱུར་དགོས་རེད། སཾ་སྐྲྀ་ཏ་ཟེར་ཡ་གི་ཚིག་དེ། བྷ་བ་ལས་མཛད་པའི་གཞུང་གཅིག་གི་ནང་ལ་བེད་སྤྱོད་གནང་བ་དེ་ཕལ་ཆེར་ད་ལོ་ཙཱ་བ་གི་མཚན་དེ་ངས་དྲན་གྱི་མི་འདུག་སྟེ། ལོ་ཆེན་རིན་ཆེན་བཟང་པོའི་སྔོན་ལ་བྱོན་ཟིན་པའི་ལོ་ཙཱ་བ་ཞིག་རེད། ལོ་ཙཱ་བ་བགྲེས་པ་ཅིག་གྲངས་རེད། ཁོང་གིས་བསྒྱུར་བའི་ནང་ལོགས་ལ་ཡ་ལེགས་བྱང་ཟེར་ནས་བསྒྱུར་ཡོད་རེད། སྤྱིར་བཏང་ནས་སཾ་སྐྲྀ་ཏ་ཟེར་ཡ་དེ་སཾ་ཞེས་པ་ལེགས་པའམ་བཟང་པོ། ཀྲྀ་ཏ་ཞེས་པ་བྱས་པའམ་བསྐྲུན་པ། སྦྱངས་པ། བྱང་བ། དེ་ཚོ་གང་ག་ལ་འཇུག་པ་ཡིན་དུས་སྐབས་ལ་ལེགས་བྱང་ཟེར་ཡ་གི་ཚིག་ཏག་ཏག་དེ་བདེན་ངེས་སུ་རེད་ཅི་རེད། དབྱིན་ཇི་སྐད་ཀྱི་ཀལ་ཅར་གྱི་གོ་དོན་རང་བལྟས་པ་ཡིན་ནའི། དེ་བསྒྱུར་སྟངས་དེ་ལེགས་བྱང་ཟེར་ཡ་དེ་ཡག་པོ་ཞེ་དྲག་ཆགས་ཡོད་རེད་བསམ་འདུག་ལེགས་སྦྱར་སྐད་ལ་སྤྱིར་བཏང་ནས་དངོས་པོ་ག་འདྲས་བྱས་ནས། ལྟ་གྲུབ་ཡིན་ནའི་འདྲ་འདུག་ཕྱིའི་དངོས་པོ་བྱས་ནའི་འདྲ་འདུག་དེ་ཡི་ངོ་བོ་གྲུབ་པའི་རིམ་པའམ་ཡར་རྒྱས་ཕྱིན་པའི་རིམ་པའི་ནང་བལྟས་པ་ཡིན་ན། དང་པོ་ལེགས་པར་མ་སྦྱར་བའི་སྐབས་ལ་ཨ་ནི་རང་བཞིན་གྱི་གནས་བབ་ལ་ཡོད་པ་དེ་ལ་པྲ་ཀྲི་ཏི་ཟེར་ལབ་དགོས་རེད། པྲ་ཀྲི་ཏི་ལ་ཡ་ལེགས་བཅོས་བཏང་ནས་ཡག་པོ་བྱས་ལེགས་བཅོས་བྱས་ནས་ཡར་རྒྱས་ཕྱིན་པའི་སྐབས་ལ་ཡ་ཨ་ནི་ཁོ་ཡར་རྒྱས་ཀྱི་ གནས་ཚད་མཐོན་པོའམ་གནས་ཚད་ངེས་ཅན་ཅིག་སྒང་སླེབས་པའི་སྐབས་ལ་ཡ་ཨ་ནི་སཾ་སྐྲྀ་ཏི་ཟེར་ལབ་དགོས་རེད། ད་དེ་ནས་ཉམས་ཆག་ཕྱིན་པའི་སྐབས་ལ་ཡ་བི་ཀྲི་ཏི་ཟེར་ལབ་དགོས་རེད། བྱས་ཙང་དེ་ཡིན་དུས་སཾ་སྐྲྀ་ཏི་ཟེར་ཡ་དེ་ལེགས་སྦྱར་གྱི་སྐད་ལ་ཡ་ཡང་དག་པ་ཅིག་དང་བཟང་པོ་ཅིག་ལ་ངེས་པར་དུ་གོ་བ་རེད། ཉོན་མོངས་ཅན་མ་ཡིན་པའི་བློ་ཡི་སྦྱང་བྱ་མཐོ་པོར་སླེབས་པ་དེའི་ངོས་ནས་ཨ་ནི་ལུས་ངག་གི་རྣམ་རིག་སྟོན་པའི་སྐབས་ལ་ཡ། དེ་འདྲ་བའི་ལུས་ངག་གི་རྣམ་རིག་འམ་ཡང་ན་བློ་ཡི་གོམས་གཤིས་དེ་ལ་ལེགས་བྱང་ཟེར་ཡག་གི་ཐ་སྙད་དེ་སྦྱར་བ་རེད། དེ་ཡིན་དུས་ལེགས་པའི་ཆ་གཅིག་དང་བཟང་པོའི་ཆ་གཅིག་ལ་མ་གཏོགས་ལེགས་བྱང་གི་ཐ་སྙད་དེ་མི་འགྱུར་བ་རེད། ཡིན་ན་དབྱིན་ཇིའི་སྐད་ད་ལྟ་སྤྱི་ཡོངས་བེད་སྤྱོད་བཏང་སྟངས་ནང་བཞིན་ཕྱིན་པ་ཡིན་ན། ཀལ་ཅུ་རལ་ཟེར་ཡ་དེ་ལེགས་པའི་ཆ་རྐྱང་རྐྱང་ལབ་ཀྱི་ཡོད་མ་རེད། དེང་རབས་ནུབ་ཕྱོགས་པའི་རྒྱུན་སྤྱོད་ཀྱི་སྐད་ཀྱི་ནང་ལ་ཀལ་ཅར་ཟེར་ཡ་དེ་གོམས་གཤིས། གོམས་གཤིས་འམ། འགྲོ་ལུགས་སྡོད་སྟངས་རེད་པ་ཅིག་ལ་གོ་ངེས་རེད་ཆགས་བསྡད་པ་རེད། དེ་ཡིན་ཙང་ཡག་པོ་ལ་ཀལ་ཅར་ལབ་དགོས་རེད། སྡུག་ཅག་ལ་ཀལ་ཅར་ལབ་དགོས་རེད། སྤྱིར་བཏང་ཀལ་ཅར་ཟེར་དུས་མང་ཆེ་བ་རེད་ཅིག་ལེགས་པའི་ཕྱོགས་རབ་ཅིག་ཀལ་ཅར་ཨན་ཀལ་ཅར་ལབ་པ་ཡིན་ན། ཀལ་ཅར་གྱི་མི་དེ་ཀལ་ཅར་ཟེར་ཡ་དེ་མི་དེ་ཡག་ག་རབ་ཅིག་དང་ཨན་ཀལ་ཅར་ཡིན་ན་མི་སྡུག་ག་རབ་ཅིག་བརྩི་དགོས་རེད་བ། ཡིན་ནའི་བེད་སྤྱོད་བཏང་སྟངས་གཞན་པ་ཞིག་བྱེད་དུས་སྐབས་དེ་སང་ཉིན་ཚིག་སྡུག་ཅག་དེ་འདྲའི་ལབ་གི་འདུག་ཨ། Culture of war, culture of violence, culture of conflict. ད་གང་ཅི་གཤིས་ཀ་རབ་ཅིག་དང་གོམས་གཤིས་རབ་ཅིག་ལ་ཡ། ཡག་ཉེས་ལ་མ་ལྟོས་པའི་གོམས་གཤིས་ཐམས་ཅད་ལ་ཡ་ཀལ་ཅར་ཟེར་ཡག་གི་ཚིག་དེ་རྒྱག་ངེས་རེད་བྱེད་ཀྱི་འདུག་ཨ། བོད་སྐད་ཀྱི་ནང་ལ་ལེགས་བྱང་ཟེར་ཡ་དེ་ཡང་དག་པའམ་བཟང་པོ་ཅིག་ལ་མ་གཏོགས། འཚེ་བའི་གོམས་གཤིས་དང་། དམག་གི་གོམས་གཤིས་དང་། གཏོར་བཤིག་གི་གོམས་གཤིས་དེ་ཚོ་ལ་ལེགས་བྱང་ཟེར་གི་མ་རེད། དེ་ཉེས་བྱང་གི་བཟོ་འདྲ་ཆགས་འགྲོ་གི་རེད། ཡང་མིན་ན་འཆལ་བའི་བཟོ་འདྲ་ཅིག་ཚུལ་ཁྲིམས་དང་ཚུལ་ཁྲིམས་འཆལ་བ། ཚུལ་ཁྲིམས་འཆལ་བ་ལ་ཚུལ་ཁྲིམས་ཟེར་ལབ་གི་མ་རེད་པ། བི་ཀྲི་ཏི་ཟེར་ཡ་དེ་འཆལ་བའི་དོན་དག་རེད། ཡང་མིན་ན་ཞི་བའི་དོན་དག་རེད། འདུག་ཟེར་དུས་སྐབས་ལ་ཡ། ལེགས་པའི་ཆ་མ་ཡིན་པའི་གོམས་གཤིས་བྱས་ཏེ། རྒྱུན་འཁྱོངས་བྱེད་དགོས་ཡ་དང་། ཉམས་ཆག་མི་འགྲོ་ཡ་གི་ཐབས་ཤེས་བྱེད་དགོས་ཡ་མེད་པ་རེད་པ། སྤྱིར་བཏང་ང་ཚོ་དབྱིན་ཇི་ཐོག་ལ་སྐད་ཆ་བཤད་སྟངས་བྱས་པ་ཡིན་ནའི། Culture preservation and culture need to be preserved ཟེར་ཡ་གི་ཚིག་དེ་ཡང་སེ་ལབ་གི་རེད་པ། ཡིན་ནའི་ཀལ་ཅར་ནང་ལོགས་ལ་ཡག་ཉེས་གཉིས་ཆ་འཁེལ་ཡོད་པ་དེ་ཐ་སྙད་དེ་བེད་སྤྱོད་བཏང་དུས་སྐབས་ལ། སྣང་མེད་ཕྱིན་པའི་བཟོ་འདྲ་ཅིག་རེད་པ། Culture of war, culture of violence དེ་ཚོ་མེད་པ་བཟོ་ཡག་གི་ཐབས་ཤེས་བྱེད་དགོས་ཡ་ཅིག་རེད་མ་གཏོགས། རྒྱུན་འཁྱོངས་བྱེད་ཡ། པི་རི་ཛར་བྷ་བྱེད་ཡ། པྲོ་ཊེཀ་བྱེད་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་མ་རེད་པ། བྱས་ཙང་སྐད་ཡིག་སོ་སོའི་ཐ་སྙད་ཀྱི་འཇུག་ཚུལ་གྱི་ནང་ལས། བཤད་སྟངས་མི་འདྲ། བེད་སྤྱོད་སྟངས་མི་འདྲ་སྣ་ཚོགས་ཡོད་བསྡད་པ་ཅིག་རེད། ད་གང་ལྟར་བོད་པའི་སྐད་ཡིག་ད་རེས་ང་ཚོ་བརྗོད་གཞི་གི་ནང་ལ་ཡོད་པའི་བོད་པའི་སྐད་ཡིག་དེ་ད་ལྟ་ང་རང་ཚོས་བེད་སྤྱོད་བཏང་བཞིན་པའི་དབྱངས་བཞི་དང་གསལ་བྱེད་30་ལས་གྲུབ་པའི་ཨ་ནི་སྐད་དང་ཡི་གེ་དེ་ལ་ཡ་བོད་པའི་སྐད་ཡིག་ཟེར་ལབ་ཀྱི་ཡོད་རེད། ཐོན་མི་སམ་བྷོ་ཊས་སྲོལ་བཏོད་པའི་ཡིག་གཟུགས་དེ་ནས། ཐོན་མི་སམ་བྷོ་ཊས་སྲོལ་བཏོད་པའི་བརྡ་སྤྲོད་ཀྱི་རིག་པ་དེ་ནས་མར་བྱུང་བསྡད་པ་ཅིག་གི་བརྡ་སྤྲོད་ཀྱི་རིག་གནས་དང་ཡིག་གཟུགས་ཡོད་པ་དེ་ལ་ཡ་ཨ་ནི་བོད་པའི་སྐད་ཡིག་ཟེར། དེའི་རང་བཞིན་ར་བ་དེ་དབྱངས་བཞི་དང་གསལ་བྱེད་30འི་བདག་ཉིད་ཅན་གྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཡི་གེའི་ངོས་ནས་བསམ་བློ་བཏང་པ་ཡིན་ནའི་རེད། ཡི་གེ་གཟུགས་ངོས་ནས་བསམ་བློ་བཏང་པ་ཡིན་ནའི་རེད། འདི་ཅི་རེད། ད་དེ་ང་ཚོ་བོད་པ་ཚོས་མི་རབས་ནས་མི་རབས་བརྒྱུད་དེ་ཡོང་བསྡད་པའི་རིགས་རྒྱུན་གྱི་ཕ་སྐད་དེ་རེད། ང་ཚོའི་རིགས་རྒྱུན་གྱི་ཕ་སྐད་དེ་དབྱངས་བཞི་དང་གསལ་བྱེད་30་ལ་བརྟེན་པའི་ཐ་སྙད་སྐད་དེ་བོད་པའི་ཕ་སྐད་རེད། ད་ཆོལ་ཁ་གསུམ་ཡོངས་སུ་རྫོགས་པའི་སྐད་དེ་བེད་སྤྱོད་གཏང་དགོས་རེད། བོད་ཀྱི་ཆབ་སྲིད་ཀྱི་ས་མཚམས་བརྒལ་ནས་རྒྱལ་ཁབ་གཞན་པའི་ནང་ལོགས་ལ་སྐད་ཡིག་དེ་ཕ་སྐད་ཀྱི་ཚུལ་དུ་བེད་སྤྱོད་བཏང་མཁན་མི་ཉུང་བ་ཅིག་ཡོད་རེད། རྒྱ་གར་ནང་ཆ་བཞག་པ་ཡིན་ནའི་ལ་དྭགས་དང་ཨ་རུ་ན་ཅལ་པྲ་དེཤ་དང་སི་ཀིམ་དང་གར་ཝལ་ལ་སོགས་པ་ཧི་མ་ལ་ཡའི་རི་རྒྱུད་ཀྱི་ནང་ལ་ཡོད་པའི་མི་མང་པོ་ཅིག་གི་ཕ་སྐད་ལ་ཡ་ད་ལྟ་ང་ཚོ་བོད་པའི་སྐད་དེ་བེད་སྤྱོད་བཏང་བཞིན་པ་རེད། དེ་ནང་བཞིན་འབྲུག་དང་བལ་ཡུལ་ལྟ་བུར་ཆ་མཚོན་པ་ཡིན་ནའི་འབྲུག་ཆ་ཚང་རེ་ཅིག་རེད། ད་བལ་ཡུལ་ནང་ལ་གྲངས་ཉུང་མི་རིགས་མང་པོ་ཅིག་གིས་དེ་ལ་བེད་སྤྱོད་བཏང་དགོས་རེད། པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་ནང་བོད་པའི་སྐད་ཡིག་བེད་སྤྱོད་བཏང་མཁན་གྱི་སྦལ་ཏིག་གི་མི་རྒྱུད་ད་ལྟ་ཡང་མི་ཉུང་བ་ཅིག་ཡོད་རེད། ལྷག་པར་དུ་པ་ཀི་སི་ཐན་ནང་ལ་ཡོད་པའི་ཀལ་གིར་གྱི་རི་རྒྱུད་ནས་མར་ཕྱིན་པའི་སྦལ་ཏིག་གི་མི་དེ་ཚོ་ལ་དྭགས་ལས་བོད་སྐད་ཡག་ག་དང་བོད་ཡིག་ཡག་ག་བེད་སྤྱོད་བཏང་མཁན་གྱི་རིགས་ཅིག་ཆགས་བསྡད་ཡོད་རེད། འདུག་ཅན་བརྩིས་པ་ཡིན་ན་བོད་མི་ས་ཡ་6། བོད་སྐད་ལ་བེད་སྤྱོད་བཏང་མཁན་བོད་མི་ས་ཡ་6་ཟེར་ལབ་དགོས་པ་རེད། བོད་ཀྱི་ཕྱི་ལོགས་ལ་ཡ། ཆབ་སྲིད་ཀྱི་དབང་གིས་ཡུལ་མི་རང་བཞིན་བོད་པ་མིན་པ་ཡིན་ན་ཡང་། ཕ་སྐད་དེ་བོད་སྐད་རང་རྒྱབ་མཁན་གཅིག་བྱས་ན་ས་ཡ་6་ལས་མང་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའི་ཞིབ་ཚགས་པོ་བྱས་ནས་རྩིས་ཀ་ཕྱིན་པ་ཡིན་ན། དེ་རྗེས་དེ་ཡིག་ཆ་ཐོག་ནས་རག་ཡ་ཁག་པོ་རེད་ཅི་རེད། རྒྱ་གར་གྱི་མི་འབོར་གྲངས་གཞི་བྱེད་པའི་སྐབས་ལ་ཡང་། བོད་སྐད་རྒྱབ་མཁན་དེ་ཉུང་ཉུང་ཞེ་པོ་ཅིག་མ་གཏོགས་མེད་པའི་བཟོ་འདྲ་ཅིག་ཡོད་རེད། དེ་ག་རེ་དབང་གིས་བྱུང་བ་རེད་ཟེར་ན། ལ་དྭགས་པ་དེ་ཚོས་རང་སྐད་བྲིས་པའི་སྐབས་ལ། བོད་སྐད་བྲིས་ཡ་སྟབས་བདེ་པོ་མེད་ཡིན་གྱི་རེད་པ། ལ་དྭགས་ཀྱི། སི་ཀི་མི་སི། མོན་སྐད། འོ་དེ་འདྲས་ཟེར་ནས་བྲིས་དུས་དེ་ཚོ་དོན་དག་དེ་བོད་སྐད་རང་རེད། ཨ་ནི་འབྲུག་ལྟ་བུར་ཆ་མཚོན་པ་ཡིན་ན་རྫོང་ཁ་ཟེར་ལབ་ཀྱི་རེད། དེ་ནང་བཞིན་བལ་ཡུལ་ནང་ལོགས་ལ་བོད་སྐད་དེ་ཚོ་གཅིག་བྱས་ན་མིང་ལོགས་ཀ་ཅིག་བཏགས་ཡོད་མདོག་ཁ་པོ་རེད། པ་ཀི་སི་ཐན་ནང་ལ་ཡོད་པའི་སྦལ་ཏིག་དེ་ཚོས་བོད་སྐད་ལབ་ཡ་ལ་ཡ་ཐེ་ཚོམ་ག་གེ་མི་འདུག་བོད་སྐད་རང་ཟེར་ནས་ལབ་བསྡད་ཀྱི་འདུག་ཁོ་རང་ཚོའི་ཁང་པ་དང་ཚོང་ཁང་གི་ཁ་བྱང་དེ་ཚོ་ལ་བོད་ཡིག་དབུ་ཅན་གྱི་ནང་ལ་ཆེ་ཐག་ཆོད་བྲིས། ཨ་ནི་དེའི་འོག་ལ་ཡ་ཨུར་དུ་ནང་ལ་གཞི་ནས་དེ་ལས་ཆུང་ཙམ་ཅིག་བྲིས། ཨ་ནི་དབྱིན་ཇི་དེ་ལས་ཆུང་བ་ཅིག་དེའི་འོག་ཏུ་བྲིས། འདུག་ཟེར་ཡ་གི་སྲོལ་ཅིག་བར་ལམ་ཅིག་ནས་བསྐྱར་གསོ་བྱེད་ཀྱི་འདུག་བ། བྱས་ཙང་ང་ཚོའི་སྐད་ཀྱི་ཁྱབ་ཁོངས་དེ་བོད་པའི་ཡུལ་མི་དང་བོད་པའི་ཡུལ་མི་མ་ཡིན་པ་གཉིས་ཆ་ལ་ཁྱབ་པ་ཅིག་རེད་ལ། ཨ་ནི་ག་རེ་ཞུ་དགོས་རེད། གྲངས་འབོར་གྱི་ཆ་ནས་བྱས་པ་ཡིན་ན། བོད་ཀྱི་ཡུལ་མི་ལས་བོད་ཀྱི་ཡུལ་མི་མ་ཡིན་པའི་ནང་ལ་མང་བ་མེད་ན་ཉུང་བ་མེད་པའི་བཟོ་འདྲ་ཅིག་རེད། ཨ་ནི་དེ་དང་མཚུངས་པའི་བོད་སྐད་ཡིག་དེ་ཆོས་ཀྱི་སློབ་སྦྱོང་བྱེད་ཡག་གི་སྐད་ཡིག་ངོ་བོ་ལ་བེད་སྤྱོད་བཏང་མཁན་སོག་པོ་ཆ་ཚང་རེ་ཅིག་རེད། རྒྱ་ནག་གི་མངའ་འོག་ལ་ཡོད་པའི་ནང་སོག་དང་། རང་བཙན་གྱི་ངོ་བོ་ལ་ཡོད་པའི་ཕྱི་སོག་གཉིས་ཆ་ལོ་ནང་ལ་ཡ། སྤྱིར་བཏང་ཁོ་རང་ཚོའི་སྐད་ཡིག་ལ་བཀའ་འགྱུར་བསྟན་འགྱུར་ཚང་མ་བསྒྱུར་ཡོད་རེད་དེ། ཡིན་ནའི་ད་ལྟའི་བར་དུ་དངོས་སུ་ཆོས་སློབ་སྦྱོང་བྱེད་པའི་སྐབས་ལ་བོད་སྐད་ཀྱི་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། ཚོགས་ཀྱི་ནང་ལ་ཆོ་ག་ཕྱག་ལེན་འདོན་པའི་སྐབས་ལ་ཡང་བོད་སྐད་ཀྱི་ནང་ལ་འདོན་དགོས་རེད། དེ་ནང་བཞིན་ཨུ་རུ་སུ་གི་ནང་ལ་མངའ་སྡེ་གསུམ། ཀལ་མིག་ཐུ་བ་བུ་རི་ཡཱཏ། ཀལ་མིག་ཐུ་བ་བུ་རི་ཡཱཏ་གསུམ་ཆ་ལོ། རིགས་རྒྱུད་ཀྱི་ཆ་ནས་སོག་རིགས་རེད། སོག་པོ། ར་ཤི་ཡའི་ནང་ལ་གནའ་སྔ་མོ་ནས་གཞིས་ཆགས་བསྡད་པ་དེ་འདྲ་རེད། ཁོང་ཚོ་གིས་སོག་པོ་ནང་བཞིན་བྱས་ནས་ཆོས་ཕྱོགས་སྐད་ཡིག་དེ། ཆོས་སློབ་སྦྱོང་བྱེད་ཡ་དང་ཆོ་ག་ཕྱག་ལེན་འདོན་ཡ་སྐད་ཡིག་དེ་བོད་སྐད་རང་རེད། སོག་པོ་དང་། ཀལ་མིག་དང་། ཐུ་བ་དང་། བུ་རི་ཡཱཏ་ནང་ལ་ཡ་བོད་ཀྱི་མཁས་པ་ཡང་མང་པོ་བྱུང་ཡོད་རེད། ཉེ་བའི་ཆར་བྱས་པ་ཡིན་ན་མཚན་ཞབས་ངག་དབང་རྡོ་རྗེ་གི་གསུང་རབ་པོ། སྒོ་མང་མཁན་པོ་ངག་དབང་ལགས་ཀྱི་གསུང་རབ་དེ་འདྲ་མང་པོ། སོག་པོའི་ག་རེ་ཟེར་བ་ར་ཤི་ཡ་གི་སོག་པོའི་མི་རིགས་ནས་བྱུང་བ་དེ་འདྲའི་མང་པོ་བྱུང་བ་རེད། བྱས་ཙང་སྤྱི་བཏང་རང་གི་ཕ་སྐད་ཀྱི་ངོ་བོ་ལ་བེད་སྤྱོད་བཏང་མཁན་གྱི་སྡེ་ཚན་རབ་གཅིག་ནང་པའི་ཆོས་ལ་སློབ་སྦྱོང་བྱེད་ཡག་གི་བརྒྱུད་ལམ་གྱི་ངོ་བོ་ལ་བེད་སྤྱོད་བཏང་མཁན་སྡེ་ཚན་རབ་གཅིག་འོ་དེ་འདྲ་བྱས་ནས་བོད་སྐད་ཡིག་ལ་བེད་སྤྱོད་བྱེད་མཁན་དེ་ཞེ་དྲག་མང་པོ་རེད། སྐད་ཡིག་ག་པར་ཁྱབ་ས་དེ་ལ་ལེགས་བྱང་གིས་ཁྱབ་བསྡད་པ་རེད། སྤྱི་བཏང་བོད་ཀྱི་ལེགས་བྱང་ལྟ་བུ་ལ་ཆ་མཚོན་པ་ཡིན་ན། བོད་ཀྱི་ལེགས་བྱང་དེ་བོད་པའི་དམིགས་བསལ་གྱི་ལེགས་བྱང་ངོ་བོ་ཅིག་མ་ཡིན་པ། རྒྱ་གར་གྱི་ལེགས་བྱང་དང་ཞེ་པོ་ཅིག་གི་འདྲེས་བསྡད་པ་ཅིག་རེད། ལྷག་པར་དུ་ནང་པའི་བསྟན་པ་དར་བ་ནས་བཟུང་སྟེ། ཨ་ནི་བོད་ཀྱི་ལེགས་བྱང་ཡོངས་སུ་རྫོགས་པ་དེ་ཁུངས་དང་ཡང་མིན་ན་བརྒྱུད་པ་རྒྱ་གར་ནས་མ་བྱུང་བ་ཅིག་ཧ་ལམ་མེད་པའི་བཟོ་འདྲ་ཅིག་ཞིབ་ཚགས་པོ་ཅིག་རྩད་བཅད་པ་ཡིན་ན། ང་ཚོས་ཡུལ་གྱི་ཁུངས་པའི་བཤད་ལུགས་ཆུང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 ་དེ་ཚོ་ལ་ཡང་རྒྱ་གར་གྱི་མ་དཔེ་ཟེར་ནས་མི་འདུག་སྲོལ་རྒྱུན་ཡོང་ས་གི་ཁུངས་ར་བ་དེ་རྙེད་ཡག་ཡོད་པ་ཅིག་དང་། དེ་འདྲའི་ཁུངས་མེད་པ་ཅིག་ང་ཚོ་བོད་པའི་ཡུལ་གྱི་ཁུངས་པའི་བཤད་ལུགས་ཀྱི་ནང་ལ་ཧ་ལམ་མེད་པ་བཟོ་འདྲ་ཅིག་རེད། དེའི་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། ང་ཚོའི་ལེགས་བྱང་ཡོངས་སུ་རྫོགས་པའི་འབྱུང་ཁུངས་དེ་ནང་པའི་ཆོས། ནང་པའི་ལྟ་གྲུབ། ནང་པའི་ཚན་རིག་དེ་ལ་ཆགས་བསྡད་ཡོད་རེད། དེ་ཡིན་ཙང་དེ་ནས་བྱུང་དུས་སྐབས་ལ་ནང་པའི་ཆོས་དང་ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་དེ་རྒྱ་གར་ནས་དར་བ་དང་རྒྱ་གར་སྐད་ཡིག་གི་གཞི་བཟུང་གི་ཐོག་ནས་ཡོང་པ་ཡིན་ཙང་། ང་རང་ཚོ་སྐད་ཡིག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཡང་། བརྡ་སྤྲོད་ཀྱི་རྣམ་གཞག་དང་ཡིག་གཟུགས་གཉིས་ཆ་ལོ་རྒྱ་གར་ནས་དཔེ་བླངས་བཞག་པ་ཅིག་རེད། ད་ལྟ་སའི་གོ་ལ་འདི་ལ་ཡ་སྐད་ཡིག་7000་ཡས་མས་ཤིག་ངོས་འཛིན་ཡོད་པ་དེའི་ནང་ནས་ལེགས་སྦྱར་སཾ་སྐྲྀ་ཏའི་སྐད་དང་དཔུང་པ་མཉམ་གཤིབ་བྱས་ནས་འགྲོ་ཐུབ་མཁན་དེ་བོད་སྐད་གཅིག་པོ་བཟོ་འདྲ་ཅིག་རེད། ལེགས་སྦྱར་སྐད་ལ་བརྗོད་བྱ་ཇི་ཙམ་ཅིག་ཇི་ལྟ་བུའི་སྒོ་ནས་མངོན་པར་གསལ་བར་བྱེད་ཐུབ་པ་དེ་བོད་སྐད་མ་གཏོགས་ཕལ་ཆེར་མེད་ཟེར་ལབ་ན་འགྲིག་གི་རེད། རྒྱ་གར་ཁོ་རང་ཚོས་ལེགས་སྦྱར་ལས་གཞན་པའི་སྐད་དེ་ཚོ་ནང་ལོགས་ལས་ལེགས་སྦྱར་ནས་ཚུར་བསྒྱུར་དགོས་དུས་སྐབས་ལ། སྐབས་མང་པོ་ལ་ཡ་བོད་སྐད་སྟབས་བདེ་བ། ཁོ་རང་ཚོའི་སྐད་ཡིག་གཞན་པ་ཚོ་ལ་དེ་ཙམ་སྟབས་མི་བདེ་བ་དེ་འདྲས་མང་པོ་ཡོད་བསྡད་པ་ཅིག་རེད། སྐད་ཀྱི་ཆ་ཤས་དང་ཡན་ལག་འཛོམས་དང་མ་འཛོམས་ཀྱི་ཆ་ནས་བལྟས་པ་ཡིན་ནའི། ད་ག་ནང་བཞིན་བརྡ་སྤྲོད་དང་སྙན་ངག་གི་རྒྱན་གྱི་འགྲོ་སྟངས་ཀྱི་ཆ་ནས་བལྟས་པ་ཡིན་ནའི། ལེགས་སྦྱར་ནས་ཅིག་བསྒྱུར་དགོས་བྱུང་ན་བོད་སྐད་ཀྱི་ཐོག་ལ་བསྒྱུར་བའི་སྐབས་ལ་ཡ་སྟབས་བདེ་པོ་དང་ཡང་དག་པ་ཡོང་གི་ཡོད་པ་ནང་བཞིན་སྐད་ཡིག་གཞན་པ་ནང་ཡོང་ཡ་ཁག་པོ་རེད། དེའི་དབང་གིས་ད་ལྟའི་གནས་སྐབས་ལ་ནང་པའི་ཆོས་ཀྱི་ལུང་མཛོད་བཞུགས་སའི་སྐད་ཡིག་བཞི་ལབ་ཀྱི་ཡོད་རེད། དང་པོ་དེ་སཾསྐྲྀཏ་རེད། གཉིས་པ་དེ་པཱ་ལི་རེད། གསུམ་པ་དེ་བོད་སྐད་རེད། བཞི་པ་རྒྱ་སྐད་རེད། རྒྱ་སྐད་དང་བོད་སྐད་གཉིས་ཆ་ནང་ལ་བཀའ་དང་བསྟན་བཅོས་མང་པོ་ཅིག་བསྒྱུར་ཡོད་རེད། ཡིན་ན་ཡང་རྒྱ་སྐད་ཀྱི་ནང་ལ་ཇི་ཙམ་བཀའ་བསྟན་བཅོས་བསྒྱུར་བའི་དེའི་གྲངས་འབོར་གྱི་ཆ་ནས་བྱས་པ་ཡིན་ནའི། བོད་པའི་བཀའ་དང་བསྟན་བཅོས་བསྒྱུར་བ་བཀའ་འགྱུར་བསྟན་འགྱུར་གྱི་ཆོས་ཚན་ཁག་ལས་གྲངས་ཀ་ཞེ་དྲག་ཉུང་བ་རེད། ལྷག་པར་དུ་འགྱུར་ལ་སྐྱོན་མེད་པ། ཇི་མ་ཇི་བཞིན་ལེགས་སྦྱར་གྱི་སྐད་ནང་ལ་གང་ཡོད་པ་ནང་བཞིན་བསྒྱུར་ཐུབ་པ་དེ་བོད་སྐད་གཅིག་པོ་རེད། ད་ད་ལྟའི་གནས་སྐབས་ལ་ཡ་ནང་པ་སངས་རྒྱས་པའི་ རིག་པའི་གཞུང་ལུགས་ལ་ཆ་མཚོན་པ་ཡིན་ན། ནང་པ་སངས་རྒྱས་པའི་རིག་པའི་གཞུང་ལུགས་བོད་སྐད་ལ་ཇི་ཙམ་ཡོད་པ་དེ་ཙམ་སྐད་ཡིག་གཞན་པ་གང་ལས་མེད་པ་རེད། པཱ་ལི་ནང་ལ་བཞུགས་པའི་སྡེ་སྣོད་གསུམ་དང་དེའི་དགོངས་པ་འགྲེལ་བའི་བསྟན་བཅོས་གང་ག་བསྡོམས་ནས་བཟོས་པ་ཡིན་ན་པོ་ཏི་60་ཡས་མས་ཅིག་རེད། ང་རང་ཚོ་བཀའ་འགྱུར་བསྟན་འགྱུར་པོ་ཏི་400་མ་ཟིན་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་། ངས་ད་ལྟ་ག་རེ་ཞུ་དགོས་ཟེར་ན། བོད་པའི་སྐད་ཡིག་འདི་ད་ལྟ་འཇིག་རྟེན་ནང་ལ་ཡོད་བཞིན་པའི་སྐད་ཡིག་ཚང་མའི་ནང་ནས་ཕྱུག་ཤོས་ཅིག་དང་། ཚན་རིག་དང་མཐུན་ཤོས་ཡང་དག་ཤོས་ཅིག་ཆགས་ཀྱི་ཡོད་པ་དེ་ང་ཚོས་མཁྱེན་དགོས་ཡ་ད། ནང་པའི་རིག་པའི་གཞུང་ལུགས་ལ་ཐོས་བསམ་བྱེད་དགོས་མཁན་ཅིག་ཡིན་པ་ཡིན་ན། ད་ལྟའི་གནས་སྐབས་ལ་བོད་སྐད་ལས་གཞན་པའི་སྐད་ཡིག་གཞན་པའི་ནང་ལ། ནང་པའི་རིག་གཞུང་རྒྱ་ཆེན་པོ་དེ་ག་ཚོད་རག་ཡ་མེད་པ་དང་། གལ་སྲིད་རག་ཡ་ཡོད་པ་ཡིན་ན་ཡང་། བོད་སྐད་ཀྱི་ཐོག་ནས་ཇི་ཙམ་གྱི་གོ་བ་གཏིང་ཟབ་པོ་ལེན་ཐུབ་པ་ནང་བཞིན། སྐད་ཡིག་གཞན་པའི་ཐོག་ནས་ལེན་མི་ཐུབ་པ་ཡིན་པ་དེ་ང་ཚོས་མཁྱེན་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་སཾ་སྐྲྀ་ཏའི་སྐད་དེ། སྐད་ཡིག་ཚང་མའི་ནང་ནས་མཆོག་ཏུ་གྱུར་པ། མཆོག་ཏུ་གྱུར་པ་གཞན་པ་གང་ཡང་མ་རེད་དེ། སྐད་ཀྱི་ངོ་བོ་སྐྲུན་སྟངས་ཀྱི་ཆ་ནས་ཚན་རིག་དང་མཐུན་ཤོས་ཡིན་པ་དེ་ད་དེ་རིང་སང་ཉིན་ཚན་རིག་པ་མང་ཆེ་བ་ཅིག་གིས་ངོས་ལེན་བྱེད་ཀྱི་ཡོད་རེད། ལྷག་པར་དུ་ཀམ་པུ་ཊར་གྱི་ནང་ལས་གཞི་བཟོས་རྗེས་བེད་སྤྱོད་བཏང་པའི་སྐབས་ལ། ལེགས་སྦྱར་གྱི་སྐད་ཇི་ཙམ་ཅིག་ལས་སླ་པོ་ཡིན་པ་དང་། ཇི་ཙམ་ཅིག་ལས་གཞི་ནང་འཇུག་བདེ་པོ་ཡིན་པ་ནང་བཞིན་སྐད་ཡིག་གཞན་པ་གང་ཡང་མི་འདུག་ཟེར་ནས། དེ་ད་ཡོངས་གྲགས་རུ་ཆགས་བསྡད་རེད། ཡིན་ན་ཡང་ལེགས་སྦྱར་གྱི་སྐད་ཤེས་མཁན་ཞེ་དྲག་ཉུང་ཉུང་ཡིན་ཙང་། བེད་སྤྱོད་རྒྱ་ཆེན་པོ་ཡོང་གི་ཡོད་མ་རེད། རྒྱ་གར་གྱི་ནང་ལ་ལོ་30་40་སྔོན་ནས་ཀམ་པུ་ཊར་གྱི་ལས་གཞི་ཐོག་མ་ཡར་རྒྱས་ཕྱིན་པའི་སྐབས་ལ་ཡ། རྒྱ་གར་སྐད་ཡིག་ཚང་མ་དེ་ནང་བཅུག་ཡ་ལ་དཀའ་ངལ་འཕྲད་དུས་སྐབས་ལ། ལེགས་སྦྱར་སྐད་ནས་དཔེ་བླངས་བྱས་སྔོན་ལེགས་སྦྱར་སྐད་དེ་བཅུག་ཨ་ནི་དེའི་རྗེས་ནས་སྐད་ཡིག་གཞན་པ་ཚོ་ག་འདྲས་བྱས་ནས་དེ་དཀའ་ངལ་སངས་ཐུབ་ཀྱི་འདུག་ལྟ་ཡག་གི་གནས་ཚུལ་བྱུང་བ་རེད། ད་ལྟ་ཡང་ཀམ་པུ་ཊར་གྱི་ལས་གཞིའི་འཕྲུལ་ལས་ཡོངས་སུ་རྫོགས་པ་ཤེས་མཁན་གཅིག་ལེགས་སྦྱར་སྐད་ཤེས་མཁན་གཅིག་ཡིན་པ་ཡིན་ན། མི་སེར་གྱི་ལས་གཞི་མང་པོ། མཉེན་ཆས་མང་པོ་ལས་སླ་པོ་བྱས་ནས་བཟོ་ཐུབ་ཡག་གི་གནས་བབ་ཡོད་པ་དེ་ཡོངས་གྲགས་རབ་ཅིག་རེད། བྱས་ཙང་ང་ཚོའི་སྐད་དེ་གི་ག་ཚད་ཀྱི་དོན་བཅུད་ཆེན་པོ་ཡིན་པའི་སྐད་ཅིག་ཡིན་པ་དང་། ཨ་ནི་དེ་ནང་ད་ལྟའི་གནས་སྐབས་ལ་གནད་འགག་ཆེ་བའི་རིག་པའི་གཞུང་ལུགས། ལྷག་པར་དུ་རྒྱ་གར་གྱི་རིག་པའི་གཞུང་ལུགས། དཔལ་ནཱ་ལེནྡྲ་དང་བི་ཀྲམ་ཤི་ལ་དང་། རྡོ་འཇོག་དང་ཀ་མ་ལི། ཨུ་དན་ཏ་པུ་རི་ལ་སོགས་པའི། བི་ཀྲམ་ཤི་ལ་ལ་སོགས་པའི་དེ་ཚོས་བླ་ན་མེད་པའི་རིག་གཞུང་གི་བརྒྱུད་རིམ་བཅས་ཏེ། ད་ལྟ་བཙལ་དགོས་བྱུང་ན་བོད་སྐད་ནང་ལ་མ་གཏོགས་རྙེད་ཡ་མེད་པའི་གནས་སྟངས་ཅིག་ཡིན་དུས་སྐབས་ལ། ང་ཚོས་སྲུང་སྐྱོབ་བྱས་ཀྱང་རུང་མ་བྱས་ཀྱང་རུང་། ང་ཚོའི་སྐད་དེ་གནས་ཚད་མཐོ་པོ་ཅིག་ཡིན་པ་དང་། སྐད་ཡིག་གི་ཚན་རིག་ངོས་ནས་བལྟས་པ་ཡིན་ན། གཟི་བརྗིད་ཡོད་པའི་སྐད་ཡིག་ཅིག་ཡིན་པ་དེ་བོད་པ་ཚོས་བརྗེད་པ་ཡིན་ན། མ་ཤེས་པ་ཡིན་ན། ང་ཚོ་སྐད་ཐེབས་ཆག་རུ་ཅིག་མེད་འགྲོ་བསམ་དྲན་པ་ཡིན་ན། དེ་བལྟས་ཚེ་མ་འགྲིག་པ་རུ་ཅིག་རེད། ད་སྐད་ཡིག་དེ་དང་འབྲེལ་བ་ཆགས་ནས་སྐད་ཡིག་དེ་ནང་ལ་དར་རྒྱས་ཕྱིན་པའི་རིག་གཞུང་། སྐད་ཡིག་དེ་ནང་ལ་དར་རྒྱས་ཕྱིན་པའི་ཆོས། སྐད་ཡིག་དེ་ནང་ལ་དར་རྒྱས་ཕྱིན་པའི་ལྟ་གྲུབ། དེའི་དབང་གིས་བྱུང་བའི་བོད་པའི་ལེགས་བྱང་དེ་ཡང་གནའ་རབས་རྒྱ་གར་གྱི་ལེགས་བྱང་དང་ཁྱད་པར་མེད་པའི་ལེགས་བྱང་རྙིང་པ་དང་། ཨ་ནི་ད་ག་ནང་བཞིན་འགྲོ་བ་མིའི་གནས་སྐབས་དང་མཐར་ཐུག་གི་མངོན་འདོད་སྒྲུབ་པ་ལ་ཕན་ཐོགས་ཡོད་པའི་ལེགས་བྱང་ཅིག་ཡིན་པ་དེ་ང་ཚོ་མཁྱེན་དགོས་ཡ་ཅིག་རེད། ང་རང་ཚོའི་ལེགས་བྱང་གི་ཆ་ཤས་ཀྱི་ནང་ལ། ཧབ་ཏེ་ཁ་ལ་བལྟས་པ་ཡིན་ན་གནད་འགག་ཆེན་པོ་ཧ་ཅང་མེད་པའི་གནད་འགག་ཆུང་ཆུང་གི་རིགས་ར་བ་དེ་ཚོ་ཡང་ཞིབ་ཚགས་པོ་ཅན་དཔྱད་པ་ཡིན་ན། འགྲོ་བ་མི་རིགས་སྤྱི་ཡོངས་ཀྱི་དགོས་མཁོ་ཡོད་པའི་ལེགས་བྱང་གི་ཆ་ཤས་གལ་ཆེན་པོ་ཞིག་ཡིན་པ་ གསལ་པོ་ཞེ་དྲག་རེད། བྱས་ཙང་དེའི་གནས་ཚུལ་དེ་ངེས་པར་དུ་མཁྱེན་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་ལྟ་ང་ཚོ་བེད་སྤྱོད་བཏང་བཞིན་པའི་བརྡ་སྤྲོད་ཀྱི་རིག་གནས་དང་། ཡིག་གཟུགས་དེ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། ཐོན་མི་སམ་བྷོ་ཊས་སྲོལ་བཏོད་པའི་ཡིག་གཟུགས་དང་ཁོང་གིས་སྲོལ་བཏོད་པའི་བརྡ་སྤྲོད་ཀྱི་རྣམ་གཞག་དེ་རེད། སྐད་ཀྱི་སྒྲིག་གཞི་བཟོ་རབས་དེ། ཤབྡ་ཨ་ནུ་ཤཱ་སན། དེ་ནས་བྱུང་བསྡད་པ་ཅིག་ལེགས་སྦྱར་གྱི་སྐད་དང་ཞེ་དྲག་ཐག་ཉེ་བོ་དང་ཚད་མཉམ་པ་ཡོད་པ་ཅིག་འདུག་སེ་རེད། ད་དེའི་གོང་ལ་བོད་པ་ལ་ཡ་ཡིག་གཟུགས་ཡོད་རེད་པས། བརྡ་སྤྲོད་ཀྱི་རྣམ་གཞག་ཡོད་རེད་པས། ཟེར་ཡག་གི་དྲི་བ་དེ་ལ། ད་རེས་སང་ཉིན་ལན་མི་འདྲ་བ་སྣ་ཚོགས་ཅིག་གི་ཡོང་གི་ཡོད་རེད། ཐོན་མིས་བོད་ཀྱི་བརྡ་སྤྲོད་རིག་གནས་དང་ཡིག་གཟུགས་མ་བརྩམས་པའི་སྔོན་ནས། སྨར་ཡིག་དང་། ཞང་ཞུང་གི་ཡི་གེ་ལ་སོགས་པ། བོད་ལ་སྐད་ཡིག་ཡོད་པ་དང་། དེའི་ནང་ལ་བྲིས་པའི་རིག་པའི་གཞུང་ལུགས་ཡོད་པ། དེ་འདྲའི་ཁས་ལེན་གནང་མཁན་མི་ཉུང་བ་ཅིག་ཡོད་རེད། ཡིན་ནའི་དེ་ཚོས་གསུངས་པ་བཅས་དེ། དེ་བྱུང་གི་རིག་གནས་དང་མཐུན་པ་ཡང་དག་པ་ཅིག་ཡིན་པའི་སྒྲུབ་བྱེད་ལ་ཡ། ཀླན་ཀ་མེད་པའི་དན་རྟགས་གསལ་པོ་དེ་འདྲས་ཅིག་ད་ལྟ་བར་དུ་རག་གི་ཡོད་མ་རེད། གཅིག་བྱས་ན། སྔར་ནས་ཡོད་པའི་སྐད་ཡིག་ཅིག་ལ་ཐོན་མིས་ཡར་རྒྱས་བཏང་བའི་གནས་སྟངས་ཡང་ཡོང་སྲིད་པ་རེད། གཅིག་བྱས་ན་དེའི་གོང་ལ་ཡིག་གཟུགས་ལ་སོགས་པ་མེད་པའི་གནས་སྟངས་ཡང་ཡོང་སྲིད་པ་ཅིག་རེད་བསམ་གྱི་འདུག་ཡིན་ན་ཡང་ང་རང་ཚོ་ནང་པའི་གཞུང་ལུགས་རྐྱང་རྐྱང་ནང་བལྟས་པ་ཡིན་ན། ཐོན་མིའི་གོང་ལ་བོད་ལ་སྐད་ཡིག་ཅིག་ཡོད་མེད་འགྲོ་བསམ་པའི་ཐེ་ཚོམ་སྐྱེ་དགོས་ཡ་ཅིག་དང་། དེའི་སྔོན་ལ་ཡ་དཔྱོད་པ་ཞུགས་དགོས་ཡ་གི་གནས་ཚུལ་གཅིག་ག་རེ་ཡོད་རེད་ཟེར་ན། དུས་འཁོར་གྱི་འགྲེལ་ཆེན་དྲི་མེད་འོད་ཀྱི་ནང་ལ། བོད་སྐད་ཀྱི་རྣམ་གཞག་དེ་གསུངས་ཡོད་རེད། བོད་པ་རྣམས་ཀྱིས་བོད་ཀྱི་སྐད་ཡིག་འདིར་འབྲི་བར་བྱེད་དོ་ཟེར་ནས། ད་རྒྱ་མི་དང་སོག་པོ་དང་པར་ཤི་ཡན་དང་དེ་འདྲའི་མང་པོ་ཅིག་གི་རྒྱལ་ཁབ་མང་པོ་ཅིག་གི་བྱུང་རིམ་ནང་ལ་ཡ། དཔལ་དུས་ཀྱི་འཁོར་ལོའི་རྒྱུད་ཀྱི་རྒྱལ་པོ་དང་། ཨ་ནི་དེ་ནང་ནས་བསྡུས་པའི་བསྡུས་རྒྱུད་གཉིས་པོ་དེ་སྐད་ཡིག་མང་པོ་ནང་ལ་བྲིས་པའི་བྱུང་རབས་གསུངས་པའི་སྐབས་ལ་ཡ། བོད་ཀྱི་མིང་ཡོད་རེད། བོད་སྐད་ཀྱི་མིང་ཡོད་རེད། འགྲེལ་ཆེན་དྲི་མེད་འོད་བརྩམས་པའི་དུས་དེ། སྟོན་པ་མྱ་ངན་ལས་འདས་ནས་ལོ་620 རྩ་གྲངས་ཅིག་སྐབས་དེ་རེད། སྟོན་པ་མྱ་ངན་ལས་འདས་ནས་ལོ་620 རྩ་གྲངས་སྐབས་ལ་འགྲེལ་ཆེན་དྲི་མེད་འོད་བརྩམས་པ་ཡིན་ཙང་། ཕྱི་ལོའི་བརྒྱ་ཕྲག་དང་པོའི་ནང་འཁེལ་གྱི་ཡོད་རེད། ཕྱི་ལོ་བརྒྱ་ཕྲག་དང་པོ་ནང་ལ་ད་ལྟ་ཐོན་མིས་བརྩམས་པའི་བོད་ཀྱི་ཡིག་གཟུགས་དང་བརྡ་སྤྲོད་ཀྱི་རྣམ་གཞག་མེད་པ་དེ་ཁོ་གསལ་པོ་ཞེ་དྲག་རེད། བྱས་ཙང་དེའི་གནས་ཚུལ་འགྲེལ་བཤད་རྒྱག་མཁན་ཁ་ཤས་ཀྱིས་མ་འོངས་པ་ལ་ཡ། བོད་དུ་སངས་རྒྱས་ཀྱི་བསྟན་པ་དར་རྗེས་ལ། དུས་འཁོར་རྒྱུད་དང་འགྲེལ་པ་ལ་སོགས་པ་བོད་སྐད་ལ་བསྒྱུར་གྱི་རེད། བོད་ཡིག་ལ་བྲིས་ཀྱི་རེད་ཟེར་ནས་དེ་མ་འོངས་ལུང་བསྟན་གྱི་ཚུལ་དུ་གསུངས་པ་ཅིག་རེད་ཟེར་ནས་འདུག་གསུང་མཁན་ཡོད་རེད། ཡང་ཁ་ཤས་ཀྱིས་དཔེར་ན་ད་ལྟ་སྨར་ཡིག་དང་ཞང་ཞུང་གི་ཡི་གེ་སྔོན་ལ་ཡོད་རེད་གསུང་མཁན་དེ་ཚོས་དུས་འཁོར་འགྲེལ་ཆེན་གྱི་ལུང་ད་དྲང་གི་ཡོད་མ་རེད། དུས་འཁོར་འགྲེལ་ཆེན་གྱི་ལུང་དེ་ཁོ་རང་ཚོའི་ཁོངས་ནས་བརྩི་གི་ཡོད་མ་རེད། ཡིན་ནའི་དུས་འཁོར་འགྲེལ་ཆེན་གྱི་ལུང་ནང་ལ་གསུངས་པ་དེ་གཅིག་བྱས་ན་ཐོན་མིའི་གོང་ལ་ཡ་བོད་སྐད་ཡིག་མེད་འགྲོ། དེ་དོགས་པ་ཟ་མཁན་ གི་རིགས་དེ་འདྲས་ཡོད་རེད། ཡིན་ནའི་མང་ཆེ་བ་ཅིག་གིས་གཅིག་གྱུར་ལ་ཡ་ག་རེ་དགོངས་པ་བཞེས་ཀྱི་ཡོད་རེད་ཟེར་ན། བོད་ལ་སངས་རྒྱས་ཀྱི་བསྟན་པ་དར་བའི་རྗེས་ལ་བོད་ལ་སྐད་དང་ཡི་གེ་གཟུགས་ལ་སོགས་པ་བྱུང་བའི་རྗེས་ལ་ཡ། ཨ་ནི་དུས་འཁོར་གྱི་བསྟན་པ་ཞེ་པོ་ཅིག་རྒྱ་ཆེན་པོ་བོད་ལ་དར་གྱི་རེད་ཟེར་ནས། འདི་རེད་རེད་པ། དཔེར་ན་དུས་འཁོར་གྱི་བསྟན་པ་རྒྱ་གར་ལ་དར་བ་དང་བོད་ལ་དར་བ་གཉིས་བསྡུར་ཡིན་ན། བོད་ལ་དར་བ་དེ་ཁྱབ་ཆེ་བ་རེ་བྱུང་ཡོད་རེད། སྟོན་པ་མྱ་ངན་ལས་འདས་པའི་རྗེས་ལ་དུས་འཁོར་གྱི་རྒྱུད་རྒྱ་གར་ལ་མ་དར་བར་རྒྱུན་རིང་པོ་ཞེ་པོ་ཅིག་སླེབས་འདུག་ཨང་། ཨ་ནི་རྒྱ་གར་ལ་དར་བའི་རྗེས་ལ་ཡ་ཕར་མགྱོགས་པོ་མགྱོགས་པོ་འདྲ་པོ་ད་བརྒྱ་ཕྲག་དྲུག་པ་བདུན་པ་བརྒྱད་པའི་ནང་ལོགས་ལ་བོད་ལ་དུས་འཁོར་གྱི་རྒྱུད་ཕེབས་ཟིན་པ་རེད་པ། འོ་དེ་འདྲས་ཀྱི་མ་འོངས་སྔོན་གཟིགས་ཀྱི་ཐོག་ནས་གསུངས་པ་ཡིན་སྲིད་པ་ཅིག་ལ་གོ་གི་ཡོད་རེད། ད་དེ་ལྟ་བུའི་བོད་སྐད་ཡིག་དེའི་ནང་ལོགས་ལ། ཐ་སྙད་ཀྱི་རིག་གནས་དང་ནང་དོན་རིག་གནས་ཚང་མ་ལོག་གི་གཞུང་ཧ་ཅང་གི་མང་པོ་དང་གཏིང་ཟབ་པོ། རྩོམ་ཡིག་གི་ཆ་ནས་བལྟས་པ་ཡིན་ན། འཇིག་རྟེན་འདིའི་རྒྱལ་ཁབ་ཚང་མའི་ནང་ལ། བོད་པ་ནང་བཞིན་རྩོམ་ཡིག་དང་བསྒྱུར་ཡིག་མང་བ་ཅིག་བྱུང་ཡོད་མ་རེད་ཟེར་ལབ་ན་འགྲིག་ཡ་རེད་ཅི་རེད། ག་རེ་རེད་ཟེར་ན་ད། ཡིག་མགྱོགས་ཡིག་ཐོག་ལ་བྲིས་པའི་གཞུང་ལུགས་བོད་པའི་ནང་ལ་ཡོད་པ་ནང་བཞིན་ཅིག་གིས་མི་རིགས་གཞན་པ་སུ་ལ་ཡང་མ་བྱུང་བ་རེད་ཟེར་ནས་ངས་ནི་ཐག་བཅད་ནས་ལབ་ཀྱི་ཡོད། གལ་སྲིད་བྱུང་ཡོད་པ་ཡིན་ན་ཨ་ནི་ངས་ལབ་པ་དེ་ལ་ཡ་ནོར་བཅོས་གནང་དགོས་ཡ་ཅིག་རེད། དེ་ག་འདྲ་ཅིག་གི་ཐོག་ནས་ཞུ་དགོས་པ་རེད་ཟེར་བ་ཡིན་ན། བོད་པ་དེ་མི་འབོར་གྱི་ཆ་ནས་ས་ཡ་6་ཟེར་ནས་ལབ་བསྡད་ཀྱི་ཡོད་རེད། བོད་མི་ས་ཡ་6་ཟེར་ཡ་གི་གྲངས་འབོར་དེ། ཕྱི་ལོ་བརྒྱ་ཕྲག་13་པའི་ནང་ལ། ཕྱི་ལོ་1220་རྩ་གྲངས་ནས་བྱས་ནས་བོད་སོག་པོའི་དབང་འོག་ལ་ཕྱིན་པའི་སྐབས་ལ་ཡ། ཨ་ནི་སོག་པོས་བོད་པའི་མི་གྲངས་བཤེར་བརྒྱབ་ཡོད་རེད། མི་གྲངས་བཤེར་བྱེད་སྟངས་དེ་དེ་རིང་སང་ཉིན་མི་འབོར་གྲངས་བཤེར་བྱེད་པ་ནང་བཞིན་དེ་བྱས་ཡོད་ས་མ་རེད། ཚོད་དཔག་གིས་མི་ཚང་རེ་རེ་ལ་མི་དྲུག་དྲུག་གི་ཚོད་རབས་བྱས། ཨ་ནི་མི་ཚང་100་ལ་ཡ་རྒྱལ་པོ་ཟེར་ཡ་དེ་འདྲ་བསྐོས། མི་ཚང་1000་ལ་ཡ་སྟོང་དཔོན་ཟེར་ནས་བསྐོས། ཨ་ནི་སྟོང་དཔོན་གཅིག་གི་འོག་ལ་མི་སྟོང་ཕྲག་6་ཡོད་པའི་ཚོད་རབས་བྱས་འདུག་ཟེར་ནས། བོད་ཆོལ་ཁ་གསུམ་ཡོངས་རྫོགས་ལ་ཡ་བོད་མི་ས་ཡ་6་ཟེར་ཡ་སྐད་ཆ་བྱུང་བ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཕྱི་ལོ་2000་ཐམ་པའི་ལོ་ལ་མི་འབོར་གྲངས་བཤེར་བྱས་པ་དེའི་སྙན་ཐོའི་ནང་ལ་ས་ཡ་5་དང་གྲངས་ཆུང་7་ཡིན་ན་ཅིག་མ་གཏོགས་མི་འདུག་ད་གཅིག་བྱས་ན་བདེན་པ་ཡིན་སྲིད་ཀྱི་རེད། 2010་གི་མི་འབོར་གྲངས་བཤེར་གྱི་སྙན་ཐོ་དེ་ངས་མཐོང་མ་སོང་། ང་ཚོ་ལས་ཁུངས་ནང་ལ་ཡོད་དུས་ག་ལ་དེ་སླེབས་མ་སོང་། དེ་རྗེས་ལ་རག་ད་ཡོད་རྒྱུ་རེད། དེ་ནང་ལ་ག་རེ་ལབ་ཡོད་མེད་མི་ཤེས། དེ་མ་གཏོགས་ང་རང་ཚོ་བོད་རང་དབང་ཡོད་པའི་སྐབས་ལ་མི་འབོར་གྲངས་བཤེར་བྱེད་པའི་ལུགས་སྲོལ་ཡོད་མ་རེད། ཡིན་ནའི་ང་ཚོ་ཁ་ལ་ཡ་བོད་མི་ས་ཡ་6་བོད་མི་ས་ཡ་6་ཟེར་སྦྱར་བསྡད་ཡ་དེ་སོག་པོས་བརྩིས་པའི་གྲངས་ཀ་དེ་ནས་མར་འདུག་ཟེར་ནས་འཁྱེར་ཡོང་བ་རེད། ད་འདས་པའི་བྱུང་རབས་ལོ་རྒྱུས་ལ་བལྟས་པ་ཡིན་ན། བོད་པའི་དམག་རྐྱང་རྐྱང་ལས་འབུམ་ཕྲག་མང་པོ་ཡོད་པའི་སྐད་ཆ་བཤད་ཀྱི་འདུག་ཨ། ད་དམག་འབུམ་ཕྲག་མང་པོ་ཡོད་པའི་རྒྱལ་ཁབ་ཕྱིན་པ་ཡིན་ན། འབུམ་ཕྲག་མང་པོ་དམག་གི་ཡོང་ཁུངས་ཀྱི་སྤྱི་བཏང་ཞི་བའི་མི་འབོར་དེ་ས་ཡ་6་ལས་མང་ཅིག་ཡོད་དགོས་ངེས་ཀྱི་བཟོ་འདྲ་དེ་འདྲའི་གསུང་མཁན་ཡོད་རེད། མཁས་པ་དེ་འདྲའི། ད་ཡིན་ན་དེ་དཔྱད་གཞི་རེད། གང་ལྟར་མི་འབོར་ཆེན་པོའི་རྒྱལ་ཁབ་ཅིག་མིན་པ་དེ་གཞི་གྲུབ་པོ་རེད། དེ་ནས་ང་ཚོའི་བྱུང་རབས་ཀྱི་དུས་ཡུན་དེ་ཐུང་ཐུང་ཞེ་དྲག་རེད། ལོ་1200 300་ཅིག་བར་གྱི་རེད། མི་འབོར་ས་ཡ་6་ལས་མ་བརྒལ་བ་གཅིག་གིས་དུས་ཚོད་ལོ་1100 200་ཅིག་གི་ནང་ལོགས་ལ་ཨ་ནི་མཁས་པ་མང་པོ་དེ་ག་ཙམ་ཕེབས་པ་དང་རྩོམ་ཡིག་མང་པོ་དེ་ག་ཙམ་ཡོང་བ་དེའི་འབོར་དེ་བསྒྱུར་ནས་བལྟས་པ་ཡིན་ན། འཇིག་རྟེན་ནང་ལ་མི་རིགས་གཞན་པ་སུ་གི་ནང་ལོགས་ལས་བསྟན་བཅོས་དང་བཀའ་རང་སྟོབས་ཀྱིས་རྩོམ་པ་སྐད་ཡིག་གཞན་པ་ནས་བསྒྱུར་བ་མང་ཤོས་དེ་བོད་པ་ཆགས་ཀྱི་ཡོད་རེད། བོད་སྐད་དེ་ལ་ཆགས་ཀྱི་ཡོད་རེད། དེ་ཡིན་ཙང་ང་ཚོའི་སྐད་དེ་ག་ཚོད་ཕྱུག་པོ་ཡིན་པ་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཡ་ཅིག་རེད། ད་ད་ལྟའི་གནས་སྐབས་ལ་རྒྱ་གར་གྱི་གནའ་བོའི་རིག་གཞུང་དང་ནང་པ་སངས་རྒྱས་པའི་རིག་གཞུང་ལ་སློབ་སྦྱོང་བྱེད་དགོས་ཀྱི་ཡོད་ན། ཨ་ནི་བོད་སྐད་མ་ཤེས་པ་ཐབས་མེད་པ་ཞིག་ཡིན་པ་དེ་གསལ་པོ་ཞེ་དྲག་རེད། བོད་སྐད་ལས་གཞན་པའི་སྐད་ཡིག་གཞན་པ་ཚང་མའི་ནང་ལ། ད་ད་ལྟ་བོད་ཀྱི་སྐད་ཡིག་ནང་ལ་ཡོད་པའི་གཞུང་ལུགས་མང་པོ་ཞེ་པོ་ཅིག་གིས་ནུབ་ཕྱོགས་པའི་སྐད་ཡིག་གཞན་པ་ནང་ལ་བསྒྱུར་ཡག་འགོ་བཙུགས་ཡོད་རེད། དཔེར་ན་བཀའ་འགྱུར་བསྒྱུར་ཡག་བསྟན་འགྱུར་བསྒྱུར་ཡག་གི་དེ་འདྲའི་ལས་གཞི་འགྲོ་བཞིན་པ་རེད་པ། བཀའ་འགྱུར་བསྒྱུར་ཡག་ལས་གཞི་དང་པོ་བསྒྲིགས་པའི་སྐབས་ལ་ཡང་ལོ་100་གི་ལས་གཞི་བསྒྲིགས་ཤག་ད་ཟླ་ཉིན་དེ་ལས་གཞི་བསྐྱར་ཞིབ་བྱེད་པའི་སྐབས་ད་ལོ་100་འགོར་ས་མ་རེད། ཕལ་ཆེར་ལོ་40་གི་ནང་ལ་བཀའ་འགྱུར་ཆ་ཚང་ནུབ་ཕྱོགས་པའི་སྐད་ནང་བསྒྱུར་ཚར་ས་རེད་ཟེར་ནས་ཁོང་ཚོ་ལས་གཞི་ཕྱག་ལས་གནང་མཁན་འདྲ་གསུང་གི་འདུག་བ། ད་བསྟན་འགྱུར་བསྒྱུར་ཡག་གི་ལས་གཞི་དེ་ད་ག་ནང་བཞིན་རེད། ལོ་མང་པོ་ཞེ་པོ་ཅིག་གི་ལས་གཞི་དེ་རེད། ད་ལྟ་བསྒྱུར་ཟིན་པ་ཡང་མང་པོ་ཞེ་པོ་ཅིག་ཡོད་རེད། ཡིན་ན་ཡང་། མཁས་པ་ཚང་མས་མགྲིན་གཅིག་ཏུ་ག་རེ་གསུང་གི་ཡོད་རེད་ཟེར་ན། སྐད་ཡིག་གཞན་པ་ནང་ལ་བསྒྱུར་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་དེ། བསྒྱུར་ཟིན་པ་ཡིན་ན་ཡང་། བོད་སྐད་ཀྱི་ནང་ལ་ཞུ་བ་ཚིག་དེ་ཉམས་པ་ཡིན་ན། ཨ་ནི་ང་ཚོས་གཞུང་ལུགས་ཀྱི་དོན་ཇི་མ་ཇི་བཞིན་རྟོགས་ས་མ་རེད་ཟེར་ཡ་དེ། ད་ལྟ་འགྱུར་གྱི་ནང་ལ་ཕྱག་ལས་གནང་མཁན་གྱི་མཁས་པ་དེ་ཚོས་གཅིག་གྱུར་གྱི་འདོད་པ་ཅིག་རེད། བྱས་ཙང་། ང་ཚོའི་བོད་རིགས་དེ་ཚོས། བོད་མི་ན་གཞོན་དེ་ཚོས། ང་ཚོའི་སྐད་ཡིག་དེ་ག་ཚོད་ཀྱི་ཕྱུག་པོ་ཡིན་པ། ག་ཚོད་ཀྱི་མི་མང་པོས་ནང་དོན་རིག་པ་སློབ་སྦྱོང་བྱེད་ཡག་གི་གཙོས་པའི་རིག་པའི་གནས་ལ་སྦྱང་ཡག་གི་བརྒྱུད་ལམ་ལ་ཡང་བེད་སྤྱོད་བཏང་གི་ཡོད་པ། ག་ཚོད་ཀྱི་རིག་པའི་གཞུང་ལུགས་རྒྱ་ཆེན་པོ་ཅིག་སྐད་ཡིག་ནང་ལ་ཡོད་པ། དེ་བྱས་མཁྱེན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག་དེ་ཚོ་མཁྱེན་པ་ཡིན་ན་ཨ་ནི་རང་བཞིན་གྱིས་སྐད་ཡིག་འདི་ཐོག་ལ་ཡ་ཤ་ཞེན་རབ་ཅིག་སླེབས་ཀྱི་རེད། མངོན་འདོད་ཅིག་སླེབས་ཀྱི་རེད། སྤོབས་པ་ཅིག་སླེབས་ཀྱི་རེད། ཨ་ནི་སྤོབས་པ་དེའི་དབང་གིས་སྐད་ཡིག་འདི་སློབ་སྦྱོང་བྱེད་དགོས་ཀྱི་ཡོད་པ་ཅིག་དང་མ་ཉམས་རྒྱུན་འཛིན་བྱེད་དགོས་ཀྱི་ཡོད་པ་ཅིག་གི་མངོན་འདོད་ལྡོག་ཏུ་མེད་པ་ཅིག་ཅིག་བྱས་ན་ཡོང་སྲིད་པ་རེད་བསམ་གྱི་འདུག་ད་ད་ལྟ་ངས་ཞུས་པ་བཅས་ཏེ། རིག་པའི་གཞུང་ལུགས་དང་རིག་གནས་དང་ནང་དོན་རིག་པའི་སྐོར་གྱི་གལ་གནད་ཀྱི་ཐོག་ནས་བརྩིས་པའི་སྟབས། བོད་སྐད་ཡིག་ལ་ཁྱད་ཆོས་ག་རེ་ཡོད་རེད། དེ་སྲུང་སྐྱོབ་བྱེད་དགོས་ཡག་གི་དགོས་པ་རྒྱུ་མཚན་ག་རེ་ཡོད་རེད། དེའི་སྐོར་ལ་མདོར་བསྡུས་ཤིག་ཞུས་པ་རེད། ད་རིག་པའི་གཞུང་ལུགས་ཀྱི་སྐད་ཆ་མེད་པ་བྱས། ནང་དོན་རིག་པ་དང་རྒྱ་གར་གྱི་སྲོལ་རྒྱུན་རིག་པའི་སྐོར་གྱི་ཐོག་ལ་དོ་སྣང་ཁྱོན་ནས་མེད་མཁན་ཅིག་ཡིན་པའི་དབང་དུ་བཏང་པ་ཡིན་ན། ཆབ་སྲིད་རྐྱང་པའི་ངོས་ནས། ཆབ་སྲིད་རྐྱང་པའི་ངོས་ནས་བལྟས་པ་ཡིན་ན། ག་རེ་བྱ་དགོས་རེད། ཆབ་སྲིད་རྐྱང་པའི་ངོས་ནས་བལྟས་པ་ཡིན་ན། མི་རིགས་ཚང་མ་ལོག་ལ་ཡ། ང་མི་རིགས་འདི་འདྲ་ཅིག་ཡིན་ཟེར་ཡག་གི་མཚོན་རྟགས་དང་པོ་དེ་ཕ་སྐད་དེ་རེད། རང་གི་ཕ་སྐད་དམིགས་བསལ་བ་ཅིག་མེད་པ་ཡིན་ན། མི་རིགས་དེ་ཡང་དམིགས་བསལ་བ་ཅིག་དང་མི་རིགས་གཞན་པ་ལས་ཐ་དད་ཡིན་པ་སྒྲུབ་ཐུབ་ཡག་ཁག་པོ་ཞེ་དྲག་རེད། བོད་ཀྱི་མི་རིགས་དེ་རྒྱ་ནག་གི་མི་རིགས་མིན་ཟེར་ལབ་དགོས་རེད་པ། ཧན་མི་རིགས་མིན་ཟེར་ལབ་དགོས་རེད་པ། བོད་ཀྱི་མི་རིགས་ཧན་མི་རིགས་མ་ཡིན་པའི་དན་རྟགས་ག་རེ་ཡོད་རེད། སྒྲུབ་བྱེད་ག་རེ་ཡོད་རེད། མིག་ཆུང་ཆུང་སྣ་གོང་ཉག་ཉག་དེ་རྒྱ་མི་དང་བོད་པ་འདྲ་པོ་ཞེ་དྲག་ཡོད་རེད། གདོང་གི་དབྱིབས་ཀྱི་ཐོག་ནས་བལྟས་པ་ཡིན་ན། ཁ་ལག་ཟ་སྟངས་ཀྱི་ཐོག་ནས་བལྟས་པ་ཡིན་ནའི། ང་ཚོ་ཟེར་ཡ་དེ་རྒྱབ་ཟས་ཟེར་ནས་ཅིག་ལོགས་ཀ་ར་ཅིག་ལབ་རྒྱུ་ལབ་གི་རེད་དེ། བོད་ཟས་ཟ་གི་ཡིན་པ་རྒྱ་ཟས་ཟ་གི་ཡིན་པ་ལབ་ན་བོད་པ་མང་ཆེ་གིས་རྒྱ་ཟས་ཟ་གི་ཡིན་ལབ་མདོག་ཁ་པོ་རེད། རྒྱ་མི་ཟ་ཁང་ཅིག་བཙལ་ནས་འགྲོ་ཡག་གི་ གཤིས་ཀ་དེ་བོད་པ་ལ་ཡོད་རེད། དུག་ལོག་གོན་སྟངས་ལ་ཆ་བཞག་པ་ཡིན་ན། བར་ལམ་གཅིག་ནས་ཕྱི་ལོ་བརྒྱ་ཕྲག་13 14་དེ་བ་ནས་བོད་པ་ཚོས་མི་ལེན་དུས་ཕྱིན་དུག་ལོག་གོན་ཡག་འགོ་བཙུགས་ཚར་བ་རེད། དེ་རིང་སང་རྐྱང་རྐྱང་གས་མ་རེད། སོག་པོའི་ཕྱུ་པའི་བཟོ་འདྲ་གོན་ཡག་དང་། གོས་ཆེན་ཕྱུ་པ་གོན་ཡག་དང་། ཨ་ནི་རྒྱ་ནག་གི་ལུགས་སྲོལ་བྱས་ནས་སྲམ་པགས་གོན་ཡག་དང་། ཞྭ་མོ་ལྕང་མདའ་ལ་སོགས་པ་གོན་ཡག་དེ་ཚོ་མང་ཆེ་བ་གཅིག་གིས་བོད་པའི་དམིགས་བསལ་གྱི་དུག་ལོག་གས་མ་རེད། སྐྱབས་མགོན་རིན་པོ་ཆེ་འཛམ་གླིང་ཞལ་ཤོག་དང་སྦྲགས་ནས་བཀའ་གནང་གི་འདུག་ཨ། ང་ཚོ་བོད་པ་སྤྱང་པོ་ཞེ་དྲག་ཡིན། ཕྱོགས་གང་ག་ནས་ཡག་ཤོས་བྱས་ཏེ་ལེན་ཡོད། ཆོས་དང་གྲུབ་མཐའ་ཡག་ཤོས་རྒྱ་གར་ལ་ཡོད་པ་ཡིན་ཙང་རྒྱ་གར་ནས་ལེན་པ་ཡིན། ཁ་ལག་ཡག་ཤོས་རྒྱ་ནག་ལ་ཡོད་པ་ཡིན་ཙང་ཁ་ལག་ཟ་རྒྱ་ནག་ནས་ལེན་པ་ཡིན། དུག་ལོག་རྫིག་ཤོས་སོག་པོ་ཡིན་ཙང་དུག་ལོག་གོན་སྟངས་སོག་པོ་ནས་ལེན་པ་ཡིན། དེ་བཟོ་འདྲ་ཅིག་ཡོད་རེད། དེ་གཅིག་བྱས་ན་དངོས་ཡོད་གནས་སྟངས་ཀྱི་བཟོ་འདྲ་ཅིག་རེད། བྱས་ཙང་དུག་ལོག་གི་ཐོག་ནས། ཁ་ལག་གི་ཐོག་ནས། གདོང་གི་རྣམ་འགྱུར་གྱི་ཐོག་ནས། བོད་པ་དེ་མི་རིགས་གཞན་པ་ལས་ཐ་དད་པའི་མི་རིགས་གཅིག་དབྱིན་ཇིའི་སྐད་ལ་ནེ་ཤན་ཟེར་ཡག་གི། ནེ་ཤན་ཧུཌ་ཟེར་ཡག་གི། དེ་འདྲའི་གཅིག་ཡོད་པའམ་ཡིན་པའི་སྒྲུབ་བྱེད་གསལ་པོ་ལྡོག་ཏུ་མེད་པ་ཅིག་དཀོན་པོ་ཞེ་དྲག་རེད། དབྱངས་བཞི་དང་གསལ་བྱེད་30་ལ་བརྟེན་པའི་ང་ཚོའི་སྐད་ཡིག་དེ་ཁོ་སུས་བལྟས་པ་ཡིན་ནའི་ཐ་དད་ཡིན་པ་དེ་བཤད་མི་དགོས་རེད། ཨ་ནི་མི་རིགས་གཞན་པ་མང་པོ་གཅིག་གིས་ང་ཚོའི་ཡི་གེ་ཆ་ཚང་ཀློག་ཐུབ་ཀྱི་མ་རེད། ང་ཚོའི་སྐད་ཆ་ཚང་རྒྱབ་ཐུབ་ཀྱི་མ་རེད། བོད་རིགས་མ་ཡིན་པའི་མི་མང་པོས་ར་ལ་གཉིས་དེ་ལོགས་ཀ་ཕྱེ་ཐུབ་ཀྱི་མ་རེད། ར་ལ་ཡ་ག་དུས་ཡིན་ན་ལ་ལབ་ཡོང་གི་རེད། དེ་ཅི་ལས་ཁོ་རང་གིས་ཁོ་བོད་རིགས་མ་ཡིན་པ། ཁོའི་ཕ་སྐད་དེ་བོད་སྐད་མ་ཡིན་པ་མཚོན་ཡོང་གི་རེད། དེ་འདྲ་ཡིན་ཙང་སོ་སོའི་མི་རིགས་ཀྱི་ངོས་འཛིན་དེ་ད་དེ་རིང་སང་ཉིན་དུས་རབས་གསར་པ་དང་ལྷག་པར་དུ་ནུབ་ཕྱོགས་པའི་བསམ་བློ་འཁྱེར་སྟངས་ནང་ལ་ཡ་ནེ་ཤ་ནལ་ཨའི་ཌེན་ཊི་ཊི། མི་རིགས་ཀྱི་ངོས་འཛིན་ཟེར་ཡ་རྩ་ཆེན་པོ་ཞིག་བརྩི་གི་ཡོད་རེད་པ། རྩ་ཆེན་པོ་ཡིན་དང་མིན་དང་གང་ཤེས་ཏེ་གང་ཅི་རྩ་ཆེན་པོ་བརྩི་གི་ཡོད་རེད། དེ་རྩ་ཆེན་པོ་བརྩིས་པ་ཡིན་ན་ཨ་ནི་སྐད་ཡིག་དེ་རྩ་ཆེན་པོ་མ་བརྩིས་པ་ལ་ཐབས་མེད་པ་རེད། སྐད་ཡིག་རྩ་ཆེན་པོ་མ་བརྩིས་པ་ཡིན་ན་ཨ་ནི་དེ་ལས་གཞན་པ་ཅིག་གིས་ང་ཚོའི་ཐུན་མོང་མ་ཡིན་པའི་མི་རིགས་པའི་མཚོན་རྟགས་འདི་ཡིན་ཟེར་ཡ་ཅིག་གནས་ཚུལ་གཞན་པ་ཅིག་བསྟན་ཡ་གང་ཡང་ཡོད་མ་རེད། སྤྱི་བཏང་སྒྱུ་རྩལ་གྱི་རིགས་དེ་བྱས་ཏེ། མི་རིགས་ཀྱི་ཐུན་མོང་མ་ཡིན་པའི་མཚོན་རྟགས་ལ་བརྩི་མཁན་ད་ཡོད་རེད་དེ། ཡིན་ནའི་སྒྱུ་རྩལ་ཟེར་ཡ་དེ་ལེགས་བྱང་གི་མངོན་པར་གསལ་བར་བྱེད་པའི་ཆ་ཤས་ཤིག་རེད། ལེགས་བྱང་དེ་སྒྱུ་རྩལ་ཚང་མ་ལོག་གི་འབྱུང་ཁུངས་དེ་རེད། ཡིན་ནའི་དབྱིན་ཇི་སྐད་ལ་ཁྱད་མཚར་འདུག་ཨང་། གཞས་འཁྲབ་ཡ། ཞབས་བྲོ་འཁྲབ་ཡ། གླུ་ལེན་ཡ་དེ་ཚོ་གང་ག་ལོ་ལེགས་བྱང་ཡིན་པའི་བཟོ་འདྲ་ཅིག་དེ་མ་གཏོགས་ལེགས་བྱང་མེད་པའི་བཟོ་འདྲ་ཅིག་ཡོད་རེད། དབྱིན་ཇི་སྐད་ཆ་བཤད་སྟངས་མཚམས་རེ་ཁྱད་མཚར་པོ་ཞིག་རེད་བསམ་འདུག་ཟློས་གར་འཁྲབ་ཡ་དང་གཞས་ཞབས་བྲོ་འཁྲབ་ཡ་ལ་ཡ། ཨ་ནི་ལེགས་བྱང་གི་ལས་འཆར་ལབ་ཀྱི་འདུག Culture program། Culture program ཟེར་ལབ་དུས་སྐབས་ལ་མང་ཆེ་བ་ཅིག་performance art། འཁྲབ་ཡ་དང་ཅིག་གཞས་བཏང་ཡ་རབ་ཅིག་མ་གཏོགས་མེད་མཁན་གྱི་བཟོ་འདྲ་ཅིག་རེད། རི་མོ་བྲིས་ནས་འགྲེམས་སྟོན་རེ་བྱས་པ་ཡིན་ན་culture program ལབ་ཀྱི་མི་འདུག་བ། ནང་དོན་རིག་པའི་གཞུང་ལུགས་ཆེན་པོ་ཞིག་སྐད་ཆ་བཤད་པ་ཡིན་ན་དེ་ལས་culture program ལབ་ཀྱི་མི་འདུག Culture program ཟེར་དུས་སྐབས་ལ་འཁྲབ་འཁྲབ་ཟིན་ཟིན་བྱེད་ཡ་ཅིག་མ་གཏོགས་མེད་མཁན་གྱི་བཟོ་འདྲ་ཞིག་ཡོད་རེད། དེ་ཚོ་ལ་ཡང་དངོས་གནས་བྱས་ན་culture མ་རེད། Culture expression ཟེར་ཡ་དེ་རེད། Culture གྱིས་མངོན་པར་གསལ་བར་བྱེད་པའི་བརྒྱུད་ལམ་ཅིག་བྱས་ཙང་culture གྱི་འབྱུང་ཁུངས་དེ། ལེགས་བྱང་གི་འབྱུང་ཁུངས་དེ་ལེགས་བྱང་མི་འདྲ་བ་ཅིག་ཡོང་དགོས་ཡ་གི་འབྱུང་ཁུངས་གཙོ་བོ་རབ་དེ། སྐད་ཡིག་ལ་ཐུག་ཡོད་རེད། མི་རིགས་ཐ་དད་ཡིན་པའི་དན་རྟགས་སྐད་ཡིག་ལ་ཐུག་པ་ནང་བཞིན། ལེགས་བྱང་མི་འདྲ་བ་ཅིག་ཡིན་པ་དེ་ཤེས་དགོས་བྱུང་ན་མི་འདྲ་བ་ཡིན་སྟངས་རབ་དེ། དཔེར་ན་འདུག་སེ་བྱས་ནས་རྒྱ་གར་ཡིན་ནའི་འདྲ་འདུག་རྒྱ་མི་ཡིན་ནའི་འདྲ་འདུག་ནུབ་ཕྱོགས་པ་ཡིན་ནའི་འདྲ་འདུག་སུ་ཡིན་ནའི་འདྲ་འདུག་ཞབས་བྲོ་རྒྱབ་ཟེར་དུས་སྐབས་ལ་རྐང་པ་བརྡབ་བརྡབ་བྱས་ཏེ་གང་ག་གཅིག་པ་རེད་བ། གཞས་བཏང་ཟེར་དུས་སྐབས་ལ་ཁ་ནས་གཅིག་གི་གདངས་གཅིག་བཏང་ཡ་དེ་གཅིག་པ་རེད་བ། ཡིན་ནའི་དེ་ཚོ་ནང་ལ་མི་འདྲ་ ག་འདྲས་བྱས་ནས་དབྱེ་བ་ཕྱེ་གི་ཡོད་རེད། རྒྱ་གར་གྱི་སྲོལ་རྒྱུན་གྱི་གཞས་དང་ཞབས་བྲོ་ཟེར་ལབ་དུས་སྐབས་ལ། རྐང་པ་བརྡབས་པ་དང་སྐད་བརྒྱབ་པ་གཅིག་པ་ཡིན་པ་གང་ཞིག་ལ། སྐད་རྒྱབ་སྟངས་ཀྱི་ཐོག་ནས་མི་འདྲ་བ་ཅིག་དེ་ལ་ཡ་ནི་ཀི་ལ་སིག་ཟེར་ཡ་དེ་ལབ་དགོས་རེད་བ། གྲལ་རིམ་ཅན་གྱི་རྣམ་གཞག་དེ་ལབ་དགོས་རེད་བ། དེ་ནང་ལ་ཁྱད་པར་འགྲོ་ཡ་དེ། དཔེར་ན་ཡི་གེ་ནང་ལ་དབྱངས་དང་གསལ་བྱེད་ཡོད་པ་ནང་བཞིན། གཞས་དང་ཞབས་བྲོའི་ཉམས་དང་རྣམ་འགྱུར་གྱི་ནང་ལོགས་ལ། དབྱངས་དེ་གཅིག་རེད། གསལ་བྱེད་ཀྱི་ཚིག་དེ་གཅིག་རེད། གསལ་བྱེད་ཀྱི་ཚིག་དང་ཚིག་དེ་ག་འདྲ་ཞིག་ནས་གདངས་དབྱངས་ལེན་པ་དེ་གཉིས་ཀྱི་ཐོག་ནས་ཨ་ནི་ཁོ་མི་འདྲ་བ་ཕྱེ་དགོས་རེད་པ། དེ་ག་རེ་ཐོག་ནས་ཕྱེ་དགོས་རེད་ཟེར་ན། བརྡ་སྤྲོད་པའི་གཞུང་ལུགས་དང་སྐད་ཀྱི་ཐ་སྙད་ཀྱི་ཐོག་ནས། སྐད་ཀྱི་ཐ་སྙད་མི་འདྲ་བ་ཡིན་ཙང་། དེའི་དབང་གིས་གདངས་དང་ང་རོ་ཡང་མི་འདྲ་བ་ཅིག་ཡོང་དགོས་རེད། དེའི་ཐོག་ནས་ཁོ་ངོས་འཛིན་རབ་ཆགས་སྟངས་འདུག་སེ་རེད། བྱས་ཙང་ཐོན་མི་སམ་བྷོ་ཊས་ཞེ་པོ་ཅིག་གིས་སྡོམ་བརྒྱབ་ནས་མདོ་པོ་ཞེ་པོ་གསུངས་འདུག་ཨང་། བསླབ་པ་ཀུན་གྱི་གཞི་འཛིན་ཅིང་། ཚུལ་ཁྲིམས་ཀྱི་བསླབ་པ། སེམས་ཀྱི་བསླབ་པ། ཤེས་རབ་ཀྱི་བསླབ་པ། ད་དེ་གསུམ་པོ་དེ་ནང་པའི་ཆོས་བྱེད་མཁན་ཅིག་ཡིན་པ་ཡིན་ན། རྟོགས་པའི་བསྟན་པ་ཡོངས་རྫོགས་པ་དེ་ནང་འདུས་འགྲོ་བ་རེད་བ། བྱས་ཙང་ནང་དོན་རིག་པ་ལ་སློབ་སྦྱོང་བྱེད་མཁན་ཅིག་དང་། ནང་དོན་རིག་པའི་ཆོས་ལུགས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་ན། དེ་ཚོ་ཚང་མའི་གཞི་ར་བ་དེ་ག་པར་ཐུག་གི་རེད་ཟེར་ན། སྐད་ཡིག་དེ་ལ་ཐུག་གི་རེད། རིག་བྱེད་སྨྲ་བ་རྣམས་ཀྱིས་བརྗོད། ད་བོད་ལ་རིག་བྱེད་དེ་དར་ཡོད་མ་རེད་དེ། ནང་པའི་ཆ་ནས་བལྟས་པ་ཡིན་ན་བསླབ་པ་ཀུན་གྱི་གཞི་འཛིན་པ་དང་། ནང་པ་ལས་གཞན་པའི་བོད་པ་ཚོས་བལྟས་པ་ཡིན་ན། ཕྱི་ནང་ཐུན་མོང་བའི་རིག་གནས་ཟེར་ནས་མི་འདུག་རིག་གནས་དང་རིག་བྱེད་གཉིས་པོ་དེ་གཅིག་པ་གཅིག་པ་རེད། རིག་གནས་ཟེར་ཡ་དེ་ནང་པའི་ལབ་སྟངས་རེད། རིག་བྱེད་ཟེར་ཡ་དེ་ཕྱི་རོལ་པའི་ལབ་སྟངས་རེད། དེ་མ་གཏོགས་གང་ལྟར་སྦྱང་བྱའི་རིག་པ་གཅིག་ལ་ཡ་གོ་ཡ་དེ་གཅིག་པ་རེད། བྱས་ཙང་རིག་བྱེད་སྨྲ་བ་རྣམས་ཀྱིས་བརྗོད། མིང་ཚིག་བརྒྱུད་པ་ཀུན་གྱི་གཞི། ཡི་གེ་བརྒྱུད་པ་ཤེས་པར་བྱ། བྱེད་དུས་ག་ལ་སྐད་ཡིག་དེ་ཆོས་དང་འཇིག་རྟེན་གཉིས་ཆ་ལོག་གི་གཞི་རྟེན་ཡིན་པ་རབ་ཅིག་དང་། ལྷག་པར་དུ་གང་ཟག་བྱེ་བྲག་པའི་རིགས་དང་རུས་ཀྱི་དབྱེ་བ། རང་རང་སོ་སོའི་མི་རིགས་ཀྱི་ངོ་བོ་མཚོན་ཡག་གི་མཚོན་བྱེད་ཐུན་མོང་མ་ཡིན་པ་ཅིག་ཡིན་པ་དེ་སྡོམ་བརྒྱབ་ནས་གསུངས་འདུག་བ། བྱས་ཙང་དེ་ཤེས་པ་ཡིན་ན་ནི་སྐད་ཡིག་གི་ཆེ་མཐོང་ཟེར་དགོས་རེད་པས། གལ་གནད་ཟེར་དགོས་རེད་པས། དགོས་པ་ཟེར་དགོས་རེད་པས། ད་ག་ལ་ལ་བྱེད་པ་མི་འདུག་དེ་གསལ་པོ་ཅིག་ཆགས་དགོས་རེད་པ། དགོས་པ་མཐོང་པ་ཡིན་ན། གལ་གནད་མཐོང་པ་ཡིན་ན། ཆེ་མཐོང་མཐོང་པ་ཡིན་ན། ཨ་ནི་དེ་བདག་པོ་རྒྱག་ཡག་གི་མངོན་འདོད་དེ་རང་བཞིན་གྱིས་སྐྱེ་ཡག་ཅིག་རེད་པ། དཔེར་ན་མི་གཅིག་གི་ཨམ་ཕྲག་ནང་གསེར་རྡོག་རྡོག་ཅིག་ཡོད་པ་ཡིན་ན། སྤྲང་པོ་གཅིག་གི་ཨམ་ཕྲག་ནང་གསེར་རྡོག་རྡོག་ཅིག་ཡོད་པ་ཡིན་ན། ཁོས་གསེར་རྡོག་རྡོག་དེ་གསེར་ཡིན་པ་མ་ཤེས་པ་ཡིན་ན། ཨ་དེ་ལྗིད་ཁོག་ཚར་བར་གཡུག་ཤོག་ཟེར་ནས་བསྐྱུར་བཞག་ཡག་གི་ཉེན་ཁ་ཡོད་རེད་པ། ད་ངའི་ཨམ་ཕྲག་ནང་ལ་ཡོད་པ་དེ་གསེར་ཡིན་ཟེར་ལབ་པ་ཡིན་ན། དེ་སྲུང་སྐྱོབ་བྱས་ནས་མ་ཟག་ཡག་རྐུ་མ་ལ་མ་ཤོར་ཡག་ཉམས་ཆག་མ་ཕྱིན་ཡག་གི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་ཀྱི་རེད་པ། བྱས་ཙང་བོད་པ་ཚོས་སྐད་ཡིག་དང་ལེགས་བྱང་སྲུང་སྐྱོབ་བྱེད་ཡག་གི་ཐབས་ཤེས་ཚང་མའི་སྔོན་འགྲོ་ཟེར་ནས་མི་འདུག་ཐབས་ཤེས་ཚང་མའི་ནང་ནས་ཡག་ཤོས་ཟེར་ནས་མི་འདུག་དེ་རང་གི་སྐད་ཡིག་དང་རང་གི་ལེགས་བྱང་དེ་ཁྱད་ཆོས་མང་པོ་ཡོད་པ་དང་རྩ་ཆེན་པོ་ཡིན་པ། དོན་ཆེན་པོ་ཡིན་པ་དེ་ངོ་འཕྲོད་དགོས་ཡ་དེ་ཐུགས་གལ་ཆེན་པོ་རེད་བསམ་གྱི་འདུག་ངོ་འཕྲོད་པ་ཡིན་ན་ཨ་ནི་ཁོ་རང་བཞིན་གྱིས་དེ་ལ་ཡ་སྲུང་སྐྱོབ་བྱེད་ཡག་གི་འདོད་པ་ཞིག་ཡོང་གི་རེད། དེ་དང་ཆབས་ཅིག་ཏུ་ང་ཚོའི་སྐད་ཡིག་དང་ང་ཚོའི་ལེགས་བྱང་དེ་ངས་གོང་དུ་ཞུས་ཟིན་པ་དེ་བསྐྱར་ལྡབ་ཀྱི་བཟོ་འདྲ་རེད་ཀྱི་འདུག་སྟེ། ཡིན་ནའི་གལ་པོ་ཆེ་ལ་ནན་ཏན་ཟེར་ཡག་གི་བཟོ་འདྲ་རེད། བསྐྱར་ལྡབ་བྱས་ནས་ཞུས་པ་ཡིན་ན། ང་ཚོའི་སྐད་ཡིག་དང་ང་ཚོའི་སྐད་ཡིག་ནང་ལ་ཡོད་པའི་རིག་པའི་གཞུང་ལུགས་བྱས་ཏེ། འགྲོ་བ་མི་རིགས་སྤྱི་ཡོངས་དང་འབྲེལ་བ་ཤུགས་ཆེན་པོ་ཡོད་པའི་རིག་གཞུང་ཅིག་རེད་མ་གཏོགས། ཁོ་ཉམས་ཆག་ཕྱིན་པ་ཡིན་ནའི། མི་ཉུང་ཉུང་གཅིག་ལ་མ་གཏོགས་འབྲེལ་བ་མེད་པ་ཞིག་ན་གནད་འགག་ཟེར་མཁན་མི་འདུག་ཨ། བོད་མི་ས་ཡ་དྲུག་གཅིག་པོ་ལ་མ་གཏོགས་འབྲེལ་བ་མེད་མཁན་ཅིག་ཡིན་པ་ཡིན་ན། གྱོང་ཅིག་རག་པ་ཡིན་ནའི་ས་ཡ་དྲུག་ལ་གྱོང་རག་པ་རེད། ཁྲག་ཁྲིག་ཆེན་པོ་བདུན་གྱི་ནང་ནས་ས་ཡ་དྲུག་ཟེར་ག་ལ་ལྟོས་ཀྱི་ཉུང་ཤས་ཅིག་རེད་པ། དངོས་གནས་ཁོ་གྲངས་ཉུང་མི་རིགས་ཅིག་གནས་སྟངས་ཅིག་ཆགས་འགྲོ་བ་རེད་པ། ཡིན་ནའི་ད་ལྟ་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ཁེ་ཕན་དང་བོད་སྐད་ཡིག་གཉིས་པོ་དེ་འབྲེལ་བ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འབྲེལ་བ་ཆེ་ཤོས་ཆགས་ས་དེ་ནང་པ་སངས་རྒྱས་པའི་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་ལུང་རྟོགས་ཀྱི་དམ་ཆོས་དེ་རེད། དེ་བོད་སྐད་ཀྱི་ནང་ལ་མ་གཏོགས་སྐད་ཡིག་གཞན་པ་གང་གི་ནང་ལ་ཚང་ལ་མ་ནོར་བ་ཟེར་ཡ་དེ་ཡོད་མ་རེད། ང་ཚོ་བོད་སྐད་ལ་ཡ་ཚང་ལ་མ་ནོར་བ་དེ་སྐད་ཆ་དེ་སྡོམ་ཆེན་པོ་ཞེ་དྲག་རེད་འདུག་བ། ཆ་ཚང་བ་ཡོད་མ་རེད། མ་ནོར་བ་ཡོད་མ་རེད། དེའི་དབང་གིས། དེ་ལས་གཞན་པའི་རིག་གནས་ཅིག་ལ་མཚོན་པ་ཡིན་ན་ཡང་། སྤྱིར་རྒྱ་གར་དང་བོད་ཀྱི་གནའ་བོའི་རིག་གནས། ལྷག་པར་དུ་འཇིག་རྟེན་ཡོངས་རྫོགས་ལ་ཁེ་ཕན་ཡོད་པ། སྨན་གྱི་སྐོར། བོད་སྨན་གྱི་གསོ་བ་རིག་པ་དེ། ད་དེང་རབས་ཀྱི་ན་ཚ་མང་པོ་ལ་ཡ། དེང་རབས་ཀྱི་ཨེ་ལོ་པེ་ཐི་ལས་ཀྱང་ནུས་པ་ཆེ་བ་དང་། ཨེ་ལོ་པེ་ཐི་གི་ནང་ལ་མ་རྙེད་པའི་ན་ཚ་མང་པོའི་བཅོས་ཐབས་ཡོད་པ་དེ། ད་ང་ཚོས་ཨ་ཕའི་ཁ་ཕོར་གཙང་ཞིང་ར་བ་ཅན་ལབ་བསྡད་ཀྱི་ཡོད་མ་རེད། འཇིག་རྟེན་མང་པོའི་ནད་པ་དེ་ཚོས་ལབ་དགོས་རེད་པ། ད་ང་ཕན་སོང་ཟེར། སྨན་བཅོས་གཞན་པས་ཕན་མ་ཐུབ་པ། འཕྲོད་བསྟེན་གཞན་པས་ཕན་མ་ཐུབ་པ་བོད་སྨན་ལ་བརྟེན་ནས་ཕན་པ་ཡིན། འོ་དེ་སྐོར་ལ་ཡ། འདི་རིག་གཞུང་འདི་འགྲོ་བ་མི་རིགས་སྤྱི་ཡོངས་ལ་མཁོ་གི་ཡོད་པ། ད་ག་ནང་བཞིན་རྩིས་ཀྱི་རྣམ་གཞག་ད་ག་ནང་བཞིན་ཚད་མའི་རྣམ་གཞག་ཚད་མའི་རྣམ་གཞག་ལྟ་བུར་ཆ་མཚོན་པ་ཡིན་ནའི། ཚན་རིག་པའི་སྤྱི་བཏང་ཚད་མའི་ལམ་ནས། རྒྱུ་མཚན་གྱི་ལམ་ནས། རིགས་པའི་ལམ་ནས་བརྟག་དཔྱད་བྱེད་ཡག་འགོ་ཅིག་བཙུགས་ཡོད་རེད་དེ། ཡིན་ན་ཡང་། གཟུགས་སུ་མ་གྲུབ་པའི་དངོས་པོ། ལྷག་པར་དུ་ཡང་སེམས་ཀྱི་རྣམ་གཞག་ལ་སོགས་པ། གཟུགས་ཅན་གྱི་དངོས་པོ་མ་ཡིན་པ། ལག་པས་འཆང་ཡག་དང་མིག་གིས་རིག་ཡག་དང་ཨ་མཆོག་གིས་ཉན་ཡག་མིན་པའི། ནང་གི་རྣམ་དཔྱོད་ཀྱི་རྐྱང་རྐྱང་རྩལ་བཏོན་ནས་བརྟག་དཔྱད་བྱེད་དགོས་རིགས་ལ་བརྟག་དཔྱད་བྱེད་ཡག་གི་ཚད་མ་རིག་པའི་གཞུང་ལུགས་དེ་བོད་སྐད་ནང་ལ་ཡོད་པ་ནང་བཞིན་ཅིག་ག་པ་ལས་མེད་པ་རེད་པ། ཆོས་བྱེད་མཁན་མིན་པ་ཕྱིན་པ་ཡིན་ནའི། ཚད་མའི་རྣམ་གཞག་གཏིང་ཟབ་པ་མཐའ་ཆོད་པ་ཅིག་ཤེས་དགོས་ཡ་དེ། ཚན་རིག་པ་ལས་གལ་ཆེན་པོ་རེད། སྒྱུ་རྩལ་བ་ལས་གལ་ཆེན་པོ་རེད། སུ་ཡིན་ནའི་དེའི་ཐོག་ནས་ཉམས་ཞིབ་ག་འདྲ་བྱས་པ་ཡིན་ནའི་བེད་སྤྱོད་གཏང་དགོས་ཡ་ཅིག་རེད། གསོ་བ་རིག་པ་ཞུས་ཟིན་པ་ཡིན། འོ་འདུག་སེ་བྱེད་དུས་སྐབས་ལ་ཡ། དཔེར་ན་སྒྲ་རིག་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན་ཡང་། བོད་སྐད་རང་གི་སྒྲ་རིག་པའི་རྣམ་གཞག་དེ་བོད་སྐད་ལས་གཞན་དུ་མེད་པ་དེ་བཤད་མི་དགོས་པ་བྱས། ལེགས་སྦྱར་གྱི་སྐད་ཀྱི་སྒྲ་རིག་པའི་རྣམ་གཞག་མང་པོ་ཅིག་རྒྱ་གར་ནང་ལ་ཉམས་ཟིན་པ་དེ་ཚོ་བོད་ཀྱི་སྐད་ཡིག་ནང་ལ་ཞུགས་པའི་ལེགས་སྦྱར་གྱི་བྱ་ཀ་རན་དམིགས་ཀྱིས་བསལ་ནས། ཅནྡྲ་བྱ་ཀ་རན་དང་ཀ་ཏནྟྲ་བྱ་ཀ་རན་བྱས་ཏེ། ད་ལྟ་རྒྱ་གར་ཚོ་གིས་བོད་སྐད་ཀྱི་ནང་ནས་ཕར། ད་ཁ་ཤས་བསྒྱུར་བསྒྱུར་རེད། བོད་སྐད་ནང་ནས་ཕར་ལེན་ནས་ཁོ་རང་ཚོ་ཉམས་གསོ་བྱེད་དགོས་མང་པོ་ཆགས་བསྡད་འདུག་ཨང་། དེ་ནས་རི་མོའི་བཀོད་པ་དང་དཀྱིལ་འཁོར་འབྲི་བའི་བྱ་བ་དང་མཆོད་རྟེན་དང་སྐུ་གཟུགས་ཀྱི་ཚད་ལ་དེ་ཚོ་ཡང་སྤྱིར་བཏང་རྒྱ་གར་གྱི་རིག་གཞུང་རྙིང་པ་རེད། བཟོ་ཡི་གནས་ལ་ཡ། རི་མོའི་མཚན་ཉིད་བསྟན་པའི་གཞུང་ལེགས་སྦྱར་སྐད་ལ་ཡོད་པ་བྱས་ཏེ་བརླག་ཚར་བ་རེད། ཉམས་ཚར་བ་རེད། གང་ག་བོད་སྐད་ནས་ཕར་ད་ལྟ་གཞི་ནས་རི་མོའི་མཚན་ཉིད་བསྟན་པའི་གཞུང་བྱས་ཏེ་ཕར་བསྒྱུར་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དཀྱིལ་འཁོར་གྱི་ཐིག་ཚད་དང་ལྷ་ཡི་ཐིག་ཚད་དེ་ཚོ་ཡང་ཐོག་མ་རྒྱ་གར་ནས་བྱུང་བ་རེད་དེ། ད་ལྟ་རྒྱ་གར་གྱི་རྩ་བའི་གཞུང་ལུགས་གང་ག་ལོ་ཉམས་ནས་ཡོད་མ་རེད། བརླག་ཟིན་པ་རེད། དེ་རྗེས་དེའི་བོད་སྐད་ཀྱི་ནང་ནས་ཕར་བསྐྱར་གསོ་བྱེད་དགོས་ཡ་གི་ གནས་སྟངས་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་རི་མོའི་སྒྱུ་རྩལ། བཟོ་བཀོད་ཀྱི་སྒྱུ་རྩལ། རྩིས་ཀྱི་སྒྱུ་རྩལ། ཚད་མ་རིག་པའི་སྒྱུ་རྩལ། དེ་ཚོ་མང་པོ་ཞེ་པོ་ཅིག་ནང་ལོགས་ལ་ཡ། བོད་སྐད་ཡིག་དང་བོད་ཀྱི་ལེགས་བྱང་དེ་འབྲེལ་བ་ཆགས་པ་ཡིན་ཙང་། འཇིག་རྟེན་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་འཕྲལ་ཡུན་གྱི་ཁེ་ཕན་དང་ཐད་ཀར་འབྲེལ་བ་ཡོད་པའི་སྐད་ཡིག་དང་ལེགས་བྱང་ཅིག་ཆགས་པ་ཡིན་ཙང་། ཨ་ནི་དེ་གལ་ཆེན་པོ་ཡིན་པ་དེ་ཤེས་དགོས་ཡ་ཅིག་རེད། ད་དེ་སྲུང་སྐྱོབ་བྱེད་ཡག་གི་ཐབས་ལམ་ག་རེ་ཡོད་རེད། སྲུང་སྐྱོབ་བྱེད་ཡག་གི་ཐབས་ལམ་དེ། སྐད་ཡིག་དང་ལེགས་བྱང་ག་འདྲ་ཡིན་པ་ཡིན་ནའི། རང་བཞིན་མི་ཡི་མི་ཚེ་གི་རྒྱུན་སྤྱོད་ཀྱི་ནང་ལ་གནས་པ་དེའི་རིང་ལ་ཉམས་ཆག་འགྲོ་ཡག་གི་ཉེན་ཁ་དེ་སླེབས་ཀྱི་ཡོད་མ་རེད། ཉམས་ཆག་འགྲོ་ཡག་གི་ཉེན་ཁ་དེ་ག་དུས་སླེབས་ཀྱི་ཡོད་རེད་ཟེར་ན། སྐད་ཡིག་དེ་ཕ་སྐད་ཀྱི་ཚུལ་དུ་བེད་སྤྱོད་བཏང་མཁན་དང་། ལེགས་བྱང་དེའི་ནང་ལ་རང་གི་སྤྱི་ཚོགས་ཀྱི་ལེགས་བྱང་གི་ངོ་བོ་ལ་མི་ཚེ་སྐྱེལ་མཁན་གྱི་མི་དེ་ཚོས། ཨ་ནི་སྐད་ཡིག་གཞན་པ་གཅིག་དང་ལེགས་བྱང་གཞན་པ་གཅིག་ལ་ཡ་གདམ་ག་བརྒྱབ་ནས། ཡང་མིན་ན་དེའི་ཤན་ཤུགས་དེ་ཚོས་འཁྱེར་ཡོང་ནས། ཡང་མིན་ན་རྦད་དེ་ལྗིད་པོ་ལོག་ནས་རང་གི་སྐད་ཡིག་གི་ཚབ་ལ་སྐད་ཡིག་གཞན་པ་བེད་སྤྱོད་བཏང་ཡ། རང་གི་ལེགས་བྱང་གི་ཚབ་ལེགས་བྱང་གཞན་པའི་ནང་ལ་མི་ཚེ་སྐྱེལ། དེ་འདྲ་ཆགས་ཡོང་དུས་སྐབས་ལ་ཨ་ནི་དེ་སྲུང་སྐྱོབ་བྱེད་དགོས་ཡ་གི་གནས་ཚུལ་དེ་ལྷག་གི་ཡོད་རེད་བ། ད་ད་རེས་སང་ཉིན་སྲུང་སྐྱོབ་བྱས་པ་ཡིན་ཟེར་དུས་སྐབས་ལ། ནུབ་ཕྱོགས་དང་དེང་རབས་གོང་མའི་སྤྱི་ཚོགས་ཀྱི་འགྲོ་སྟངས་ལ་བལྟས་པ་ཡིན་ན། སྲུང་སྐྱོབ་བྱས་ཟེར་ཡ་དེ་དཔེར་ན་དཔེ་ཆ་འདྲ་པོ་ཡིན་པ་ཡིན་ན། པར་བཤུས་མང་པོ་བརྒྱབ། འོད་སྡེར་བཟོས། ཡང་མིན་ན་དཔེ་ཆ་རྙིང་པ་བྱས་ཏེ། འཕྲུལ་ལས་ཀྱི་ཐོག་ནས་ད་དུང་ཉམས་ཆག་མི་འགྲོ་ཡག་གི་ཅིག་གི་པིང་ཤོག་གི་ཐོམ་རྒྱག་ཡ་ལ་སོགས་པ། འོ་དེ་འདྲས་བྱས། རི་མོ་རྙིང་པ་དེ་ཚོ་ཚན་རིག་གི་ལམ་ནས་ཉམས་གསོ་བྱས། འོ་དེ་འདྲས་ལ་ཡ། པི་རི་ཛར་ཝེ་ཤན་དང་ཀོན་ཛར་ཝེ་ཤན་ཟེར་ལབ་བསྡད་ཀྱི་འདུག་ཨང་། གང་ལྟར་དངོས་པོ་ག་འདྲས་ཕྱིན་པ་ཡིན་ནའི། འགྲེམས་སྟོན་ཁང་པའི་ནང་སླེབས་ཚར་དུས་སྐབས་ལ། ཨ་ནི་འདས་པའི་ཅ་ལག་ཅིག་རེད་མ་གཏོགས། ད་ལྟ་བ་དང་མ་འོངས་པའི་དུས་དང་འབྲེལ་བ་ཡོད་པའི་ཅ་ལག་ཅིག་ཆགས་ཀྱི་ཡོད་མ་རེད། ང་ཚོའི་སྐད་ཡིག་ང་ཚོའི་ལེགས་བྱང་། འགྲེམས་སྟོན་ཁང་པའི་ནང་ལ་སྲུང་སྐྱོབ་བྱེད་ཐུབ་ཡ་ཡོད་མ་རེད། སྲུང་སྐྱོབ་བྱེད་ཡ་དེ་མིའི་མི་ཚེ་གི་རྒྱུན་སྤྱོད་ཀྱི་ནང་ལ་གནས་པ་བྱས་ནས་དེའི་ཐོག་ནས་སྲུང་སྐྱོབ་བྱེད་དགོས་པ་རེད། སོ་སོའི་མི་རབས་མི་རྒྱུད་ཀྱི་ནང་ལ་རྒྱུན་སྤྱོད་བྱེད་ཡག་གི་སྐད་དེ་རང་གི་ཕ་སྐད་དེ་བེད་སྤྱོད་བཏང་། སོ་སོའི་མི་ཚེ་སྐྱེལ་སྟངས་དེ་རང་གི་སྲོལ་རྒྱུན་གྱི་རིག་གཞུང་གི་ནང་ལ། ལེགས་བྱང་གི་ནང་ལ། གོམས་གཤིས་ཀྱི་ནང་ལ་སྐྱེལ་ཐུབ་པ་ཞིག་བྱུང་པ་ཡིན་ན། ཨ་ནི་ཟུར་དུ་སྲུང་སྐྱོབ་བྱེད་ཡ་ཡིན་ཟེར་ནས་ལས་གཞི་གསར་པ་ཅིག་དང་ལས་ཀ་ལོགས་ཀ་ཅིག་བྱེད་མི་དགོས་ཡག་གི་གནས་ཚུལ་ཡོང་གི་རེད་ལ། ཨ་ནི་དེའི་ཐོག་ནས་དངོས་གནས་སྲུང་སྐྱོབ་བྱེད་ཐུབ་ཡག་དེ་ཡོང་གི་རེད། བོད་པ་རང་གི་སྤྱི་ཚོགས་ཀྱི་ནང་བསྡད་མཁན་གྱི་མི་ཞིག་ཡིན་པ་ཡིན་ན། སྐད་ཡིག་ཉམས་ཆག་འགྲོ་ཡག་གི་ཉེན་ཁ་དེ་ཙམ་ཡོད་མ་རེད། སྐད་ཡིག་ཉམས་ཆག་མ་ཕྱིན་པ་ཡིན་ན། དེ་ལས་བྱུང་བའི་ལེགས་བྱང་གི་གནས་ཚུལ་གཞན་པ་ཡང་ཉམས་ཆག་འགྲོ་ཡག་གི་ཉེན་ཁ་དེ་ཆུང་བ་ཅིག་ཡོད་རེད། ད་མི་རིགས་གཞན་པའི་སྤྱི་ཚོགས་ཀྱི་ནང་ལ་རང་ཉིད་ཕྱིའི་གྲངས་ཉུང་མི་རིགས་ངོ་བོ་ལ་ཡ་ཁ་འཐོར་ནས་གནས་པའི་སྐབས་ལ། དེ་ཉམས་ཆག་འགྲོ་ཡག་གི་ཉེན་ཁ་དེ་ཤུགས་ཆེ་བ་སླེབས་ཡོད་རེད། བོད་ནང་ལྟ་བུ་ཆ་མཚོན་པ་ཡིན་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་གཏན་ལ་ཕབ་པའི་སྲིད་ཇུས་གཅིག་གི་འོག་ནས་བོད་སྐད་ཡིག་དང་བོད་ཀྱི་ལེགས་བྱང་ཉམས་ཆག་བཏང་ཡག་གི་འབད་རྩོལ་བྱེད་ཀྱི་ཡོད་རེད། དེ་ལ་གདོང་ལེན་བྱེད་ཡག་དེ་དེ་བས་ཀྱང་དཀའ་ལས་ཁག་ཅིག་རེད། འབད་རྩོལ་བྱེད་ཡ་དེ་བོད་ཀྱི་སྐད་ཡིག་དང་བོད་ཀྱི་ལེགས་བྱང་དེ་བོད་པའི་བསམ་བློ་ནང་ལ་རང་བཙན་དང་ཁ་བྲལ་གྱི་འདུ་ཤེས་ཡོང་ཡག་གི་ས་བོན་རབ་ཅིག་རེད་འདུག་བསམ་ནས། དེ་ས་བོན་དེ་མེད་པ་བཟོ་ཡག་ལ་ཡ། སྐད་ཡིག་ཆོས་ལེགས་བྱང་དེ་ཚོ་རྩ་མེད་བཏང་དགོས་ཡ་དེ་གལ་ཆེན་པོ་རེད་བསམ་ཡ་དེ། ཁོ་རང་ཚོས་བསམ་བཞིན་དུ་ངོས་འཛིན་བྱས་ནས་ཨ་ནི་འཆར་གཞི་བསྒྲིགས་ནས་ཡོང་ཡ་ཅིག་རེད་པ། ད་དེ་ལ་ཡ་ཧ་ཅང་གི་དྲག་ཤུགས་ཆེ་བའི་གཉའ་གནོན་པ་གཅིག་གི་འོག་ལ་འཆར་གཞི་དང་ལྡན་པའི་སྐད་ཡིག་ལེགས་བྱང་རྩ་མེད་བཏང་ཡག་གི་ལས་འགུལ་གྱི་གདོང་ལེན་བྱས་ནས་སྲུང་སྐྱོབ་བྱེད་ཡ་དེ་མཚམས་རེ་བའི་སྲོག་ཡན་ཆད་ནས་བཏང་དགོས་ཡག་གི་ཉེན་ཁ་ཡོད་པའི་གནས་སྟངས་ཆགས་ཀྱི་ཡོད་རེད་པ། ཡིན་ནའི་བོད་ནང་ལ་བཞུགས་མཁན་གྱི་བོད་མི་དེ་ཚོས་སྲོག་ལ་མ་འཛེམས་པ་བྱས་ནས་ད་ལྟ་ཕན་ཆད་ལ་ཕྱག་ལས་ཞེ་དྲག་རླབས་ཆེན་གནང་ཡོད་པ་དེ་ཚོ་དངོས་གནས་གཟི་བརྗིད་དང་རྗེས་སུ་ཡི་རང་བྱ་ཡོད་པ་ཅིག་རེད་བསམ་གྱི་འདུག་ད་ང་ཚོ་རང་དབང་ལུང་པའི་ནང་ལ་ཁ་ཐོར་ལ་ཡོད་པའི་བོད་མི་དེ་ཚོས་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་བརྒྱུད་ལམ་ཡག་ཤོས་དེ། ཐབས་ཤེས་ཡག་ཤོས་དེ། སོ་སོའི་ནང་ལ་བོད་སྐད་ཡིག་བེད་སྤྱོད་བཏང་ཡ་དེ། ཡིག་རྨོངས་ཅིག་ཡིན་ན་ཁྱད་པར་མི་འདུག་ང་སྐད་བཤད་ན་ད་ག་འགྲིག་ཡོད་རེད། སྤོ་ལགས་རྨོ་ལགས་པཱ་ལགས་ཨ་མ་ལགས་སྤུ་གུ་དེ་བྱས་ཏེ་རུག་རུག་བྱས་ནས་ནང་ལ་བསྡད་པའི་སྐབས་ལ། ནང་གི་རྒྱུན་སྤྱོད་ཀྱི་སྐད་ཡིག་དེ། སྐད་དེ་ཡིན་གཅིག་མིན་གཅིག་བོད་སྐད་བྱས་ནས་བྱེད་ཐུབ་པ་ཡིན་ན། དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་ཕྲུ་གུ་ན་གཞོན་ས་གནས་ཀྱི་སློབ་གྲྭ་ལ་མ་ཕྱིན་པ་འགྲོ་ས་ཡོད་མ་རེད། བཞག་ཐུབ་ཡག་ཁོ་རང་ཡོད་མ་རེད། ས་གནས་ཀྱི་སྐད་ཡིག་མ་ཤེས་པ་བསྡད་ཐུབ་ཡག་ཡོད་མ་རེད། ད་དེ་ཚོ་འདོར་དུ་མི་རུང་བའི་དགོས་མཁོ་ཅིག་ཆགས་བསྡད་ཡོད་རེད། ཡིན་ནའི་དེ་དང་མཉམ་དུ་ལ་མིའི་སྐད་ཡིག་བསླབ་ཡག་དེ་རང་གི་སྐད་ཡིག་གི་དོད་ལ་མ་བསླབ་པ་བྱས་ནས། རང་སྐད་ཡིག་གི་ཚབ་ལ་མ་བསླབ་པ་བྱས་ནས། སྐད་ཡིག་གཞན་པ་ཅིག་སྣོན་པས་བསླབ་ཀྱི་ཡོད་བསམ་པའི་འདུ་ཤེས་དེ་ཕ་མ་དང་སྤུ་གུ་གཉིས་ཆ་ལ་ཡོད་དགོས་པ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ནང་ལ་ཡ་རང་སྐད་བེད་སྤྱོད་མ་བཏང་པ་ཡིན་ན། ཨ་ནི་གཟའ་སྤེན་པ་ཉི་མ། མང་ཆེ་བ་གཟའ་ཉི་མ་ཉི་མ་གཅིག་ལ་དགེ་རྒན་ར་ཅིག་བསྐོས་བྱས་སློབ་གྲྭར་ཕྱིན་པ། དེ་ཙམ་གྱིས་སྐད་ཡིག་སྲུང་སྐྱོབ་བྱེད་ཐུབ་ཡ་ཧ་ལམ་ཁག་པོ་རེད། ཁ་སང་ཁ་ཉིན་རང་གཟའ་ཉི་མའི་སློབ་གྲྭ་དེ་ནས་ཕྱག་ལས་གནང་མཁན་དེ་ལྟ་ང་མཇལ་སོང་། ཁོ་རང་ཚོའི་དགོངས་ཚུལ་གསུང་གི་འདུག་ཡབ་ཡུམ་དེ་ཚོས་ཨ་བ་དེ་བྱས་ཏེ་གཟའ་ཉི་མའི་སློབ་གྲྭ་ལ་ཐུགས་གལ་ཆེན་པོ་བརྩིས་ནས་བཏང་དང་བཏང་གི་འདུག་ཡིན་ནའི་ཁོ་རང་ཚོའི་མཐོང་དུས་ལ་ཡ། གཞས་དང་ཞབས་བྲོ་ཡག་པོ་ཤེས་ན་དགོངས་པའི་མཐོང་དུས་དེ་སྐད་ཡིག་ལས་གལ་ཆེ་བ་རེད་བརྩི་གི་འདུག་གཅིག་བྱས་ན། ཁོ་ཚོའི་ཉམས་མྱོང་དེ་དངོས་གནས་ཡིན་གྱི་རེད་བསམ་གྱི་འདུག་གཞས་དང་ཞབས་བྲོ་དེ་དེ་བ་གཅིག་གི་ཚོགས་ཚོགས་ཏག་ཏག་ཡོད་པའི་སྐབས་འཁྲབ་ཡག་ར་བ་ཅིག་དང་ནི་སྤུ་གུ་ལ་ཡ་རྔན་པ་ར་བ་དང་གཟེངས་བསྟོད་ར་བ་དེ་འདྲ་རག་ན། དེ་དགའ་པོ་ར་བྱས་ནས་ཡིན་གཅིག་མིན་གཅིག་གཞས་དང་ཞབས་བྲོ་བསླབ་རོགས་གྱིས། ག་ཚོད་ཤེས་སོང་དེ་ཐོག་ལ་མ་གཏོགས་སྐད་ག་ཚོད་ཤེས་ཀྱི་འདུག་ཡི་གེ་ག་ཚོད་བྲིས་ཤེས་ཀྱི་འདུག་དེ་དོ་སྣང་གནང་མཁན་ཉུང་ཉུང་རེད་ཤག་ཟེར་ནས་གསུང་གི་འདུག་བྱས་ཙང་སྐབས་སུ་བབ་པ། ནུབ་ཕྱོགས་ལ་ཡོད་པའི། ནུབ་ཕྱོགས་ལ་ཡ་ཁ་ཐོར་ལ་ཡོད་པའི་བོད་མི་དེ་ཚོས་སྐད་ཡིག་སྲུང་སྐྱོབ་བྱེད་ཡག་གི་གོམ་པ་དང་པོ་དེ་སོ་སོའི་ནང་ལ་བོད་སྐད་བེད་སྤྱོད་བཏང་ཡག་སོ་སོའི་བོད་པའི་གཉེན་ཉེ་འཛིན་གྲོགས་པོ་དེ་ཚོ་ལ་ཡིག་འབྲུ་ར་བྱེད་དགོས་བྱུང་ན་ཡང་། ཞལ་པར་ཅིག་གནང་དགོས་བྱུང་ན་ཡང་། ག་ཚོད་ཐུབ་ཐུབ་ཀྱི་བོད་སྐད་བེད་སྤྱོད་བཏང་པ་ཡིན་ན། ཨ་ནི་བོད་སྐད་ཀྱི་བེད་སྤྱོད་ཀྱི་ཁོར་ཡུག་དེ་ན་གཞོན་ཚོའི་བསམ་བློ་ནང་ལ་ཡང་ཡང་སླེབས་ཡག་ཅིག་དང་། གཞན་པ་མ་བྱུང་ན་ཡང་ཡང་གོ་བསྡད་ཡག་ཅིག་གི་གནས་སྟངས་བྱུང་པ་ཡིན་ན་དེ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དངོས་གནས་བྱས་པ་ཡིན་ན་ཕྲུ་གུ་ཆུང་དུས་སྐབས་ལ་རང་གི་སྐད་ཤེས་དགོས་ཡ་དང་རང་གི་སྐད་བེད་སྤྱོད་བཏང་དགོས་ཡ་དེ་གལ་ཆེན་པོ་རེད། ལོ་ལྔ་དྲུག་བདུན་བརྒྱད་ཡར་ཕྱིན་པའི་ཆུང་དུས་སྐབས་ལ་སྐད་ཡིག་གཞན་པ་རྐྱང་རྐྱང་བེད་སྤྱོད་བཏང་། ལོ་ལྔ་དྲུག་བདུན་བརྒྱད་རྗེས་ལ་ཡ་ཨ་ནི་སོ་སོའི་རང་སྐད་བསླབ་དགོས་བྱུང་པ་ཡིན་ནའི་བསླབ་པ་དེ་ཕྱི་རྒྱལ་སྐད་ཡིག་བསླབ་པའི་བཟོ་འདྲ་ཆགས་ཀྱི་རེད་མ་གཏོགས། རང་གི་རུས་རྒྱུད་ཀྱི་སྐད། སྐད་གང་གི་ནང་ལ་རྣམ་རྟོག་གི་འགྱུར་བ་བྱས་ཏེ་འགྲོ་ཡ། བསམ་བློ་སྐད་ག་རེ་ནང་བཏང་ཡ་དེ་གལ་ཆེན་པོ་རེད་བ། སྤུ་གུ་ཆུང་ཆུང་སྒང་ལ་སྐད་ཡིག་གཞན་དག་མགྱོགས་པོ་བསླབ་ཡ་ཡོད་མ་རེད་ཟེར་ཡ་གི་ལྟ་གྲུབ་དེ་ག་ནས་ཡོང་གི་ཡོད་རེད་ཟེར་ན། ལོ་ལྔ་དྲུག་བདུན་བརྒྱད་ཀྱི་གོང་ལ་ཡ། ཕྲུ་གུ་དེ་རང་གི་སྐད་ལ་བྱང་ཆུབ་པ་བྱུང་པ་ཡིན་ན། ཨ་ནི་སྐད་ཡིག་གཞན་པ་བྱས་ཏེ་སྐད་ཡིག་གཞན་པ་རང་ངོ་ལ་ལབ་དུས་སྐབས་ལ། བསམ་བློའི་རྣམ་རྟོག་དེ་བོད་སྐད་ནང་སླེབས་ཀྱི་རེད། ཨ་ནི་སྐད་ཆ་བཤད་དུས་སྐབས་ལ་བོད་སྐད་ནང་བསམ་བློའི་རྣམ་རྟོག་ཆ་ར་དེ་སྐད་ཡིག་གཞན་པ་ནང་ཕར་བསྒྱུར་ནས་བཤད་དུས་སྐབས་ལ་ཡ། མི་དེའི་བསམ་བློ་དེ་རང་སྐད་ལ་བསྡད་ཡོད་རེད། ཁ་ནས་བཤད་དུས་རང་སྐད་ཆ་ཚང་དག་པོ་ཅིག་རྒྱབ་མ་ཐུབ་པ་ཡིན་ནའི་བསམ་བློ་འཁོར་ཡག་དེ་རང་སྐད་ནང་ལ་འཁོར་ཡིན་ན་ཁྱད་པར་ཞེ་པོ་ཅིག་ཡོད་རེད། བོད་པ་རང་གི་བསམ་བློ་ཅིག་ཆགས་ཀྱི་རེད། ད་དེ་འདྲས་མ་བྱས་པ་བྱས་ན་ཆུང་དུས་ནས་སྐད་ཡིག་གཞན་པ་དེ་ཞེ་པོ་བྱང་ཆུབ་པ་བསླབ། བོད་སྐད་ཉུང་ཉུང་ཆགས་སོང་ན། བསམ་བློ་དེ་ཨིན་ཇིའི་སྐད་ནང་ལ་བཏང་། བསམ་བློ་དེ་འཇར་མན་སྐད་ནང་ལ་བཏང་། ཨ་ནི་བོད་སྐད་ལབ་དུས་སྐབས་ལ་ཚུར་སྐད་སྒྱུར་བྱས་ནས་ཚུར་བསྒྱུར་ནས་ལབ་དགོས་ཡག་གི་གནས་སྟངས་ཅིག་ཆགས་པ་ཡིན་ན། ཁོའི་བསམ་བློའི་འགྲོ་སྟངས་དེ་ག་པར་བསྡད་ཡོད་རེད་ཟེར་ན། སྐད་ཡིག་གང་གི་ནང་ལ་བསམ་བློ་བཏང་པ་དེའི་སྤྱི་ཚོགས་ཟེར་ནས་མི་འདུག་དེའི་མི་རིགས་ཟེར་ནས་མི་འདུག་དེའི་ལམ་ལ་ཕྱིན་པའི་བཟོ་འདྲ་ཅིག་རེད་བ། དེ་འདྲ་ཡིན་ཙང་ཕྲུ་གུ་ཆུང་ཆུང་སྐབས་ལ་ཡ་སྐད་ཡིག་བྱང་ཆུབ་རུ་བཅུག་ཡ་དང་། དེའི་ཆེད་དུ་ནང་ལ་ཕ་སྐད་བེད་སྤྱོད་བཏང་ཡ་དེ་རླབས་ཆེན་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་དང་ཆབས་ཅིག་ཏུ་ལེགས་བྱང་གི་སྐོར་ལ་ཡ། ལེགས་བྱང་གི་ནང་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ད་ལྟ་མང་ཆེ་བ་ཅིག་གིས་ལེགས་བྱང་གི་མངོན་པར་གསལ་བར་བྱེད་པའི་བརྒྱུད་ལམ་དེ་འདྲ་རེད། རི་མོ་འབྲི་ཡ། གཞས་བཏང་ཡ། ཞབས་བྲོ་རྒྱབ་ཡ། སྙན་ངག་བཟོ་ཡ། ལ་སོགས་པ་དེ་ཚོ་གང་ག་ད་ལེགས་བྱང་ནང་བྱུང་ཡ། ད་གང་དེ་ལེགས་བྱང་ཟེར་ཡ་དེ་བསམ་བློའི་འཁྱེར་སོ་གཅིག་གི་གནས་ཚུལ་ལ་ཆགས་ཀྱི་ཡོད་པ་ཡིན་ཙང་། མི་ཚང་གཅིག་གི་ནང་ལ་ཕ་མ་བུ་ཕྲུག་གསུམ་བཞི་ཅིག་མ་གཏོགས་མེད་པ་ཡིན་ནའི། དེ་ཚོ་ཡང་ཡང་བསམ་སྤྱོད་ཀྱི་གནས་སྟངས་དེ་ཕན་ཚུན་བགྲོ་གླེང་གནང་བྱས། གང་ལྟར་བོད་པའི་རང་གཤིས་ལ་ཡོད་པའི་དད་པ་དང་འདུན་པ། བཟོད་པ། སྙིང་རྗེ། བཟང་སྤྱོད། དེ་བྱས་ཏེ་ཡང་ཡང་དྲན་གསོ་བཏང་ཡ། ངོས་འཛིན་བྱེད་ཡ། ངོས་འཛིན་བྱས་པ་ནང་བཞིན་རང་གི་མི་ཚེ་ནང་ལ་ལག་ལེན་བསྟར་ཡ། འོ་དེ་འདྲ་བྱས་ཐུབ་པ་ཡིན་ན། ཨ་ནི་ལེགས་བྱང་སྲུང་སྐྱོབ་བྱེད་ཡ་རང་བཞིན་གྱིས་དེ་དང་མཉམ་དུ་ལ་ཡོང་བསྡད་ཡ་ཅིག་རེད། ལེགས་བྱང་དང་སྐད་ཡིག་གཉིས་ཀྱི་ནང་ནས། ངས་ད་དུང་སྐད་ཡིག་འདི་གལ་ཆེ་བ་བརྩི་གི་ཡོད། ག་རེ་བྱས་ནས་བརྩི་གི་ཡོད་ཟེར་ན། སྐད་ཡིག་ཧྲ་ཐག་ཐག་ཅིག་ཡོད་པ་ཡིན་ན། ལེགས་བྱང་གི་གནས་ཚུལ་རྟོགས་ཐུབ་ཀྱི་རེད། ལེགས་བྱང་གི་གནས་ཚུལ་རྟོགས་ཐུབ་པ་ཡིན་ན་ལེགས་བྱང་གི་སྲུང་སྐྱོབ་དེ་རང་བཞིན་གྱིས་ཡོང་ཐུབ་པ་ཅིག་རེད། བོད་པ་ཡིན་པ་གང་ཞིག་ལ་བོད་པའི་སྐད་ཡིག་བརྗེད་སོང་པ་ཡིན་ན། བོད་སྐད་ཀྱི་ཐོག་ལ་ཡིག་རྨོངས་ཆགས་པ་ཡིན་ན། བོད་ཡིག་ཀློག་མ་ཐུབ་པ་དང་བོད་ཀྱི་བསྟན་བཅོས་ལ་སོགས་པ་དེ་འདྲས་ཀློག་ནས་གོ་མ་ཐུབ་པ་ཅིག་ཆགས་པ་ཡིན་ན། ཨ་ནི་མི་དེའི་ལེགས་བྱང་སྲུང་སྐྱོབ་བྱེད་ཡག་གི་ཐབས་ལམ་རྦད་མེད་པ་ཆགས་པ་རེད་པ། ལེགས་བྱང་གི་གནས་སྟངས་མ་ཤེས་པ་ཅིག་ལ་ཡ། ཨ་ནི་སྲུང་སྐྱོབ་བྱེད་ཟེར་ལབ་པ་ཡིན་ནའི། ཁོས་ད་ག་ཚོད་ལབ་པ་ཙམ་རང་རེད་མ་གཏོགས་དེའི་དབང་གིས་སྲུང་སྐྱོབ་བྱེད་ཐུབ་ཡག་གི་གོ་སྐབས་ཅིག་མི་དེ་ལ་རག་ཡག་ཁག་པོ་ཞེ་དྲག་རེད་པ། ད་དུས་ཚོད་ཀྱི་ཆ་ནས་སྤྲོས་བཤད་མང་པོ་ཞུ་མི་དགོས་པ་བྱས། གང་ལྟར་ལྷན་རྒྱས་ཚོ་ལ་ཡ། ངས་དེ་རིང་བརྒྱ་སྟོང་སྙན་སྒྲོན་གྱི་ཚུལ་དུ་འབོད་སྐུལ་ཞུ་ཡ་གཙོ་བོ་ར་བ་དེ། བོད་སྐད་ཡིག་འདི་ད་ལྟའི་གནས་སྐབས་ལ་སྐད་ཡིག་གནས་ཚད་མཐོ་པོ་དང་ཕྱུག་པོ་ཅིག་ཡིན་པ་དེ་མཁྱེན་དགོས་འདུག་ཟེར་ནས་ཞུ་གི་ཡོད། ལྷག་པར་དུ་ཡང་ནང་པའི་ཆོས་ལ་དད་པ་བྱེད་མཁན་ཅིག་ཡིན་ཕྱིན་ཆད། ཨ་ནི་དེའི་གནད་འགག་དེ་དེ་བས་ཀྱང་ཆེ་བ་ཆགས་དགོས་པ་རེད་ཞུ་གི་ཡོད། ནང་པའི་ཆོས་ལ་དད་པ་བྱེད་མཁན་བོད་པའི་ནང་ལ་གཅིག་བྱས་ན་ཉུང་རུ་འགྲོ་སྲིད་ཀྱི་རེད་དེ། འཇིག་རྟེན་ཁྱོན་ཡོངས་ནང་ལ་ག་དུས་ནས་མང་རུ་འགྲོ་གི་ཡོད་རེད། དེའི་དབང་གིས་འཇིག་རྟེན་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་ཕན་བདེ་གི་ཆེད་དུ། ཨ་ནི་བོད་པ་ཚོ་གིས་བོད་ཡིག་གལ་ཆེན་པོ་ཡིན་པ་དེ་དགོངས་པ་བཞེས་དགོས་འདུག་ཟེར་ནས་ཞུ་གི་ཡོད། ཆབ་སྲིད་ཀྱི་ཆ་ནས་མཚོན་པ་ཡིན་ན། རང་སྐྱོང་རྩོད་མཁན་ཅིག་ཡིན་པ་ཡིན་ནའི་འདྲ་འདུག་ རང་བཙན་རྩོད་མཁན་ཅིག་ཡིན་པ་ཡིན་ནའི་འདྲ་འདུག་གང་ལྟར་བོད་མི་རིགས་དེ་རྒྱ་མི་རིགས་ཀྱི་ནང་ལ་དབྱེ་བ་མེད་པར་སིམ་འགྲོ་ཡག་གི་གནས་སྟངས་དེ་བཀག་དགོས་ཡོད་ན། ཨ་ནི་མི་རིགས་ཀྱི་དབྱེ་བ་ཕྱེ་ཡག་གི་མཚོན་རྟགས་སྐད་ཡིག་དེ་བདག་ཉར་གནང་དགོས་འདུག་ཟེར་ནས་ཞུ་གི་ཡོད། དེ་བདག་ཉར་གནང་ཡག་གི་ཆེད་དུ། རྒྱུན་དུ་རང་རང་སོ་སོའི་མི་ཚེའི་རྒྱུན་སྤྱོད་ཀྱི་ནང་ལ་སྐད་ཡིག་གཞན་པ་དགོས་མཁོ་མེད་ས། བོད་སྐད་ཀྱི་གོ་ཆོད་ས་ག་པ་ཡིན་ནའི་རང་སྐད་དེ་བེད་སྤྱོད་བཏང་ཐུབ་པ་ཡིན་ན། ཨ་ནི་དེའི་དབང་གིས་མི་ཚང་གི་ནང་ལ། སྤྱི་ཚོགས་ཀྱི་ནང་ལ། གཉིས་ཆ་ལ་ཡ་སྐད་ཡིག་སྲུང་སྐྱོབ་བྱེད་ཡ་ལ་ཕན་ཐོགས་ཡོད་པ་དང་། དེ་ཐབས་ལམ་དེ་ཡག་པོ་ཆགས་ཀྱི་རེད་ཞུ་གི་ཡོད། དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ང་ཚོ་བཀའ་འདྲི་ཞུ་བའི་དུས་ཚོད་ཕྲན་བུ་ཞིག་འདུག་དེ་དང་དེའི་ནང་ལ་ང་ཚོའི་སློབ་ཟུར་ཚོའི་ངོས་ནས་ལོ་མང་པོ་བྱས་བཞག་ཕལ་ཆེར་14 15ཞིག་འདུག་དེ་དང་དེའི་ནང་ད་ཚང་མ་བས་དེ་འདྲ་གི་ཆ་ནས་ཨ་ལས་ཁྱེད་རང་ཚོས་གང་ཡོད་པ་དེ་མ་ཅིག་ཀློག་གནང་། ད་ལྟ་དུས་ཚོད་ཏོག་ཙམ་ཆུ་ཚོད་ཕྱེད་ཀ་ལྷག་ཙམ་ཆུ་ཚོད་ཕྱེད་ཀ་ཡོད་རེད། ཕྱེད་ཀ་ལྷག་ཙམ་འདུག་དྲི་བ་འདོན་རྒྱུ་དེ། ཐོག་མར་ག་འདྲས་བྱས་ཏེ་ཡར་སླེབས་པ་རེད་ཟེར་ན། འདི་གོ་རིམ་གཞི་བཞག་བྱས་ཙང་མ་འདི་བཞག་ཡོད་རེད། ཡིན་དུས་ད་ནི་དྲི་བ་རེ་རེ་ཞུས་ན་གཉིས་གཉིས་བཀའ་འདྲི་ཞུ་ཡིན། ལ། དྲི་བ་རེ་རེ་ཞུས་ན་གཉིས་གཉིས། གསུམ་གསུམ་གསུམ་ད། ང་ཚོ་བོད་པའི་གྲངས་ཀ་གསུམ་རྩ་ཆེན་པོ་བརྩི་རེད། དང་པོ་དེ། དེང་སང་བོད་ཕྱི་ནང་གཉིས་ཆ་གི་ནང་ལོགས་ལ་ནི་བོད་པའི་གཞོན་སྐྱེས་ཚོ་ལ་ཀླན་ཀ་ཆེ་ཤོས་ག་རེ་ཡོད་རེད། དེ་དང་དེ་ཀླན་ཀ་དེ་གི་གདོང་ལེན་ག་འདྲས་སེ་བྱེད་པ་རེད། འདིའི་སྐོར་ལ་ཅིག་བཀའ་སློབ་ཅིག་འདི་ནས་གཉིས་པ་དེ་རྒྱ་གར་བཅས་ད་ག་ནང་ལྟར་ང་བོད་པའི་སྐད་ཀྱི་ཐོག་ལ་རེད། ཡང་ད་ག་ནང་ལྟར་ཨིན་ཇིའི་སྐད་ཀྱི་ཐོག་ལ་ཡིན་ན་རེད། དེ་འདྲའི་སྐད་ཡིག་གསུམ་གྱི་ནང་ལོགས་ལ་ད་རིན་པོ་ཆེ་གི་སྙན་ངག་ག་ལ་གང་འཚམ་ཅིག་རིན་པོ་ཆེ་གཟིགས་གནང་ཡོད་རེད། ད་ག་ནང་ལྟར་གསན་གནང་ཡོད་རེད། ཨ་ནི་སྐད་ཡིག་རང་གི་ངོ་བོ་ནས་རིན་པོ་ཆེའི་དགོངས་ཚུལ་ལ་སྙན་ངག་པ་གཅིག་གིས་བེད་སྤྱོད་བཏང་ཡས་ལ་སྐད་ཡིག་གསུམ་འདི་གི་ནང་ནས་ག་རེ་ཡག་ཤོས་རེད་དགོངས་ཀྱི་ཡོད་ན། གསུམ་ག་དེ། བོད་སྐད། བོད་སྐད། ཨིན་ཇི། ཨིན་ཇི། ཧིན་དི། དེ་ནས་དྲི་བ་གསུམ་པ་དེ། ནང་ཆོས་དང་ཚན་རིག་གི་སྐོར་ལ་ཡང་དེང་སང་ད་བགྲོ་གླེང་ག་ལ་གང་འཚམ་ཤུགས་ཆེན་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད། དེ་དང་འདི་འདྲ་ཡིན་དུས་ད་ནས་རིན་པོ་ཆེ་གིས་འདིའི་ཐོག་ལ་འདི་ཡག་པོ་རེད་དགོངས་ཀྱི་ཡོད་དང་། ཡང་མིན་ན་འདི་ག་འདྲ་ཞིག་དགོངས་ཀྱི་ཡོད་ན། རིན་པོ་ཆེའི་ངོས་ནས་གཟིགས་ཚུལ་ག་འདྲ་ཞིག་ཡོད་ན། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ན་གཞོན་ཚོ་ལ་ཡང་ཀླན་ཀ་ཆེ་ཤོས་ག་རེ་ཡོད་རེད་གསུང་ཡ་དེ་ངའི་མཐོང་ཚུལ་ད་སྔས་མ་ནས་ཀླན་ཀ་གཅིག་རང་རེད། དེ་བོད་མི་ན་གཞོན་རྐྱང་རྐྱང་གི་མ་རེད། འཇིག་རྟེན་ཁྱོན་ཡོངས་ཀྱི་འགྲོ་བ་ཡོངས་རྫོགས་ཀྱི་ན་གཞོན་དེ་ཚོ་ལ་ཡ་ད་ལྟ་ཀླན་ཀ་གཅིག་ཡོད་པ་དེ། དེང་རབས། ཕྱེད་དེང་རབས། དེང་རབས་གོང་མའི་སྤྱི་ཚོགས་དཔལ་ཡོན། Modern, ultra modern and post modern civilization ཟེར་ཡ་དེ། ད་civilization ཟེར་ཡ་དེ་བོད་སྐད་ཀྱི་ནང་ན། ཏག་ཏག་བསྡད་ཡག་གི་འགྱུར་ཅིག་ད་ཡོད་མ་རེད། ད་ལྟ་དེབ་མང་ཆེ་བ་ཅིག་གི་ནང་ལ་དཔལ་ཡོན་དང་སྤྱི་ཚོགས་ཀྱི་དཔལ་ཡོན་དེ་འདྲ་ཞིག་བསྒྱུར་ཡོད་རེད། དཔལ་ཡོན་ཟེར་ཡ་དེ་ཏོག་ཙམ་འགྲིག་གི་ཡོད་ས་མ་རེད། སྤྱི་ཚོགས་ཀྱི་དཔལ་ཡོན་ཟེར་ཡ་ཕྲན་བུ་འགྲིག་པ་བྱེད། Civilization ཟེར་ཡ་དེ་ཧིན་དི་སྐད་ལ་བསྒྱུར་བའི་སྐབས་ལ་སབ་བྷྱ་ཏཱ་ཟེར་ལབ་ཀྱི་རེད། སབ་བྷྱ་ཏཱ་ཟེར་ཡ་དེ་སྐབས་ལ། ཚོགས་ཀྱི་ཡུལ་ཆོས་ཟེར་ཡག་བཟོ་འདྲ་ཅིག་རེད། མི་དེ་ཚོ་གང་ཟག་བྱེ་བྲག་པ་རང་བྱས་ནས། གདོད་མའི་མིའི་བཟོ་འདྲ་མ་བསྡད་པ་བྱས་ནས། ཞི་བའི་སྤྱི་ཚོགས་ཀྱི་ནང་ལ་ཕར་འདྲེས་འགྲོ་དུས་སྐབས་ལ། སྤྱི་ཚོགས་ལ་འདྲེས་ཡག་གི་ཡུལ་ཆོས་ག་ཡིན་ནའི་དེ་ཚང་བསྡད་པ་དེ་ལ་ཨ་ནི་civilization ཡང་མིན་སབ་བྷྱ་ཏཱ་ཟེར་ལབ་དགོས་རེད། ད་ལྟ་ནས་བརྩིས་པའི་ལོ་116་གི་སྔོན་ལ། བདག་ཉིད་ཆེན་པོ་གྷན་དྷི་ཡིས་དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དེ་འགྲོ་བ་མིའི་དགྲ་གཙོ་བོ་དེ་རེད་ཟེར་ནས་གསལ་པོ་བྱས་ནས་གསུངས་ཡོད་རེད། ཧིན་དི་སྭ་རཱཇ་1909་ལོ་ལ་བྲིས་གནང་པ་དེའི་ནང་ལ་ཕལ་ཆེར་མགོ་ནས་གཞུག་བར་དུ་གསུང་ཡག་གཙོ་བོ་རབ་དེ། དེང་རབས་ཀྱི་civilization་དེ་སྤྱི་ཚོགས་ཀྱི་དཔལ་ཡོན་དེ་འགྲོ་བ་མི་རིགས་ཀྱི་བཟང་སྤྱོད་ཉམས་ཆག་བཏང་ཡ་ཡིན་ནའི་རེད། ད་གང་ལྟར་དེའི་རྒྱུ་མཚན་ག་རེ་རེད་ཟེར་ན། སྲོལ་རྒྱུན་ལ་ཡོད་པའི་མི་ཚེའི་ནང་གི་ཆ་མཉམ་གྱི་གནས་ཚུལ་མང་པོ་ཅིག་ཆ་མ་མཉམ་པ་བྱས་ནས་བཟོས་བཞག་པ་ཡིན་ཙང་། དཔེར་ན་འདས་པའི་ལོ་200 300་ཅིག་ནང་བལྟས་པ་ཡིན་ན། ཕྱོགས་གཅིག་ནས་བཤད་པ་ཡིན་ན་ཡར་རྒྱས་ཞེ་པོ་ཅིག་གི་ཕྱིན་པ་ཡིན། ཚན་རིག་གི་ཡར་རྒྱས་ཕྱིན་པ་རེད། འཕྲུལ་ལས་ཀྱི་ཡར་རྒྱས་ཕྱིན་པ་རེད། མི་ཡི་འཚོ་བའི་གནས་ཚད་ཞེ་པོ་མཐོ་རུ་ཕྱིན་པ་རེད་ལབ་ཀྱི་ཡོད་རེད་དེ། ལབ་ཀྱི་ཡོད་པ་ཙམ་མ་ཟད་ཡིན་རེད། ཡིན་ནའི་དེ་དང་ཆབས་ཅིག་ཏུ་མི་ཡི་སེམས་ཀྱི་ཞི་བདེ་དེ་ཉུང་རུ་ཕྱིན་པ་མ་གཏོགས་སེམས་ཀྱི་ཞི་བདེ་མང་རུ་བཏང་ཐུབ་ཡོད་མ་རེད། ད་ང་དུས་ཚོད་ཐུང་ཐུང་གཅིག་གི་ནང་ལ་འདིའི་སྐོར་ལ་ཞིབ་ཚགས་པོ་བྱས་ནས་ཞུ་ཡག་གོ་སྐབས་ཡོད་མ་རེད་དེ། ངས་དཔེ་མཚོན་ཙམ་གྱི་ཁ་ཤས་ཞུས་པ་ཡིན་ན། སྲོལ་རྒྱུན་གྱི་མི་དེ་ཚོ་དགོས་མཁོའི་ཡོ་བྱད་བེད་སྤྱོད་བཏང་མཁན་རེད་མ་གཏོགས། དགོས་མཁོའི་ཡོ་བྱད་རྩ་མེད་བཏང་མཁན་གྱི་སྤྱི་ཚོགས་ཅིག་ཆགས་ཡོད་མ་རེད། ག་ལབ་དགོས་ཟེར་ན། They were users, not consumer. उपयोग करने वाले, not उपभोग करने वाले. ད་ལྟ་མིའི་སྤྱི་ཚོགས་དེ་བེད་སྤྱོད་བཏང་མཁན་མ་རེད། རྩ་མེད་བཏང་མཁན་རེད། ཀོན་ཛུ་མར་རེད། ང་ཚོ་ཇི་ཙམ་གྱིས་ཀོན་ཛུམ་མང་བྱེད་ཐུབ་པ་དེ་ཙམ་གྱིས་ཨ་ནི་མི་དེ་སྤྱི་ཚོགས་ཀྱི་ནང་རྩ་ཆེ་བར་བརྩི་ཡག་གི་གནས་སྟངས་ཅིག་རེད། སེམས་དང་ལུས་གཉིས་པོ་དེ་ལ་ཆ་མཚོན་པ་ཡིན་ན་ལུས་ཀྱི་ཡར་རྒྱས་གཙོ་ཆེ་བ་བྱས་སེམས་ཀྱི་ཡར་རྒྱས་ལ་སྣང་མེད་བྱེད་ཀྱི་ཡོད་རེད། དེ་ཡིན་ཙང་གཟུགས་པོའི་གནས་སྐབས་ཀྱི་འཚོ་བ་བདེ་བ་ཙམ་གྱིས་མ་གཏོགས། སེམས་ཡར་རྒྱས་འགྲོ་ཡག་དང་སེམས་ཞི་བདེ་ཡོང་ཡག་དེ་གནས་སྟངས་མེད་པ་རེད། རང་དང་གཞན་གཉིས་ཀྱི་ནང་ནས་རང་གཙོ་བོར་བྱས་པའི་དུས་ཅིག་རེད། དེ་ཡང་ཏོག་ཙམ་མ་མཉམ་པ་ཆགས་བསྡད་རེད། སྒེར་དང་སྤྱི་ཚོགས་གཉིས་ཀྱི་ནང་ནས་སྒེར་གཙོ་བོ་བྱས་སྤྱི་ཚོགས་དེ་ཞར་ལ་ཕྱིན་པའི་གནས་སྟངས་རེད་ཅིག་རེད། མཉམ་རུབ་དང་འགྲན་བསྡུར་གཉིས་པོ་དེ་བལྟས་པ་ཡིན་ན་འགྲན་བསྡུར་རང་གཙོ་བོར་བྱས་པ་མ་གཏོགས་མཉམ་རུབ་བྱས་ཏེ་འགྲན་བསྡུར་བྱེད་པའི་སྐབས་ལ་མཉམ་རུབ་བྱེད་སྟངས་ཤེས་ཀྱི་མ་རེད་པ། འགྲན་བསྡུར་བྱེད་མཁན་མི་གཉིས་མཉམ་རུབ་བྱས་ནས་མཐུན་ལམ་བྱས་ནས་བྱེད་ཐུབ་ཡ་གང་ཡོད་མ་རེད། རང་རྒྱལ་གཞན་ཕམ་ཟེར་ཡ་གི་གནས་སྟངས་ཆགས་ཡོད་རེད། ནང་དོན་རིག་པ་དང་ཕྱིའི་དངོས་པོའི་རིག་པ་གཉིས་ཀྱི་ནང་ནས་ནང་དོན་རིག་པ་དཔེ་སྣང་མེད་ལ་བཏང་ནས་ཕྱིའི་དངོས་པོའི་རིག་པ་གཅིག་པོ་གཙོ་བོ་བྱས་བསྡད་ཡོད་རེད། ད་མ་ཟད་འདི་ཚོ་དེ་ཏོག་ཙམ་རྒྱ་ཆེན་པོ་རེད། ངས་མགྱོགས་པོ་མགྱོགས་པོ་བྱས་ནས་ཞུས་ནས་གོ་བརྡ་འཕྲོད་པོ་ཞིག་ད་ཡོང་གི་མ་རེད་དེ། གང་ལྟར་ཁྱེད་རང་ཚོས་མཁྱེན་འདོད་ཡོད་པ་ཡིན་ན། ཧིན་དི་སྭ་རཱཇ་ཀློག་གནང་དང་། ཧིན་དི་སྭ་རཱཇ་དང་འབྲེལ་བ་ཡོད་པའི་རིག་པའི་གཞུང་ལུགས་དེ་འདྲ་ཀློག་གནང་དང་། ཨ་ནི་ཧ་གོ་གི་རེད། བྱས་ཙང་འཇིག་རྟེན་སྤྱིའི་བོད་པ་ཐེ་བའི་བོད་རིགས་ཐེ་བའི་འཇིག་རྟེན་སྤྱིའི་ན་གཞོན་ཚང་མ་ལ་ད་ལྟའི་གནས་སྐབས་ལ་ཀླན་ཀ་ཆེ་ཤོས་དེ་དེང་རབས་གོང་མའི་སྤྱི་ཚོགས་ཀྱི་དཔལ་ཡོན་དང་། ཨ་ནི་ང་རང་ཚོ་དགོས་མཁོ་རྩ་མེད་བཏང་མཁན་གྱི་འགྲོ་བ་གཅིག་གི་ངོ་བོ་ལ་ཆགས་སོང་བ། མཐུན་ལམ་དང་མཉམ་རུབ་རྩ་མེད་ལ་བཏང་ནས་འགྲན་བསྡུར་གཅིག་པོ་བྱེད་མཁན་གྱི་མཚུངས་བསྡུར་དང་འགྲན་བསྡུར་གཅིག་པོ་བྱེད་མཁན་གྱི་གནས་ཚུལ་ལ་ཆགས་སོང་བ་དེ། ང་ཚོའི་ཀླན་ཀ་ཆེ་ཤོས་རེད་ཟེར་གྱི་ཡོད། ལྷག་པར་དུ་ང་ཚོ་བོད་པ་ལྟ་བུ་ལ་མཚོན་པ་ཡིན་ན། བོད་དེ་ཁྱིམ་མཚེས་རྒྱལ་ཁབ་སྟོབས་ཆེན་དང་མཉམ་དུ་ལ་སྲིད་པ་ས་ཆགས་པ་ནས་ཡོད་རེད་མ་གཏོགས། བརྒྱ་ཕྲག་20་ནང་ལ་གསར་དུ་སླེབས་པ་ཅིག་མ་རེད། རྒྱ་མི་ག་དུས་ཡིན་ནའི་ང་ཚོ་ལས་སྟོབས་ཤུགས་ཆེ་བ་ཅན་བསྡད་པ་རེད། སོག་པོ་དང་ར་ཤི་ཡ་ག་དུས་ཡིན་ནའི་ང་ཚོ་ལས་སྟོབས་ཤུགས་ཆེ་བ་ཅན་བསྡད་པ་རེད། རྒྱ་གར་ག་དུས་ཡིན་ནའི་ང་ཚོ་ལས་སྟོབས་ཤུགས་ཆེ་བ། དམག་གི་ཆ་ནས། དཔལ་འབྱོར་གྱི་ཆ་ནས། མི་འབོར་གྱི་ཆ་ནས། ས་ཁྱོན་གྱི་ཆ་ནས། ཡིན་ན་ཡང་། ཕྱི་ལོ་1951གི་བར་དུ། བོད་དེ་ཆ་ཚང་རྒྱལ་ཁབ་གཞན་པའི་མངའ་དབང་གི་འོག་ལ་བཙན་བཟུང་བྱས་ནས་ཕྱིན་ཡོད་མ་རེད། ས་མཚམས་ཡ་ཙི་མ་ཙི་ཁུ་འགྲོ་གི་བསྡད་པ་རེད། དེ་མ་གཏོགས་པའི་སྤྱི་བཏང་ད་ས་ཁྱོན་ཆེ་ཆུང་ལ་མ་ལྟོས་པའི་བོད་ཟེར་ཡག་གི་རྒྱལ་ཁབ་ཆུང་ཆུང་ཅིག་ཟུར་དུ། བརྒྱ་ཕྲག་13པའི་ནང་ལ་ལོ་30 སོ་གྲངས་ཅིག་སོག་པོའི་དབང་འོག་ལ་བསྡད་པ་རེད། དེའི་སྐབས་ལ་ཡང་ཁྲལ་སྤྲད་ཡ་ཙམ་ཅིག་མ་གཏོགས། འགྲོ་སྟངས་དང་སྒྲིག་འཛུགས་ཀྱི་ཐོག་ལ་ཞེ་པོ་ཞེ་པོ་ཇུས་གཏོགས་གལ་ཆེ་ཡོད་མ་རེད། འཛིན་སྐྱོང་སོ་སོ་ནང་གི་བྱས་ནས་བསྡད་པ་ཞིག་རེད། དུས་རབས་20པའི་ནང་ལ་བོད་དེ་རྒྱ་མིའི་འོག་ལ་ག་རེ་བྱས་ནས་ཚུད་པ་རེད། དུས་རབས་20པའི་ནང་ལ་དམག་ཆེན་གཉིས་ག་རེ་བྱས་ནས་བརྒྱབ་པ་རེད། དུས་རབས་20པའི་ནང་ལ་ཧི་རོ་ཤི་མ་ན་ག་ས་ཀི་གི་རྙོག་དྲ་ག་རེ་བྱས་ནས་བྱུང་པ་རེད། དུས་རབས་20པའི་ནང་ལ། དུས་རབས་21པའི་ནང་ཕྱིན་ནས་ཨ་ནི་དགུ་11གི་དོན་ཚན་ཚོ་དོན་རྐྱེན་ཚོ་ག་འདྲས་ཅིག་བྱུང་པ་རེད། ད་དེ་འདྲའི་གྲངས་མེད་པ་ཅིག་བགྲངས་ཡོད་རེད། དེ་ཚོ་ཚང་མ་ལོ་ཐུག་ས་ག་པར་ཐུག་ཡོད་རེད་ཟེར་ན། དེང་རབས་ཀྱི་སྤྱི་ཚོགས་ཀྱི་དཔལ་ཡོན་དེ་ལ་ཐུག་བསྡད་ཡོད་རེད། དེང་རབས་ཀྱི་སྤྱི་ཚོགས་དཔལ་ཡོན་ནི་ག་རེ་བྱས་ནས་ཐུག་ཡོད་རེད་ཟེར་ན། ལོ་200ཡས་མས་ཅིག་གི་སྔོན་ལ། མ་རྩའི་རིང་ལུགས་ཀྱི་དབང་གིས། ནུབ་ཕྱོགས་ཀྱི་ལུང་པ་མང་པོ་ནང་ལ་ཚན་རིག་དང་འཕྲུལ་ཆས་ཡར་རྒྱས་ཕྱིན། ཚན་རིག་དང་འཕྲུལ་ཆས་ཡར་རྒྱས་ཕྱིན་པའི་དབང་གིས་མ་རྩ་བདག་པོ་མང་པོ་ཅིག་བྱུང་། ས་བདག་གྲལ་རིམ་དང་མ་རྩ་བདག་པོ་མང་པོ་ཅིག་བྱུང་། དེའི་དབང་གིས་ཞིང་པ་དང་བཟོ་པ་ལ་ཡ་གཉའ་གནོན་བཤུ་གཞོག་ཚད་ལས་འདས་པ་ཞིག་བྱས། དེ་ལ་ཡ་ཁ་གཏད་བཅག་ཡག་གི་དོན་དག་ལ། ཀོ་རལ་མཱར་སི་དང་མར་ཁེ་སི་རྗེས་འཇུག་གི་བསམ་ཚུལ་གསར་པ་ཅིག་ཞིང་པ་དང་བཟོ་པ་མཐུན་སྒྲིལ་བྱས་ནས་མ་རྩའི་རིང་ལུགས་རྩ་མེད་བཏང་ཡག་གི་ལས་གཞི་ཅིག་བྱས། དེ་ནས་བྱས་ནས་འཛམ་བུ་གླིང་འདི་དུམ་བུ་གཉིས་ལ་ཕྱིན་བྱས། མི་ཁ་ཤས་ཀྱིས་ང་ལ་སྐད་ཆ་དྲིས་ནས། རྒྱ་མིས་ག་རེ་བྱས་ནས་བོད་བཟས་པ་རེད་ཟེར་དུས་སྐབས། མ་རྩའི་རིང་ལུགས་དར་ཁྱབ་ཕྱིན་པའི་དབང་གིས་རྒྱ་མིས་བོད་བཟས་པ་རེད་ཟེར་མཁན་འདུག་ཟེར་ལབ་ཡོད། ཁ་ཤས་འདྲོག་འགྲོ་གི་འདུག་རྒྱ་མི་གུང་ཁྲན་རེད། ཨ་ནི་མ་རྩའི་རིང་ལུགས་དང་རྒྱ་མི་དང་བོད་ལ་དབང་བསྒྱུར་བྱས་འབྲེལ་བ་ག་རེ་ཡོད་རེད་བསམ། དེ་འབྲེལ་བ་ག་རེ་ཡོད་རེད་ཟེར་ན། འཇིག་རྟེན་གྱི་ནང་ལོགས་ལ་མ་རྩའི་རིང་ལུགས་བྱུང་བ་ལ་བརྟེན་ནས་ཨ་ནི་དམར་པོའི་རིང་ལུགས་དེ་བྱུང་བ་རེད། དམར་པོའི་རིང་ལུགས་དང་མ་རྩའི་རིང་ལུགས་གཉིས་ཀྱི་འཐབ་རྩོད་ཀྱི་ནང་ལོགས་ལ་ཨ་ནི་འདས་པའི་ལོ་བརྒྱ་ཕྲག་གཅིག་གཉིས་ཀྱི་ནང་ལོགས་ལ་ཡ་འགྲོ་བ་མིའི་སྤྱི་ཚོགས་ཀྱི་ག་ཚོད་མནར་གཅོད་མྱོང་བ་བྱས་ཏེ་གང་ག་ལོ་ཐད་ཀར་དེའི་འབྲས་བུ་རབ་ཅིག་རེད། བྱས་ཙང་དེའི་ཀླན་ཀ་དེ་ངོས་ཟིན་ཁག་པོ་ཅིག་རེད་ལ་ལྡོག་ཡང་ཁག་པོ་ཞེ་དྲག་རེད། ངོས་སྤྲད་ཁ་ཕྱིན་པ་ཡིན་ན་ཕལ་ཆེར་ཨམ་ཅོག་འགྲོ་གི་མ་རེད། གྷན་དྷི་གི་ཧིན་དི་སྭ་ར་ཇི་ལ་ཡ་ནེ་རུ་གཙོས་བྱས་པའི་གྷན་དྷི་རྗེས་འཇུག་ཡིན་ཟེར་མཁན་ཚང་མས་ཨམ་ཅོག་ནང་ལ་ཤོང་ཡོད་མ་རེད། གང་གས་ད་དེ་ཁྱེད་རང་གིས་གསུངས་པ་དེ་ང་ཚོས་མོས་མཐུན་བྱེད་ཐུབ་ཀྱི་མི་འདུག་ཟེར་ནས་སྐབས་དེ་དུས་ནས་གསལ་པོ་ལབ་བསྡད་པ་ཅིག་རེད། ད་རེས་སང་ཉིན་ཡང་གྷན་དྷི་གི་རྗེས་འཇུག་ཡིན་པ་ཙམ་དུ་མ་ཟད་པའི་གྷན་དྷི་གི་ཚ་བོ་ཡང་ཚ་གྷི་རེན་སན་དེ་ཚོ་གིས་ཧིན་དི་སྭ་ར་ཇི་དུས་སྐབས་བྱེ་བྲག་པ་ཅིག་ལ་ཡ་གནས་ཚུལ་བྱེ་བྲག་པ་ཅིག་གི་སྐོར་ལ་བྲིས་པ་ཅིག་ཡིན་དུས་སྐབས་ལ་དེ་སྒྲ་ཇི་བཞིན་པ་ཁས་ལེན་རྒྱུ་ཡོད་མ་རེད་ཟེར་ལབ་མཁན་དེ་འདྲ་ཡོད་རེད། དེ་ཡིན་དུས་ང་རང་ཚོ་བསམ་བློ་ནང་ལ་འཁོར་ཁག་པོ་ཞེ་དྲག་རེད་བསམ་གྱི་འདུག་སྙན་ངག་ཆེད་ལ་ཡ་སྐད་ཡིག་ག་རེ་ཡིན་པ་ཡིན་ནའི་ཁྱད་པར་ཟེར་མཁན་ཡོད་མ་རེད། སྐད་ཡིག་མང་ཆེ་བ་ཅིག་གི་ནང་ལོགས་ལ་སྙན་ངག་ཡག་པོ་ཞེ་དྲག་བྲིས་ཡ་ཡོད་རེད། དབྱིན་ཇིའི་སྐོར་ལ་ངས་ཤེས་ཀྱི་མེད། ང་རང་དབྱིན་ཇི་ཤེས་ཀྱི་མེད་པ་ཡིན་ཙང་། དབྱིན་ཇིའི་སྙན་ངག་རྩ་ཆེན་པོ་རེད་ཟེར་ནས་ལབ་མཁན་མང་པོ་ཞེ་དྲག་རེད། ལྷག་པར་དུ་མར་ཀ་ལི་གི་གྲོས་ཆོད་ཀྱི་ནང་ལོགས་ལ་དབྱིན་ཇི་གི་རྩོམ་ཡིག་དེ་གི་ག་ཚོད་ཀྱི་རྩ་ཆེན་པོ་ཡིན་པ་ཞིབ་པོ་འགྲེལ་བརྗོད་བྱས་ཡོད་རེད། ཡིན་ནའི་བོད་ཡིག་དང་ཧིན་དི་གཉིས་ཆ་ལོ་སྙན་ངག་བྲིས་པའི་སྐབས་ལ་ཡ་སྲོལ་དེ་ལོགས་ཀ་ལོགས་ཀ་རེད་དེ། ཡིན་ནའི་ལེགས་སྦྱར་གྱི་སྐད་ལ་རྒྱན་གྱི་རྣམ་གཞག་གང་ཡོད་པ་ཚང་མ་ལོ་མང་ཆེ་བ་ཅིག་ཧིན་དི་ནང་ལ་བྲིས་ཐུབ་ཀྱི་ཡོད་རེད། བོད་ཡིག་ནང་ལ་བྲིས་ཐུབ་ཀྱི་ཡོད་རེད། ཡིན་ནའི་ད་ལྟའི་གནས་སྐབས་ལ་ཧིན་དིའི་སྙན་ངག་དང་བོད་ཡིག་སྙན་ངག་གཉིས་པོ་དེ་བསྡུར་བ་ཡིན་ན། ལེགས་སྦྱར་གྱི་སྙན་ངག་གི་མཚན་ཉིད་སྟོན་པའི་གཞུང་དང་ག་རེ་ཐག་ཉེ་བ་ཡོད་རེད་ཟེར་ལབ་ན། ལེགས་སྦྱར་གྱི་མཚན་ཉིད་སྟོན་པའི་གཞུང་དང་ཐག་ཉེ་བ་དེ་བོད་ཡིག་ཐག་ཉེ་གི་རེད། ཧིན་དི་ནང་ལ་དེ་འདྲའི་བྲིས་མཁན་དཀོན་པོ་རེད་ལ། གང་ཅི་ཧིན་དི་ནང་ལ་སྙན་ངག་བྲིས་སྟངས་ཀྱི་ལམ་སྲོལ་རབ་དེ་ཆ་ཡ་བ་དི་གི་རྗེས་ལ་ཞེ་པོ་འགྱུར་བ་ཕྱིན་པ་རེད་བ། འདས་པའི་ལོ་50 60ནང་ལོགས་ལ་ཡ་ཧིན་དི་སྙན་ངག་གི་འགྱུར་འགྲོས་དེ་ཤུགས་ཆེན་པོ་ཞེ་དྲག་རེད། ལྷག་པར་དུ་ཧི་ར་ནནྡ་ས་ཅི་ད་ནནྡ་ཨ་གེ་ད་ག་ནང་བཞིན་ཧ་ཅཱ་རི་པར་སཱད་དི་ཝེ་དི་ཁོ་ཚོའི་དུས་རབས་ཚུན་ཆད་ལ་ཡ་ད་ད་ལྟའི་གནས་སྐབས་ལ་ཧིན་དི་སྙན་ངག་དེ་དཔེར་ན། དེའི་དུས་ཚོད་ཕྲན་བུའི་གོང་གི་སྲོལ་རྒྱུན་གྱི་སྙན་ངག་འབྲི་མཁན་ཚོ་དང་མི་འདྲ་བ་ཆེན་པོ་ཆགས་བསྡད་རེད། གང་ལྟར་ག་རེ་ལབ་དགོས་ཟེར་ན། སྙན་ངག་ཟེར་ཡ་དེ་སྙན་ངག་རྩོམ་པ་པོའི་རྣམ་དཔྱོད་ཀྱི་འགྲོས་དང་། སྙན་ངག་ཀློག་མཁན་ཚོའི་སེམས་ཚོར་ལ་རག་ལས་པ་ཅིག་རེད་མ་གཏོགས། སྐད་ཡིག་གི་ཆ་ནས་འདི་སྙན་ངག་ལ་ཡག་ག་ཡོད་རེད། འདི་སྙན་ངག་ལ་སྡུག་ག་ཡོད་རེད་ཟེར་ལབ་ཡ་ཁག་པོ་རེད། བོད་སྐད་དེ་ལེགས་སྦྱར་གྱི་སྙན་ངག་མཚན་ཉིད་སྟོན་པའི་གཞུང་ཇི་ལྟ་བ་བཞིན་དུ་བྲིས་པའི་སྐབས་ལ་ཡ་ཨ་ནི་ཧ་ཅང་གི་ཉམས་འགྱུར་ཕུན་སུམ་ཚོགས་པའི་སྙན་ངག་བྲིས་ཐུབ་ཡག་གི་སྐད་ཡིག་ཅིག་ཆགས་ཡོད་རེད། ནང་ཆོས་དང་ཚན་རིག་གི་བར་གྱི་བགྲོ་གླེང་དེ་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། ནང་ཆོས་དང་ཚན་རིག་གི་བར་གྱི་བགྲོ་གླེང་བྱས་པ་དེས་ཚན་རིག་ནས་ནང་ཆོས་ལ་བློ་སྐྱེད་རག་ཡ་ཅིག་མེད་པ་དེ་གསལ་པོ་ཞེ་དྲག་རེད། ཁོ་དང་པོ་ནས་རེ་བ་ཡ་གང་ཡང་བརྒྱབ་ཡོད་མ་རེད། ཚན་རིག་ཟེར་ཡ་དེ་སྐྱེ་བོ་ཕལ་པའི་བློ་ཕལ་པ་རང་གི་ངོས་ནས་བརྟག་དཔྱད་བྱས་ནས་ཡར་ཕྱིན་བཞག་པའི་རིག་པ་ཅིག་རེད། ཆོས་ཟེར་ཡ་དེ་དོན་བཞིན་གཟིགས་ནས་ལེགས་གསུངས་པས་གསུངས་པ་ནང་བཞིན། ཤེས་བྱའི་གནས་ལུགས་མཐའ་དག་མངོན་སུམ་དུ་ཕྱིན་པའི་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བརྙེས་པའི་གང་ཟག་གིས་གསུངས་པ་བྱེད་དུས་སྐབས་ལ། ཁོ་གཅིག་ནང་ལ་ནོར་འཁྲུལ་ཡོད་པ་གཞི་བཞག་དང་གཅིག་ནང་ནོར་འཁྲུལ་མེད་པ་གཞི་བཞག་དེ་ང་ཚོ་དེ་བྱེད་ཐུབ་ཡ་ཅིག་རེད། ཐག་གཅོད་ཐུབ་ཡ་ཅིག་རེད། ཡིན་ནའི་ཚན་རིག་དང་ནང་ཆོས་ཐག་ཉེ་རུ་ཕྱིན་པའི་དབང་གིས་ཚན་རིག་པ་ཚོ་ལ་བསམ་ཡུལ་ལས་འདས་པའི་ཁེ་བཟང་ཆེན་པོ་རག་ཡོད་རེད་བསམ་འདུག་ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོས་འདས་པའི་ལོ་30 སོ་གྲངས་ཅིག་གི་རིང་ལ་ཡ་ཚན་རིག་པ་མཉམ་དུ་ལ་བགྲོ་གླེང་དང་འབྲེལ་ལམ་མང་པོ་གནང་པ་དེས་ཚན་རིག་པ་ཚོ་མགོ་ལྕོག་ཞེ་དྲག་ཐེབས་ཡོད་རེད། དེའི་སྔོན་ནས་ནང་དོན་རེ་བ་རེད། ད་ལྟ་གྲུབ་ཀྱི་རྣམ་གཞག་བཤད་མཁན་དང་ཚན་རིག་པའི་བར་ལ་འབྲེལ་ལམ་བྱུང་བསྡད་པ་དེ་ཚོའི་ནང་ལོགས་ལས་ཕྲན་བུ་ཕྲན་བུ། དཔེར་ན། ཇི་ཌུ་ཀྲིཤ་ན་མུར་ཏི་དང་མཉམ་དུ་ལ་ཚན་རིག་པ་དེ་ཚོས་ཌེ་བིད་བོན་ལ་སོགས་པ་དེ་ཚོས་དུས་ཡུན་རིང་པོ་བགྲོ་གླེང་བྱས་པ་རེད། དེ་ལ་བརྟེན་ནས་ཚན་རིག་གི་ནང་ལ་བསམ་བློ་གསར་པ་མང་པོ་རྙེད་ཡོད་རེད། ད་ད་ལྟ་ངས་རྡོག་རྡོག་བྱས་ནས་ཞུས་པ་ཡིན་ན། ད་ལྟ་ཕན་ཆད་ལ་ཚན་རིག་པ་ཚོའི་བསམ་བློའི་ནང་ལོགས་ལ་འགྱུར་དུ་མེད་པའི་ཨ་འཐས་ཀྱི་འཛིན་པ་ག་རེ་ཡོད་རེད་ཟེར་ན། སྲོག་ཆགས་དང་མི་ཡི་རང་བཞིན་དེ་འཚེ་བ་ཅན་ཡིན་པ་དང་། འགུལ་སྐྱོད་ཅན་ཡིན་པ། བྱམས་པ་དང་སྙིང་རྗེ་ཟེར་ཡ་དེ་འབད་རྩོལ་བྱས་ནས་བསྒྲུབ་ན་འགྲུབ་ཡ་ཡོད་པ་ཅིག་མ་གཏོགས་མིའི་རང་བཞིན་ལ་མེད་པའི་བསམ་བློ་ཌར་ཝིན་གྱི་ཐེ་ཨོ་རི་དེ་འདྲ་ཅིག་རེད་བ། ད་དེ་སྐྱབས་མགོན་རིན་པོ་ཆེས་རྒྱུན་རིང་པོ་བགྲོ་གླེང་གནང་པ་ཡིན་ན་ད་ལྟ་ཚན་རིག་པའི་ནང་ལོགས་ལ་ཀླད་པའི་ཚན་རིག་པ་དང་། དངོས་ཁམས་རིག་པའི་ཚན་རིག་པ་མང་པོ་ཅིག་གི་ནང་ལ་ད་མིའི་རང་བཞིན་དེ་འཚེ་བ་ཅན་ཡིན་པ་ཕལ་ཆེར་མིན་པ་འདྲ། དེ་ཐོག་ལ་བསྐྱར་ཞིབ་བྱེད་དགོས་འདུག་ལབ་མཁན་མང་པོ་ཡོང་གི་འདུག་ག། དེ་དང་ཆབས་ཅིག་ཏུ་ཨ་ནི་ག་རེ་ཟེར་དགོས་རེད། བྱམས་དང་སྙིང་རྗེ། དྲན་པ་དང་ཤེས་བཞིན། དེ་བཅས་དེ་མིའི་སྤྱི་ཚོགས་ལ་ཕན་ཐོགས་ཡོད་པ་དང་། དེ་ག་འདྲས་བྱས་ནས་ཤེས་ཡོན་གྱི་བརྒྱུད་ནས་གང་ཟག་ན་གཞོན་ཚོའི་རྒྱུད་ལ་བསྐྲུན་ཐབས་བྱས་ན་ཕན་ཐོགས་ཡོད་པ་དེ་ཚོ་ད་ཁོ་ཚོས་བསམ་ཚུལ་ཤུགས་ཆེན་པོ་ཞིག་ད་ཚན་རིག་པས་བསམ་ཚུལ་ཅིག་བཤད་ཡོང་དུས་སྐབས་ལ་དེ་ད་རེས་སང་ཉིན་མི་ཚོའི་ཨམ་ཅོག་འགྲོ་བདེ་པོ་ཡོད་རེད་བ། དེ་ཡིན་ཙང་དེ་ཕན་ཐོགས་ཆེན་པོ་བྱུང་ཡོད་རེད། མ་འོངས་པ་ལ་ད་དུང་ཕན་ཐོགས་ཆེན་པོ་ཡོང་གི་རེད་ལ། གཅིག་བྱས་ན་ང་རང་ཚོའི་མི་ཚེའི་ནང་ལོགས་ལ་ད་ལྟ་འགྲོ་བཞིན་པའི་ཚན་རིག་གི་འདོད་ཚུལ་དེ་ཚོ་ལ་འགྱུར་བ་འགྲོ་མ་སྲིད་པ་ཁྱོན་ནས་མ་རེད། འདས་པའི་ག་ས་ཡོང་རྒྱུ་འདས་པའི་ལོ་10 15འི་ནང་ལོགས་ལ་ ད་ལྟའི་ཚན་རིག་པའི་འཛིན་སྟངས་མང་པོ་ཅིག་གི་འགྱུར་བ་འགྲོ་ཡག་གི་རེ་བ་ཡོད་རེད་བསམ་གྱི་འདུག་ད་དེ་བར་ག་རེ་ཡོད། གཞན་པ་དེ་ཡིན་ཟེར་ད། ང་ཚོ་ད་ལྟ་བོད་པའི་བྱུང་རབས་ཀྱི་ནང་ལོགས་ལ་མང་པོ་ཅིག་ག་རེ་ཡོད་ཟེར་ན། ནང་ཆོས་མ་དར་སྔོན་ལ་ཨ་ནི་ཆབ་སྲིད་དེ་སྒྲུང་དང་ལྡེའུ་བོན་གསུམ་གྱིས་བསྐྱངས་པ་རེད་གསུངས་ཡོད་དེ། ག་ལ་གང་འཚམ་ཅིག་ད་ག་ས་ག་ནས་འདུག་ཟེར་ཡོད་རེད། བྱས་ཙང་འདིའི་ནང་ནས་ཨ་ནི་ཆབ་སྲིད་ལྡེའུ་གི་བསྐྱངས་སྟངས་འདྲ་ཅིག་ག་རེ་ཡིན་ན་དེ་འདི་ཅིག་དགོངས་པ་ཞུ་ཡ་དང་། དེ་ནས། དེང་སང་དོན་རྐྱེན་རིན་པོ་ཆེ་བཀའ་གནང་སོང་། ད་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་འདྲའི་གྲས་ཕར་ཕྱི་རྒྱལ་གྱི་སྐད་ཡིག་ལ་ཕར་འགྲོ་བྱས་བསྒྱུར་གནང་གི་ཡོད་རེད། བསྒྱུར་ཡས་ཀྱི་འཆར་གཞི་ཡོད་རེད། དེ་ནས་རིན་པོ་ཆེ་གི་དགོངས་ཚུལ་ལ། ཕྱི་རྒྱལ་གྱི་སྐད་ཡིག་ནས་དཔེར་ན་ད་ཅིག་ཧིན་དི་རེད། དབྱིན་ཇི་རེད། ད་ག་ནང་ད་དེ་མ་ཡིན་པའི་ཅིག་སི་པེ་ནིཤ་རེད། དེ་འདྲའི་གི་སྐད་ནས་ཚུར་ང་ཚོ་ལ་བོད་པའི་སྐད་ལ་ཚུར་ཡོང་བསྒྱུར་དགོས་ཡས་ཀྱི་དགོས་མཁོ་ཡོད་པའི་རིག་གནས་དེ་འདྲ་གཟིགས་ཀྱི་ཡོད་དམ་མེད། ཨ་ནི་གལ་ཏེ་གཟིགས་གནང་གི་ཡོད་ན་ཨ་ནི་ག་རེ་ག་རེ་ཡིན་ན་ཟེར་བྱས་དེ་གཉིས་ཡིན། བོད་པའི་བྱུང་རབས་ཀྱི་ནང་ལ་ནང་ཆོས་མ་དར་སྔོན་ལ་ཡ་ཆབ་སྲིད་དེ་སྒྲུང་ལྡེའུ་བོན་གྱིས་བསྐྱངས་པ་རེད་ཟེར་ཡ་དེ། ངས་ནི་སྒྲུང་གི་བཟོ་འདྲ་ཞིག་མཐོང་གི་ཡོད། བྱས་ཙང་། དེ་ཁོ་རང་རང་སྒྲུང་མིན་འགྲོ་བསམ་གྱི་རེད། དེ་མ་གཏོགས་སྒྲུང་གི་ཆབ་སྲིད་ག་འདྲས་ཞིག་ནས་སྐྱོང་དགོས་རེད། ད་བོན་དེ་ལྟ་གྲུབ་ཀྱི་རྣམ་གཞག་འདྲ་པོ་ཞིག་ད། ཅིག་གི། ད་ག་རེ་ཟེར་ཁོ་རང་ཁོ་རང་འགྲོ་སྟངས་ཅིག་ཡོད་རེད་པ། ད་ད་རེས་སང་ཉིན་ཚིག་དེ་ཁྱད་མཚར་བེད་སྤྱོད་བཏང་གི་འདུག་བ། བོན་ཆོས་ཟེར། བོན་དང་ཆོས་གཉིས་པོ་དེ་དཔེ་ཐ་སྙད་ལོགས་ཀ་རེད། སྔས་མ་ཡིན་ན། བོན་ཟེར་ཡ་དང་ཆོས་ཟེར་ཡ་དེ་དཔེ་ཐ་དད་ལ་འཛིན་པ་ཡིན་ཙང་། ཨ་ནི་བོན་པོའི་ཆོས་ཟེར་ལབ་ན་ཁོ་ཁྱད་མཚར་ཞེ་པོ་ཆགས་འགྲོ་རེད་བ། བྱས་ཙང་བོན་པོའི་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་གཅིག་པ་ཡིན་པ་ཡིན་ན་སངས་རྒྱས་ལ་སྐྱབས་སུ་མཆིའོ། བོན་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ་ཟེར། བོན་པོའི་སྐྱབས་འགྲོ་བྱེད་སྟངས་དེ་རེད་པ། བྱས་ཙང་བོན་ཟེར་ཡ་དེ་ཐ་སྙད་ཐུན་མོང་མ་ཡིན་པ་ཅིག་རེད། ད་དེ་ལ་ཡང་ལྟ་གྲུབ་ཡོད་པ་ཡིན་ཙང་དེའི་དབང་གིས་ཆབ་སྲིད་ལ་ཕན་ཐོགས་བྱུང་བ་རེད་ཟེར་ཡ་རབ་ཅིག་བོན་གྱི་ལྟ་གྲུབ་གཞི་རྩ་བཞག་ནས་ཆབ་སྲིད་བསྐྱངས་པ་རེད་ཟེར་ཡ་རབ་ཅིག་ཡོང་སྲིད་ཀྱི་རེད་པ། དེ་མ་གཏོགས་སྒྲུང་བཤད་ནས། ད་ཅིག་བྱས་ན་སྒྲུང་བཤད་ནས་མི་དེ་ཚོ་ཅིག་མགོ་ར་འཁོར་བཅུག་ནས། དབང་བསྒྱུར་བྱས་ནས། ལྡེའུ་ཟེར་ཡ་དེ་ག་རེ་ཡིན་པ། ངོས་འཛིན་ཡ་ཁག་པོ་ཞེ་དྲག་རེད། ཡིན་ནའི་ང་ཚོ་ལོ་ཆུང་ཆུང་སྐབས་ལ་སྤུ་གུ་ཚོ་རྩེད་མོ་རྩེ་དུས་སྐབས་ལ་ལྡེའུ་བརྩི་བ་ཡིན་ཟེར་ཡ་ཅིག་ཡོད་རེད། དེ་ལྡེའུ་བརྩི་བ་ཡིན་ཟེར་ཡ་དེ། བརྡ་སྐད་འདྲ་པོ་ཅིག་ལབ་ནས། ཨ་ནི་འདི་ག་རེ་རེད་ཟེར་ནས་ཕར་ཚུར་སྐད་ཆ་དྲིས། ཨ་ནི་འདི་ལབ་ཐུབ་ན། འགྲེལ་བཤད་རྒྱབ་ཐུབ་ན་དེ་ཁྱི་ཡ་བྱས། འགྲེལ་བཤད་རྒྱབ་མ་ཐུབ་ན། ཨ་ནི་ས་ཆ་ས་ཆ་ཁོ་རང་ཤོར་འགྲོ་ཡ་གི་ད་དེ་རྩེད་མོ་རང་རེད། ས་ཆ་ཤོར་འགྲོ་ཡ། ཡང་མིན་ན་མི་ཚང་ཤོར་འགྲོ་ཡ། དང་པོ་ནས་ལྡེའུ་བརྩི་བའི་སྐབས་ལ་ཡ། ས་ཆ་བགོ་བཤའ་བརྒྱབ་ནས་རྩེད་མོ་རྩེ་མཁན་རེ་རེ་ལ་ང་འདི་ཕྱོགས་ངོས་དེ་ཁྱེད་རང་ཕར་ཕྱོགས་ངོས་དེ་ཡིན་ད། ང་དམ་པ་གི་ཡིན། ཁྱེད་རང་ར་མ་སྒང་གི་བྱས་ཨ། འདུག་ཟེར་གཅིག་གཅིག་འཕངས་སོང་ན་ཨ་མི་ཚང་གཅིག་ཁྱེད་རང་ལ་ཤོར་བ་ཡིན་ད་ཟེར། མི་ཚང་གཅིག་ང་ཐོབ་པ་ཡིན་ད་འདུག་ཟེར་འགྲོ་ཡ་ཆོས་རེད། དེ་མ་གཏོགས་ལྡེའུ་གི་ཐ་སྙད་དང་ལྡེའུ་ཟེར་ཡ་དེ་རིག་པའི་གཞུང་ལུགས་ཅིག་ཡིན་འགྲོ། ཡང་མིན་ན་ལྡེའུ་ཟེར་ཡ་དེ་ལྟ་གྲུབ་ཅིག་ཡིན་འགྲོ། ཡང་མིན་ན་ལྡེའུ་ཟེར་ཡ་དེ་ཆབ་སྲིད་ཀྱི་ཐབས་ཇུས་ཅིག་ཡིན་འགྲོ། དེ་འདྲས་ཤེས་ཀྱི་མེད། ངས་ཤེས་ཀྱི་མེད། གཞུང་ལས་མཐོང་མ་སོང་། ཕྱི་རྒྱལ་གྱི་སྐད་ཡིག་ནས་བོད་སྐད་ལ་བསྒྱུར་དགོས་ཡ་གི། མ་བསྒྱུར་ན་ཁྱོན་ནས་མི་འགྲིག་པའི་རིག་པའི་གཞུང་ལུགས་དེ་འདྲས་ཡོད་པ་རེད་ཅིག་ངས་ད་ལྟ་ཞེ་དྲག་ཤེས་ཀྱི་མེད། ཡིན་ན་ཡང་དོན་དག་གཅིག་གལ་ཆེན་པོ་ག་རེ་ཡོད་རེད་ཟེར་ན། ད་ལྟ་ཡིན་ནའི་རེད། ལྷག་པར་དུ་མ་འོངས་པའི་སྐབས་ལ་ཡ། གཞི་རིམ་སློབ་གྲྭ་ནང་ལ་བསླབ་ཡག་གི་སློབ་ཚན་ཡིན་ནའི་འདྲ་འདུག་གཙུག་ལག་སློབ་གཉེར་ཁང་ནང་བསླབ་ཡག་གི་སློབ་ཚན་ཡིན་ནའི་འདྲ་འདུག་སློབ་ཚན་བཅས་ཚང་མ་ལོ་བོད་སྐད་ཀྱི་ཐོག་ནས་བསླབ་ཐུབ་ཡག་གི་གོ་སྐབས་ཅིག་ངེས་པར་དུ་ང་ཚོས་དམིགས་ཡུལ་ནང་ལ་བཞག་དགོས་རེད་པ། དེ་དམིགས་ཡུལ་ནང་ལ་བཞག་པ་ཡིན་ན། དེང་རབས་ཀྱི་རིག་གནས་ཡོངས་སུ་རྫོགས་པ་དེ་ཆ་ཚང་བ་ཅིག་བོད་སྐད་ནང་ལ་མེད་པ་ཡིན་ན། ག་དུས་ཡིན་ནའི་ང་ཚོ་རྐང་པ་བཞག་རག་གི་བཟོ་འདྲ་ཆགས་ཀྱི་རེད་པ། བྱས་ཙང་། ཡོངས་གྲགས་ཀྱི་ཚན་རིག་དང་སྒྱུ་རྩལ་ག་འདྲས་ཕྱིན་པ་ཡིན་ནའི། འགྲོ་བ་མིའི་ འཆར་ཅན་གཙུག་ལག་སློབ་ཁང་དང་གཞི་རིམ་སློབ་གྲྭའི་ནང་ལ་སློབ་སྦྱོང་མ་བྱས་ཐབས་མེད་པའི། དཔེར་ན་དེང་རབས་ཀྱི་སློབ་ཚན་ཁ་ཤས་སློབ་སྦྱོང་མ་བྱས་ནའི་འགྲིག་མཁན་དེ་འདྲ་ཡོད་རེད། མི་ཚེ་ནང་ལ་བེད་སྤྱོད་ཁྱོན་ནས་མེད་མཁན་དེ་འདྲའི་ད་ལྟ་སློབ་ཚན་ནང་ལ་ཡོད་པ་དེ་འདྲའི། ཝཱ་ར་ཎ་སི་སློབ་ཟུར་དེ་འདྲ་འབའ་སུང་ཞུ་དེ་ངས་ཁོ་རང་ཚོ་བྱས། ང་རང་ཚོ་ཝཱ་ར་ཎ་སི་སློབ་ཟུར་ཨ་ནི་དེ་ལ་ཡ་ད་འབའ་སུང་གི་གཉུག་མར་གནས་པའི་མི་མང་དང་ཨ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ད་ལྟ་རིན་པོ་ཆེ་ལ་ཡ་དད་གུས་ཡོད་མཁན་དང་རིན་པོ་ཆེ་གི་རྒྱུན་དུ་ད་ཆབ་སྲིད་དང་སྤྱི་ཚོགས་དཔལ་འབྱོར་སྐོར་ལ་ཡ་དགོངས་པ་བཞེས་ཕྱོགས་ཐོག་ལ་ཡ་ཨ་ནི་རྒྱབ་སྐྱོར་གནང་མཁན་གང་ག་ལོ་ཡ་ངས་ཐོག་མར་ཐུགས་རྗེ་ཆེ་མ་ཞུས་གོང་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ད་ཕྱི་ནང་ད་རེས་འདིར་ཡ་ཨ་ནི་གཅིག་གི་ཝཱ་ར་ཎ་སི་གི་བསླབ་པ་བགྲེས་པ་ཨ་ནི་དེ་ག་ནང་བཞིན་དེ་ས་གནས་ལ་བཞུགས་སྡོད་མཁན་གྱི་ད་དགུང་ལོའི་གི་བབ་དང་ཉམས་མྱོང་དང་མཁྱེན་རྒྱ་གང་ཅིའི་ཐོག་ནས་ཡ་ཆེན་པོ་ཡོད་མཁན་དེ་མང་པོ་ཕེབས་ཤག་ཨ་ནི་འདིའི་དཀྱིལ་དུ་དེ་ལ་ཡ་ང་ཡང་ལངས་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་དེ་སྤྱིར་བཏང་ཡོད་ཙམ་དུ་མི་འདུག་དེ་ཡིན་ནའི་ད་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཡང་གོ་སྐབས་ཤིག་གནང་ཡོད་པ་སོང་ཙང་ཨ་ནི་དེ་ད་རེས་སྐལ་པ་བཟང་པོ་རེད་བརྩིས་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་དེ་ཨ་ནི་གོ་སྐབས་དེ་གདོང་བསུ་ཡིན། ད་སྤྱིར་བཏང་རིན་པོ་ཆེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དེ་ང་རང་གི་ལྟ་སྟངས་བྱས་པ་ཡིན་ན་ད་ལྟ་བར་དུ་རིན་པོ་ཆེ་གི་སྐུ་ལས་བསྐྱོན་ཡ་དེ་ད་ཆེ་ས་ནས་བསམ་བཏང་པ་ཡིན་ན་ཨ་ནི་སངས་རྒྱས་བསྟན་པ་ཨ་ནི་སེམས་ཅན་གྱི་བདེ་སྐྱིད་དོན་དག་ལ་ཡ་སྐུ་ལས་བསྐྱོན་ཡོད་རེད། ཨ་ནི་ཆུང་ས་ནས་བསམ་བཏང་པ་ཡིན་ན་ང་རང་ཚོ་རྒྱལ་ཁབ་དང་མི་རིགས་ཨ་ནི་མི་རིགས་ཐད་ལ་ཡོད་པའི་གི་རིག་གཞུང་སྐད་ཡིག་དེ་གའི་རྐྱང་རྐྱང་གི་ཐོག་ལ་ཡ་ལ་སྐུ་ཚེ་ཧྲིལ་པོ་འདུག་ད་སྐུ་ལས་བསྐྱོན་རེད། ཨ་འདི་ཡིན་པ་སོང་ཙང་ང་རང་ཚོ་དང་པོ་དེ་ལ་ཡ་འགྲོ་བ་མི་ཡིན་པའི་ཆ་ནས་ཨ་ནི་རིན་པོ་ཆེ་ལ་ཡ་བཀའ་དྲིན་བླ་མེད་ཆེ་ཞུ་ཡ་དང་ཨ་ནི་ཡང་སྒོས་ང་རང་ཚོ་བོད་པ་ཡིན་པའི་ཆ་ནས་ད་ང་རང་ཚོ་དངོས་གནས་ཁོ་རང་སྐལ་པ་བཟང་པོ་ཞེ་པོ་རེད་བསམ་སོང་། དུས་ངན་ཐ་དེ་འདྲ་ཞིག་སྐབས་ལ་ཡ་ད་རིན་པོ་ཆེ་ཡ་འདྲ་པོ་ཅིག་གིས་ཨ་ནི་ང་རང་ཚོ་བོད་པའི་སྐད་ནང་ལ་ཡ་སྐུ་འཁྲུངས་སྐུ་འཁྲུངས་པ་མ་ཟད་ཨ་ནི་མཛད་པ་འདུག་བསྐྱངས་ཐུབ་པ་དེ་དང་ཨ་ནི་ང་རང་ཚོ་དཔེ་དངོས་གནས་སྐལ་པ་བཟང་པོ་རེད་བསམ་སོང་། ཨ་ངས་འདི་ད་རྣམ་པ་ཚོ་གང་ག་ལོ་དེ་ག་རང་དགོངས་ཀྱི་ཡོད་ཀྱི་རེད། འདི་ཡིན་པ་སོང་ཙང་ད་མ་ཤེས་བཞིན་དུ་དང་མ་ཡིན་བཞིན་དུ་བྱས་ནས་གང་ག་རྣམ་པ་ཚོ་གང་གའི་གི་ཚབ་ཞུས། ཨ་ནི་རྣམ་པ་ཚོ་བརྒྱུད་བྱས་ནས་ང་རང་ཚོ་གི་བོད་མི་ད་སྐྱ་སེར་ཕོ་མོ། ཨ་ནི་གཞིས་ལ་བཞུགས་བསྡད་མཁན་དང་བྱེས་ལ་གནས་བསྡད་མཁན་གང་ག་ལོ་གི་ཚབ་ཞུས་བྱས་ནས་བསྐྱར་དུ་ད་རིན་པོ་ཆེ་ལ་ཡ་བཀའ་དྲིན་བླ་མེད་ཆེ་ཞེས་ཞུ་ཡ་ཡིན། ད་ཁ་སང་སྐར་མ་གཉིས་མ་ཞིག་མེད་སོང་། ད་ད་རེས་སྐར་མ་གཉིས་ཡང་རྒྱུ་ཐོབ་པ་དྲན་པ་སོང་ལ་ང་ད་རེས་དེ་གོ་སྐབས་ནས་ཡང་ཞུ་ཞུ་ན་བསམ་སོང་། ད་ལྟ་དེ་རིན་པོ་ཆེ་གི་ད་ལྟ་ཕྱག་རོགས་བསྟན་འཛིན་དོན་ཡོད་ལགས་ལ་ཡ་ངས་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བསྟན་འཛིན་དོན་ཡོད་ལགས་ད་ལྟ། བསྟན་འཛིན་དོན་ཡོད་ལགས་དངོས་གནས་བཤད་ན་ངའི་སྐད་ཆ་དེ་བཤད་དེ་གསན་ཐུབ་ན་བསམ་སོང་། ངས་དེ་ཞུ་དགོས་པ་དེ་ག་རེ་ཡིན་ཟེར་བ་ཡིན་ན། ད་རིན་པོ་ཆེ་གིས་སྤྱིར་བཏང་བོད་རྒྱལ་ཁབ་དང་མི་རིགས་ཨ་ནི་བོད་པའི་ཆོས་དང་རིག་གཞུང་ཨ་ནི་སྤྱིར་བཏང་འཛམ་བུ་གླིང་གི་དཔལ་འབྱོར་དང་སྤྱི་ཚོགས་དང་ཆབ་སྲིད་མང་པོ་ཞིག་ཐོག་ལ་ད་དགོངས་པ་བཞེས་ཡ་དང་དམིགས་བསལ་ཡོད་པ་དེ་ད་གང་ག་ལོ་མཁྱེན་གྱི་རེད། འདི་ཡིན་པ་སོང་ཙང་། མ་འོངས་པའི་གི་ད་ལོ་500 600་རྗེས་ལ་ཡ་ཨ་ནི་ལས་འགན་ཡོད་པའི་གི་ད་ང་རང་ཚོ་བོད་པའི་གི་ད་ལྟ་ན་གཞོན་ཚོ་གི་ཆེད་དུ་ཡ་རིན་པོ་ཆེ་གི་སྤྱིར་བཏང་སྐུ་ཡི་གསང་བ་གསུམ་གྱི་མཛད་པ་ལ་ལྟོས་ནས་རྣམ་ཐར་ཅིག་གི་བྲིས་པ་དང་མཉམ་དུ་ལ་ཡ་ཨ་ནི་རིན་པོ་ཆེ་འདིའི་ནང་ལོགས་ལ་གཙོ་བོ་ད་རིན་པོ་ཆེ་གི་ད་ལྟ་གོང་ཞུས་པའི་གི་ད་དགོངས་བཞེད་འདི་གའི་དེ་ཕྱོགས་བསྡུས་བྱེད་བྱ་རྒྱུ། ཕྱག་དཔེ་ཞིག་ལྗགས་རྩོམ་གནང་རོགས་བྱེད་ཟེར་ནས་ཨ་ནི་ངེད་ཀྱིས་དོན་ཡོད་ལགས་འདུག་སེ་འབོད་སྐུལ་ཞུ་ཡིན། ད་ཡང་འདིའི་ཐོག་ལ་རིན་པོ་ཆེ་གིས་གལ་སྲིད་ཡང་ཆོག་མཆན་སྩལ་གྱི་མེད་པ་ཡིན་ན་ད་ངེད་ཀྱིས་ད་རེས་འདི་ལ་ཡང་ང་ཚོ་ཚང་མའི་ལུགས་ཚབ་ཞུ་ཆོག་བྱས་ནས་འདི་འདྲའི་གི་ཆོག་མཆན་ཅིག་གནང་བ་ཞིག་སྤྲད་རོགས་བྱེད་ཟེར་ནས་ངས་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ང་ཚོའི་ངས་ད་ལྟ་དེ་ཧ་གོ་གི་མང་པོ་ཞིག་འདི་བཀའ་འདྲི་ཞུ་ཡ་གི་འདི་ཡོད་ས་རེད། ཨ་ནི། ང་རང་ཚོ་དེ་ངས་དེ་ངོ་ཤེས་པའི་རོགས་པ་ཁོ་རང་ཚོ་དེ་དྲི་བ་ཞུ་ཡ་མང་པོ་ཡོད་གསུངས་འདུག་ད་ལྟ་ཡིན་པ་སོང་ཙང་དུས་ཚོད་གང་ལ་ཨ་ནི་ཕེབས་དགོས་ཀྱི་རེད། ཨ་ནི་རིན་པོ་ཆེ་འདི་ད་དགོངས་བཞེས་གནང་གི་ཡོད་པ་སོང་ཙང་ད་སུད་སི་དེ་ག་མགྱོགས་པོ་བཞེས་དགོས་ཀྱི་རེད། ད་དཀའ་ངལ་མང་པོ་ཆེ་འདུག་རྣམ་པ་ཚོ་དེ་ཨ་ནི་ཐུགས་ལ་བཞག་རོགས་ཞེས་ཞུ་ཡ་ཡིན། དེ་རེད་མ་གཏོགས་ཅིག་ཡིན་ཡང་ཅིག་གི་གོ་སྒྲིག་ཞུ་གི་ཡོད་པའི་ཐོབ་ཐང་ནི་སྐད་ཆ་ནི་བཀའ་ཞུ་རྒྱུ་དེ་ནི་རྩ་བ་ཉིད་ནས་མ་རེད་ཕྱིན་ནས་ང་འདི་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ཨ་ནི་ལྷན་རྒྱས་ཚང་མ་དང་ཆིབས་བསྒྱུར་གནང་བར་ཐུགས་རྗེ་ཆེ་གནང་། ད་ལྟའི་ཝཱ་ར་ཎ་སི་སློབ་ཟུར་ཚོ་དང་ཨ་ནི་མཉམ་ཐོག་ལ་ཡ་འཐུས་མི་ཞུ་མཁན་ཁ་ཤས་ཅིག་ཡོད་རེད། བྱས་ཙང་དེ་ཁོ་རང་ཚོ་དེ་ཁྱུག་ཙམ་ཅིག་ཞུ་རོགས་གནང་ཞུ་ཡ་ཡིན། ཨ་ནི་རིན་པོ་ཆེ་མཉམ་ཐོག་ང་ཚོ་དྲན་རྟེན་སྐུ་པར་ཅིག་ཞུ་ཡ་བྱས། ཨ་ནི་ཐུགས་རྗེ་ཆེ་ཞུ་དགོས་ཡ་ཁ་ཤས་ཤིག་ཡོད། གལ་ཆེ་ཤོས་དེ་དེ་རིང་འདི་sound system་ཡོངས་རྫོགས་ཐུགས་འགན་བཞེས་བྱས་རྒྱབ་སྐྱོར་གནང་མཁན་བསྟན་འཛིན་སྐལ་བཟང་ལགས་ཕུན་ཁང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཀུ་རུ་ཀུ་ལ་ཆོས་ཚོགས་ནས་དགེ་བཤེས་ངག་དབང་ལགས་གཙོས་པའི་ད་གང་ལྟར་ཚང་མས་མཐུན་འགྱུར་རོགས་རམ་དཔེ་མ་སྲིད་ཡག་པོ་གནང་སོང་། འདི་ཐོག་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ད་ནང་ད་བསྟན་འཛིན་སྐལ་བཟང་ལགས་ཀེ་ནེ་ཊི་ཀཊ་ནས་ང་ཚོ་ནིའུ་ཡོག་ནས་རིན་པོ་ཆེ་གདན་འདྲེན་ཞུས་པའི་བར་དུ་ད་ནང་ད་རྩ་བའི་ཁོ་རང་ཞེ་དྲག་གི་ཕྱག་ལས་མང་པོ་ཡོད་རེད། ཚང་མས་མཁྱེན་གྱི་ཡོད་རེད། ཡིན་ནའི་ཉི་མ་གསུམ་བཞི་ཆ་ཚང་ལ་འདིའི་ཐོག་ལ་ཡར་བཏང་བ་དེ་དུས་ཚོད་གཅིག་པོ་མ་རེད། དཔལ་འབྱོར་གྱི་ཐོག་ནས་ཆ་ཚང་འགྲོ་སོང་ག་རེ་གང་འཚམ་ཕྱིན་ཡོད་རེད། ཆ་ཚང་འདིའི་ཐོག་སྙིང་ཐག་པ་ནས་ང་ཚོ་སློབ་ཟུར་ཡོངས་རྫོགས་ཐུགས་རྗེ་གནང་ཞེས་ཞུ་བ་ཡིན། མཐའ་མ་དེ་ཀེ་ནེ་ཊི་ཀཊ་ད་ག་ནང་ད་ཨེམ་ཧར་སི་བོ་སི་ཊོན་ནང་ལོགས་ལ་ཡང་བརྟན་བཞུགས་གནང་མཁན་ཝཱ་ར་ཎ་སིའི་སློབ་ཟུར་ང་ཚོ་ཁྱོན་བསྡོམས་པའི་ཕལ་ཆེར་མི་གྲངས་17་ཙམ་ཞིག་འདུག་ཚང་མ་ལོག་གི་མཐུན་འགྱུར་ཡག་ཞེ་དྲག་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞེས་ཞུ་ཡ་དང་། ཨ་ནི་མཐའ་མ་དེ་རིན་པོ་ཆེ་ད་ཅི་གོང་དུ་ཞུས་པ་ནང་ལྟར་ད་རིང་སྐུ་ངལ་འཛེམ་མེད་ཀྱི་ཐོག་ནས་དེ་ཆིབས་བསྒྱུར་གནང་ང་ཚང་མ་ལོག་ལ་ཡ་ཅིག་ཞལ་མཇལ་གསུང་ཐོས་ཡ་གི་གོ་སྐབས་གནང་བ་འདི་ཐོག་ལ་ཐག་པ་འདི་ཉེ་བའི་ཚང་མ་ལོག་དགོངས་དག་ཞུ་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་།